རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་རིང་སྐད་ཆ་གཅིག་བཤད་ག་ལེན་ད། དེ་རིང་ད་ངོ་དེབ་བརྒྱུད་ནས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། མི་ཏིས་ལས་ཞོར་ལོ། ནི་སྐད་ཆ་ཆེ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ངས་སྐད་ཆ་གཙོ་བོ་ག་རེ་བཤད་ཡིན་ལབ་ན། ད་ཁ་སང་ཉེ་ཆར་ང་ཚོ་གི་ད་རྡ་རམ་ས་ལ་གྲོས་ཚོགས་འགྲོ་བསྡད་རོ། གྲོས་ཚོགས་དེ་འགྲོ་ནས་ཤི་ན་ད་ལྟ་ང་ཚོ་གི་གཙོ་བོ་ད་ང་ཚོ་བོད་ནང་གི་གནས་སྟངས་དེ་ཛ་དྲག་རེད། དེ་ནང་བཞིན་གྱི་ང་ཚོ་གི་ད་ང་རང་འདྲ་བོ་བྱས་ན་བོད་རང་བཙན་འཐབ་རྩོད་པ་ཅིག་རེད་རོ། བོད་རང་བཙན་འཐབ་རྩོད་པ་ཅིག་ལ་ད་ང་ཚོ་དེ་འདྲའི་དཀའ་ལས་ད་སྐད་ཆ་དྲང་པོ་བཤད་ན་རོ། ང་ཚོ་རང་བཙན་གྱི་རྩོད་པ་ནང་བཞིན་གྱི་སྡིངས་ཆ་ལ་མར་བབས་ཀྱི་དཀའ་ལས་བརྒྱབ་ཡོད་རོ། སོ་སོའི་དོན་དག་ག་དུས་ཡིན་ན་བསམ་བློ་མ་བཏང་། ག་རེ་བྱས་ན་ད་སོ་སོ་ཨེ་འདྲ་ལབ་འོ་ཁེ་ཡ་གི་དུས་ཚོད་སླེབས་ཀྱི་ད་སྒང་གི་ཁྱད་མཚར་ཨེ་འདྲ་ལ་སྤྱི་ཚོགས་ནང་ལ་སྐད་ཆ་གསལ་བོ་མེད་རྒྱུ་འདྲ་བཤད་ན་ང་ཚོ་ལ་དོགས་པ་ཟ་དགོས་ཡོད་དོ། ཨ་ནི་གཙོ་བོ་ད་ལྟ་གི་ཉེ་ཆར་གི་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་ད་ལྟ་གངས་རི་ལགས་དང་སྐུ་ཞབས་དེ་ནས་རང་བཙན་ཚོགས་ཆེན་ཚོགས་ཉིན་ནང་ལ་ད་ལྟ་ང་ཚོ་གི་ཨ་ནི་རྒྱལ་ཚོང་ལབ་ཡ་དེ་འདྲའི་གི་ཚིག་དེ་འདྲའི་བེད་སྤྱོད་བཏང་ཉིན། ཨ་ནི་སྔོན་མ་དེ་འདྲའི་བྱུང་མྱོང་ཡོད་རེད། དེ་འདྲའི་འདྲ་བོ་ལ་སྐད་ཆ་གཡུག་ཅིག་བཞག་སོང་། ད་དེ་འདྲའི་ནི་གསལ་བོ་དགོས་རེད་བ། ང་ཚོ་ལ་ད་ལྟ་ཚོགས་འདུ་དེ་ནང་ལ་གི་དཀོན་མཆོག་བོད་མི་རིགས་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་དེ་འདྲའི་ཚོགས་འདུ་དེ་ལ་སོ་སོ་རང་ཡོད་ར། ཨ་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེ་དད་གུས་མེད་རྒྱུ་ཡོད་མ་རེད་བསམ་གི་འདུག་བྱས་ཙང་ཨ་འདྲས་ལ་སྐད་ཆ་མ་བིན་བཟོས་ར། སྐད་ཆ་དཔེ་རྫུན་མ་བཟོས་ནས་ནི་ང་ཚོ་ནང་ལོགས་དེ་འདྲའི་སྐད་ཆ་བཤད་དེ་ནི་དཀྲུག་ཡ་བཟོ་གི་འདུག་ར། ཨ་ནི་དེ་བློ་ཕམ་ཡོད། སྐད་ཆ་དེ་འདྲའི་ཅིག་གཡུག་སྒང་གི་སྐད་ཆ་ཆུང་ཆུང་འདྲའི་ཆེན་པོ་བཟོས་བཞག་གི་འདུག་ཆུང་ཆུང་ཅིག་ཡོད། ཆུང་ཆུང་རྫུན་མ་འདྲ་ཡ་སྒང་ལ་སོ་སོ་རྐུབ་བཀྱག་དོན་དག་སྐད་ཆ་ག་རེ་བཤད་བཤད་མ་ར། བོད་ནང་ལོགས་ལ་གི་གནས་སྟངས་ལྟར་ར། སྤྱི་བཏང་གི་ར་ད་ལྟ་ངས་མདོ་སྨད་ལ་ད་ཁོང་རང་གི་རྐུབ་བཀྱག་གི་མིང་ག་ནས་ཤེས་གི་ཡོད་མ། སྤྱི་བཏང་མདོ་སྨད་ལྷག་བསམ་ཅིག་བོད་མི་རིགས་ལ་རྩ་དོན་ཆེད་དུ་ར་དངོས་གནས་བོད་2008ནས་ཅིག་ད་ལྟ་གི་དེང་སང་མཐོང་ཡ་ཡོད་རྒྱུ་གི་ལབ་དགོས། ད་མིག་མདུན་ལ་ཐོན་ཡོད། སྲོག་འབེན་ལ་བཙུགས། སྐུ་ལུས་མེར་སྲེག་བཏང་། དཔའ་བོ་དཔའ་མོ་བྱུང་ར། ཧང་སང་ཡི་གི་སྙིང་སྟོབས་སྐྱེ་ས་གི་དེ་འདྲ་ཅིག་རེད་ར། ཡིན་ན་ཡང་སྒང་རྐུབ་བཀྱག་ཁྱེར་ཅིག་ར་ང་ཚོ་རང་བཙན་རྩོད་མཁན་ཁྱེད་ཚང་ཚང་ཅིག་སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་མཁན་ཡིན་པ་འདྲ་བོ། ཨ་ནི་བོད་འཐབ་རྩོད་ལ་གནོད་མཁན་ཡིན་པར་ཁ་ཉན་གི་མེད་འགྲོ། གཞུང་ལ་ཅིག་ངོ་རྒོལ་བྱེད་མཁན། ང་ཚོ་དགྲ་བོ་ངོ་ཤེས་མཁན་ཡིན་ལབ་དགོས། དགྲ་བོ། དགྲ་བོ་རྒྱ་མི་རེད། ང་ཚོ་ཧ་གོ་ཡོད། ང་ཚོ་ག་དུས་ན་འཐབ་རྩོད་ནང་ལ་ར་དགྲ་བོ་རྒྱ་མི་ལ་མ་ཟེར་ར། ང་ཚོ་སོ་སོ་སོ་གི་ཁེ་ཕན་དང་དེ་འདྲ་ལ་ལྟ་དེ་གཉིས་མི་མེད། སོ་ག་ར་འབེན་བཙུགས་ན་ང་ཚོ་བཙུགས་རིགས་བརྩི་ན་འགྲིག་གི་རེད་བ། ནི་སྐད་ཆ་བློ་ཕམ་བྱུང་ཡ་སྐད་ཆ་པ་ར་ལ་ནི་མི་ཚང་མ་འདི་ནང་ལ་སྤྱི་ཚོགས་དྲ་རྒྱ་དེ་ལ་ལྟ་དེ་རེད། གྲོས་ཚོགས་ཚོགས་སྟངས་དེ་ལ་རེད་བ། བོད་ནང་གི་གནས་ཚུལ་དེ་གོ་འགྲོ་རེད། ནི་ང་ཚོ་ནང་ལོགས་ཨེ་འདྲས་མེད་ཞུ་ཡ་ཡིན། དང་པོ་བློ་ཕམ་ཡོད་རོ། ཨ་ནི་ཁོས་གི་སྐད་ཆ་གསལ་ལ་མ་བཟོས་བྱས་དེ་འདྲའི་རྐུབ་བཀྱག་ག་ལ་ང་ཚོ་རང་བཙན་ཚོགས་ཆེན་ནང་ལ་ང་ཚོ་རང་བཙན་འཐབ་རྩོད་པ་ཡིན་ན་འཐབ་རྩོད་ཀྱི་ང་ཚོ་རང་བཙན་རྩོད་ཆོག་ང་ཚོ་ཐོབ་ཐང་ལ་ང་ཚོ་གི་སུ་གང་ཅི་བཀག་ཐུབ་ཡ་ནི་མ་རོ། དེ་ལོ་རྒྱུས་ཆོ་ནས་ང་ཚོ་རང་བཙན་གཙང་མ་ཡིན་པ་དེ་ལ་ང་ཚོ་དྲང་པོ་ཤེས་དགོས་རེད་མ། ཁ་བདེ་བོ་བྱས་ར་མེད་ན་ཡིན་སྐྱོ་ནས་སྒྲུབ་སོང་། མ་རྩ་རང་བཙན་ཁྱེར་ནས་ར་ནི་དབུ་མའི་ལམ་རྩོད་ཡ་རེད་མ་ཟད། རང་བཙན་མེད་ན་ནི་དབུ་མའི་ལམ་ག་འདྲས་བྱུང་དགོས་རེད། ཅིག་གོ་ར་ཐར་ལམ་རེད་མ་སོང་ཚོ། སྐྱབས་མགོན་རིན་པོ་ཆེ་དགོངས་པ་ཞུ་རེད་ནས་ང་ཚོ་རང་བཙན་རྩོད་མཁན་གྱི་སྐྱབས་མགོན་རིན་པོ་ཆེ་དད་པ་སེམས་པ་གཏིང་ནས་ཤེས་འོ་མ་རེད་དེ་ར། སྐྱབས་མགོན་རིན་པོ་ཆེ་ལ་གི་གནས་སྐབས་ལ་ཀ་ལས་ཅིག་སྤྱི་ཚོགས་ནང་ལ་མ་འོས་ཤེས་འདུག་སུ་མདུན་ལ་ཐོན་གི་འདུག་སུ་རྒྱབ་ལ་བསྡད་གི་འདུག་ངས་མཐོང་ཚར་སོང་། དེ་མ་འོས་ཤེས་འོ་མ་རེད། རང་བཙན་རྩོད་མཁན་གྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་གང་ཟག་འདུག་སེམས་པ་གཏིང་ནས་འདུག་མི་འདུག་དེ་ང་ཚོ་མཐོང་ཚར་སོང་། དེ་ང་ཚོ་ལ་ཅིག་ང་ཚོ་ས་ལ་བརྡབ་ཡ་དེ་སྤྱི་ཚོགས་ནང་ལ་མ་སྟོན་ཡ་ཆེད་དུ་ཐབས་ཤེས་མ་གནང་ད་རོ། ང་ཚོ་ཡོད་ནས་བོད་མི་རིགས་རྩ་དོན་ཆེད་དུ་ལས་ཀ་བྱེད་ད། ད་ལྟ་གི་དམིགས་བསལ་གྱི་ང་ཚོ་གི་ལྡི་ལི་ཚོགས་ཆེན་རང་བཙན་ཚོགས་ཆེན་དེ་ལ་ཐེངས་དྲུག་པ་དེ་ནང་ལ་ར་རྒྱ་གར་དམག་སྤྱི་ཟུར་པ་སླེབས་དེ་ཡོད་རོ། དམག་སྤྱི་ཟུར་པ་གིས་བོད་རང་བཙན་གྱི་ཐོག་ལ་རྒྱལ་རབས་ལོ་རྒྱུས་ཡིན་པ་རང་བཙན་ཡིན་པ་སྐད་ཆ་བཤད་ཐུབ་ཀྱི་ཡོད་རོ། ཨ་ནི་དེ་རྗེས་ལ་ཁོ་རང་གི་ཉེ་ཆར་ཡིན་ན་བོད་ས་བཀྲ་ཐོག་ལ་བོད་རང་བཙན་ཡིན་པ་སྟོན་དགོས། གི་ས་ཁུལ་གསལ་བསྒྲགས་ནང་ལ་ཁོ་རང་གི་ང་ཚོ་གི་ཐེངས་མ་ལས་འགུལ་50བྱེད་དགོས་ལ་ར་ཁོ་རང་གི་ཆུང་ཆུང་ཅིག་བྱེད་པ་ནུས་པ་ཆེ་ཆུང་ཡོད་རེད། ཁོ་རང་གིས་དེ་འདྲ་ཤུགས་རྒྱག་གི་ཡོད་ར། ང་ཚོ་ག་རེ་གི་འགྲིག་ཡོད་མ་རེད་ཞུ་གི་ཡོད་ར། ར། དེ་ལ་ང་ཚོ་གི་དངོས་གནས་བོད་ལྷག་བསམ་ཅན་རེད། སོ་སོ་གི་སེམས་ཤུགས་ཀྱི་སོ་སོ་གི་ལྟོ་གོས་མ་བསམ་བསམ་ན་ག་བ་བྱས་ན་ར་རྒྱ་མི་གཞུང་ཚབ་དེ་བདེ་བོ་མེད་རྒྱུ་ཅིག་ར་ག་དུས་ན་བྱེད་དགོས། རྒྱ་མི་གཞུང་ཚབ་ལ་སྐྱིད་པོ་མེད་ན་དེ་རྒྱ་མི་གཞུང་ཚབ་ར་ངོ་ལོག་རྒྱག་ས་ཧ་གོ་གི་ཡོད་ད། ང་ཚོ་རྒྱ་མི་གཞུང་ཚབ་དེ་ལ་ཡོད་ར་ག་དུས་ན་སྟོང་པ་མ་ལབ་བྱེད་དགོས་ད། སོ་སོ་སྐྱིད་པོ་ད་སོ་སོ་རུམ་ལ་ལྷོད་ལྷོད་བསྡད་སྡོད་ལྟད་མོ་ལྟ་གུང་སེང་སྐྱིད་པོ་བསྡད་ལྷོད་ལྷོད་བྱེད་ཀོ་ཕི་བཏུང་སྡོད་ཡ་སུ་ཡིན་ན་བྱེད་འདུག་ར། ཡིན་ནའི་ང་ཚོ་བསམ་རྒྱུ་མེད་ར། ག་དུས་ཡིན་ན་དེ་འདྲ་ད་མ་བཤད་མ་བཤད་མ་བཤད་ཟེར་ནས་སྐད་ཆ་ཚོགས་ཆེན་དེ་ར་ང་ཚོ་རང་བཙན་ང་གཅིག་ད་རྡ་རམ་ས་གི་ལངས་ཕྱོགས་ལ་དཔག་པའི་ངས་སྐད་ཆ་བཤད་ན་ཏག་ཏག་མ་རེད། ང་རང་བཙན་རྩོད་མྱོང་པ་འཐབ་རྩོད་པ་བྱས་ནས་ཡིན་ན་ཡང་། ང་ད་ལྟ་འཐབ་རྩོད་པ་རང་བཙན་པ་འཐབ་རྩོད་པ་ཅིག་ཡིན་པ་བྱས་ན་ང་བཤད་ཀྱི་ང་རང་གི་ལ་འབྲེལ་བ་ཆེ་ང་དངོས་གནས་ཁོ་རང་ང་རང་ལ་འགན་ཅིག་ཡོད་པའི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཧམ་པ་བྱེད་རྒྱུ་དང་བསམ་བློ་གང་བྱུང་མང་བྱུང་བཤད་དང་ལུང་ཁུངས་ལུང་མེད་རྒྱུ་གི་ཉི་མ་བྱེད་རྒྱུ་ག་རེ་སུ་ལ་བྱེད་དགོས། ང་ཚོ་དགྲ་བོ་ངོ་ཤེས་ཀྱི་ཡོད་རེད་ར། དངོས་གནས་ལ་རྒྱ་མི་གཞུང་ཚབ་ཅིག་ཡིན་ན་ར་ག་བ་ཡིན་ན་སྟོང་པ་ལྷག་ཡིན་མེད་ད། ག་བ་ཡིན་ན་ལྕགས་ཟིང་པོ་བཟོ་ཡ་ཆེད་དུ་ར། ག་བ་ལས་འགུལ་ན་མཉམ་ཞུགས་བྱེད་ཀྱི་ཡོད་ར། ཨ་ན་ང་ཚོ་རང་བཙན་རྩོད་མཁན་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཕལ་ཆེར་དགག་པ་རྒྱག་མཁན་ཡིན་འདུག་ཏུ་ཞུ་དགོས་མ་རེད། སུ་སྐྱབས་མགོན་རིན་པོ་ཆེ་དགག་པ་རྒྱག་སུ་ལྷག་བསམ་ཡིན། ང་ཚོ་མི་མང་གིས་ཐག་གཅོད་ཀྱི་རེད། ང་ཚོ་གི་སུས་བྱས་ཡོད་མེད་ལོ་རྒྱུས་ན་སྐྱབས་མགོན་རིན་པོ་ཆེ་ཆེད་དུ་ར་ང་ཚོ་ས་ལ་བརྡབ་དགོས་མ་རེད། བྱས་ཙང་ང་རང་བཙན་ཐོག་ལ་ཤི་གི་ཡོད་མེད་ཟེར་རྡ་རམ་ས་རྐུབ་བཀྱག་ཐོག་ལ་ང་འབྲེལ་བ་ཆགས་མེད། ང་རང་ལངས་ཕྱོགས་ལ་དཔག་ཡོད་ར། ངས་ཤེས་ཀྱི་མེད། ཤེས་ན་ཏག་ཏག་འགྲིག་གི་མ་ར། ང་རང་བཙན་རྩོད་མཁན་པ་བྱས་ན་སོ་སོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡིད་ཆེས་ཚ་དྲགས་ནས་ང་སྐྱབས་མགོན་རིན་པོ་ཆེ་མ་འོངས་པ་ལ་འཛིན་སྐྱོང་བདེ་སྲུང་བྱས་ནས་སྐྱབས་མགོན་རིན་པོ་ཆེ་རྒྱ་མིའི་ལག་པ་ལ་རྩིས་རྒྱག་ཡས་ཀྱི་ང་དུས་ཚོད་སྡུག་ཅག་ཅིག་ང་ལ་མཐོང་སྙིང་བྲོ་གི་མི་འདུག་རྒྱ་མི་ལ་ཡིད་ཆེས་མི་འདུག་གཙོ། བྱས་ཙང་ང་རང་བཙན་རྩོད་དགོས་དེ་ང་ཚོ་གིས་རང་བཙན་རྩོད་མ་ན་ཤི་ར། ང་རྡ་རམ་ས་གི་གཅིག་འགྲིག་གི་མི་འདུག་ན་ཞུས་མེད། ང་ཚོ་ལས་འགུལ་གྱི་དང་མ་འོངས་པ་ག་རེ་བྱེད་ན་ང་ཚོ་གི་ཐོབ་ཐང་འདྲ་མཉམ་དང་དེ་འདྲའི་ཐོག་གྲོས་བསྡུར་དེ་ཆེད་ལ་རྒྱ་གར་གཞུང་གི་བདེ་སྲུང་དང་ཚང་མ་ཡོད་ར། ང་ཚོ་སྐད་ཆ་ག་རེ་བཤད་མེད་དེ་དེ་ནང་ལ་སྐད་ཆ་གོ་ཡོད་ར་བ་ར། དེ་ལ་སྐད་ཆ་མང་བའི་ག་ཅི་ནས་བཟོ་གི་འདུག་ར། ཡ་ཧ་ལམ་མ་ཚོ་ང་ཚོ་དེ་ལ་ངོ་ལོག་ཚོགས་པ་ཅིག་ང་ཚོ་རང་བཙན་ཚོགས་འདུ་གཅིག་ཚོགས་ར། རྡ་རམ་ས་ཚོགས་འདུ་གཅིག་འགོ་ཚུགས་ད་ར། ང་ཚོ་གཞུང་འབྲེལ་མ་ཡིན་པའི་གི་སྐུ་ཚབ་ག་རེ་ཡིན་ན་འདྲ། ཁྱོད་ཚོ་གི་གཞུང་འབྲེལ་མ་ཡིན་པའི་དབུ་མའི་ལམ་ག་རེ་བཟོས་ན་གཞུང་འབྲེལ་ཐོག་ནས་ཡོང་ཆོག་གི་འདུག་ར། ར། གཞུང་འབྲེལ་ཐོག་ནས་ཡོང་ཆོག་གི་འདུག་གཏམ་བཤད་བྱེད་ཆོག་གི་འདུག་ཨ་ནི། ང་ཚོ་ཐོག་ལ་ཡོང་གི་མི་འདུག་ང་ཚོ་ཐོག་ལ་ག་ཚོད་བོད་པའི་གནས་ཚུལ་གང་ས་ལ་ཡོད་ར། བོད་པའི་གསར་འགོད་པ་ག་ཚོད་ར་ཡོད་ར། གསར་འགོད་པ་གི་དེ་གནས་ཚུལ་ལེན་སྟངས་ད་ར་རྡ་རམ་ས་དང་ང་ཚོ་བར་ར། ད་ལྟ་བར་དུ་ཁ་བཙུམ་དེ་ར་གོ་ཐུབ་མི་འདུག་མང་དྲགས་ཡི་འདུག་དཀོན་མཆོག་གསུམ། ཁྱད་མཚར་འདི་ཅི་སོ་སོ་ག་རེ་བསམ་བསམ་བཤད་ར། ང་ཚོ་དེ་ལ་སྐྱིད་པོ་མི་འདུག་གཙང་མ་བཟོ་དགོས་རེད་ད་ར། ངོ་ལོག་རྒྱག་ས་ད་ལྟ་བར་དུ་ངོ་ལོག་རྒྱག་ས་ཤིང་ནས་ར། རྒྱ་མི་གི་དེ་དར་ཆ་དམར་པོ་དགའ་ས་དེ་ལ་ངོ་ལོག་རྒྱག་ནས་བསྡད་ཡོད་ད། འུ་ཐུག་ན་ང་ཚོ་ཁྱད་མཚར་བྱེད་ཤེས་ཀྱི་རེད་ད། ག་རེ་ཡིན་ན་མི་མང་གིས་ར། ག་རེ་བྱས་ན་དུས་ལ། དེ་གསར་འགོད་གསལ་བསྒྲགས་དང་སྐད་ཆ་ཆུང་ཆུང་ཆུང་བོད་ནང་ལ་གནས་ཚུལ་འགྲོ་གི་རེད་བ། དྲང་པོ་བཤད་ད་ང་ཚོ་སྐྱིད་པོ་ཁ་རྒྱག་པ་བཤད་ཡ་ད་རང་དབང་ལུང་པ་རེད་བ། བོད་ནང་ལ་གནས་ཚུལ་ག་འདྲས་འགྲོ་གི་རེད་བ། ཧ་ལམ་དངོས་གནས་དངོས་གནས་ང་ཚོ་རང་བཙན་རྩོད་མཁན་གཅིག་ཡིན་ན་དགག་པ་འདྲ་བོ་དང་གཅིག་བོད་འཐབ་རྩོད་ལ་དེ་རྒྱ་མི་མཉམ་དུ་སྐད་ཆ་དཀོན་མཆོག་གསལ་བོ་མེད་མཁན་ཁྱད་མཚར་ཡང་འདྲ་མ་བཤད། མ་འོངས་སོ་སོ་རྐུབ་བཀྱག་དོན་དག་ཤེས་ཀྱི་འདུག་ང་ཚོ་གི་ད་ལྟ་བར་དུ་གཅིག་ཡོད། སོ་སོའི་རྒྱལ་ཁབ་དང་། ཨ་ནི་པ་ར་ལ་བོད་གཞུང་ལྷན་ཚོགས་དང་ཁྲིད་ལིག་དང་བོད་གཞུང་ལྷན་ཚོགས་ཚོགས་པ་དངོས་གནས་བཟང་སྤྱོད་ལྡན་པ་གི་ཚོགས་པ་གོ་ཞབས་བྱེད་ས་གཅིག་ཆགས་བསྡད་ཡོད་ར། བོད་གཞུང་ལྷན་ཚོགས་སྒྲིག་འཛུགས་དེ་ང་ཚོ་རྩ་ཆེན་པོ་བརྩི་ཡ་དང་རང་བཙན་རྩོད་ནས་ར། སྒྲིག་འཛུགས་དེ་རང་བཙན་རྩོད་ཡ་གཅིག་སྤྱི་ཚོགས་ཞབས་ཕྱི་ཁོ་བ་ཡིན་ན་ལྷག་བསམ་ཅིག་སླེབས་དེ་ཁྲིད་དགོས་མ་རེད། དེ་ཐོག་ལ་ང་ཚོ་སོ་སྐྱེ་རང་ང་ཚོ་བོད་རང་བཙན་ང་ཚོ་དེ་ཡ་ཁྱི་ཚོགས་པ་ང་ཚོ་རྩེད་མོ་རྩེ་ཡ་ནི་མ་རེད། བོད་གཞུང་ལྷན་ཚོགས་སྒྲིག་འཛུགས་གཙོས་པའི་ཡ་ཁྲིད་མ་ཁྲིད་བོད་ཆོས་དང་ང་ཚོ་དེ་ན་མཉམ་ཞུགས་རང་བཙན་གྱི་ཚོགས་ཆེན་ལ་མཉམ་ཞུགས་བྱས་མེད་དོ། ད་ཧ་ལམ་ང་ཚོ་མ་བྱས་ན་ང་ཚོ་མཉམ་ཞུགས་ང་ཚོ་སྡུག་ཅག་ཡིན་པ་འདྲ་བོ་བྱོས། སྐབས་འགར་ཁྱེད་འདྲ་སླེབས་ཡོད་མེད་སུས་མཐོང་། ར་བོད་གཞུང་ལྷན་ཚོགས་ཀྱི་མཐའ་མ་ལ་རེད། སྒྲིག་འཛུགས་དེ་ལ་སླེབས་སོང་། ང་ཚོ་མཐོང་རེད། ཚོགས་ཆེན་མཐའ་མ་དེ་ལ་ཆུ་ཚོད་ཁ་ཤས་ཅིག་བསྡད་ཡ་རག་སོང་། ཨ་འདྲའི་སྐད་ཆ་མང་བོ་མ་བཤད། ཡིན་ནའི་དེ་སླེབས་མི་སླེབས་ཀྱི་སྐད་ཆ་མ་རེད། སོ་སོ་དུས་ཚོད་ལ་དཔག་པའི་རང་དབང་། ཡིན་ནའི་ང་ཚོ་ལ་སྐད་ཆ་ག་འདྲས་ཅིག་རང་ཚོད་ཅན་ཅིག་ག་འདྲས་བཟོས་འདུག་ང་ཚོ་དགྲ་བོ་ངོ་ཤེས་ནས་སྐད་ཆ་བཤད་ཀྱི་ཡོད་ད། ར། ང་ཚོ་ནག་པོ་བཟོ་ཡ་ལ་རྩིས་རྒྱག་དགོས་ན་ང་ཚོ་ཁྱད་མཚར་འདྲ་བྱེད་ཀྱི་ཡིན། ར་ང་ཚོ་ངོ་ལོག་རྒྱག་ཤེས་དགོས། དེ་འདྲའི་ཁེ་གི་མ་རེད་ད་ར། རྒྱ་མི་ངོ་ཤེས་ནས་རེད་ད། ད་ལྟ་བར་དུ་དཀོན་མཆོག་གསུམ་རྒྱ་མི་གཞུང་ཚབ་ལ་སུ་སླེབས་ཀྱི་ད་ལྟ་བར་དུ། ར་ཐེངས་མ་དང་པོ་མ་རེད་ད་ཁྱོད་ཚོ། སྐད་ཆ་ག་རེ་བཤད་བཤད་རེད་འདུག་ད་ཁྱོད་ཚོ། ཧམ་པ་ཚར་ཚར་འགྲོ་གི་འདུག་ད། སྐད་ཆ་སྙིང་རྗེ་མོ་འདྲ་བོ་བཤད་ར། དེ་སྐད་ཆ་དུ་སོ་སོ་འོས་ཤོག་རེད་མ། དེ་ནས་ལམ་ཁ་ག་རེ་ཡོད། ག་བ་བར་དུ་ཡོད། ད་ལྟ་བར་དུ་སྒྲིག་འཛུགས་འདི་ནས་རྒྱ་མི་ལ་ལན་ག་ཚོད་རྒྱབ། ནང་ལོགས་ལ་ལན་ག་ཚོད། ནང་ལོགས་ལ་ཕར་ཚུར་སྐད་ཆ་ལན་ག་ཚོད། རྒྱ་མི་ལ་ལན་ག་ཚོད་རྒྱབ། ང་ཚོ་ངོ་ཤེས་ཀྱི་རེད། ང་ཚོ་མཐོང་གི་རེད། ཁ་བཙུམ་བསྡད་བསྡད་ཙམ་གྱིས་ང་ཚོ་གི་གཅིག་ང་ཚོ་གཉའ་ཆག་པ་མེད་ད། ང་ཚོ་གི་སྐད་ཆ་བཤད་ནས་ར་སྤྱི་ཚོགས་དྲ་རྒྱ་དེ་གོ་སྐབས་ནས་ངས་གླེང་ར་ཁྱད་མཚར་རེད། བོད་མི་རིགས་ནང་ལོགས་དཀྲུག་ས་རེད། དེ་འདྲའི་བསམ་ནས་ཁ་བཙུམ་བསྡད་ཀྱི་ཡོད། ར་ཁྱོད་ཚོ་ག་རེ་བཤད་བཤད་སོ་སོ་བསམ་བསམ། རྐུབ་བཀྱག་འདུག་སྐད་ཆ་ལས་སླ་བོ་ཞུ། ང་ཚོ་རང་བཙན་ཚོགས་ཆེན་ང་ཚོ་དགྲ་བོ་ངོ་ཤེས་མི་ཐོན་ནས་དེ་ངོ་རྒོལ་བྱེད་ད། ཁྱོད་ཚོ་གི་ད་ལྟ་སྐུ་ཞབས་གངས་རི་ག་རེ་དེ་ལ་དེ་ང་ཚོ་དེ་ན་དོགས་པ་ཡོད་རྒྱུ་ཅིག་རྒྱལ་ཚོང་ཡོད། ཁྱེད་སུ་ད་སྐད་ཆ་ག་རེ་བཤད་དགོས་རེད། ང་གཞན་མའི་རྐུབ་བཀྱག་ཐོག་ལ་ཁྱོད་ཚོ་གི་གང་ལ་གྲོས་གླེང་ག་རེ་བྱེད་ན་ང་བཤད་ཡ་མེད་དྲང་པོ། དེ་ང་རང་འབྲེལ་བ་ཆགས་ཡིན་ཙང་ལན་རྒྱག་གི་ཡོད་ད། ར་ང་ཚོ་དེ་ལ་ཚོང་ཁ་ད་ལྟ་རྒྱ་གར་དམག་དཔོན་ཟུར་པ་སླེབས་ཡོད་རེད་ད། ཕེབས་པ་མ་ཚད་སུ་སྐད་བཏང་དུས་ཁྱོད་ཚོ་སྐད་བཏང་ད་རོ། ཁྱོད་ཚོ་སྐད་བཏང་ལས་འགུལ་སྤེལ་ད་དེ་འདྲས། ད་ལྟ་ཁོང་རང་སྤེལ་ནས་ར་བོད་ཀྱི་ས་བཀྲ་ས་ལ་འགྲིག་མི་འདུག་ད་ལྟ་ཉི་མ་རང་བཙན་ཡིན་པ་ང་ཚོ་ཤིན་ཅང་གཙོས་པའི་མང་པོ་ས་དུམ་དེ་འདྲས་གསལ་བོ་སྟོན། ཁོ་རང་ག་ཅིག་གནས་ཚུལ་དྲ་རྒྱ་ཅིག་འཛམ་གླིང་རྒྱལ་སྤྱི་གི་གནས་ཚུལ་ནང་འགྲོ་ཐུབ་ཡ་ད་ར། དུས་སྔོན་ཡིན་ནའང་བོད་རང་བཙན་ཁུངས་སྐྱེལ་གྱི་ལོ་རྒྱུས་བསྟན་པ་དེ་འདྲས་བཤད་གནས་ཚུལ་འགྲོ་ཐུབ་བོ་ར། ང་ཚོ་གཞུང་ལ་ངོ་ལོག་རྒྱག་ཡ་འཆར་གཞི་འདྲ་བཏོན་ར་ཁྱད་མཚར་འདྲ་བྱེད། དབུ་མའི་ལམ་ལ་དགག་པ་རྒྱག་ངོ་ལོག་རྒྱག་ཁ་ཅིག་བཤད་མེད་ད། ང་ཚོ་རང་བཙན་མ་འོངས་པ་གི་འཐབ་རྩོད་རང་བཙན་ཡར་རྒྱས་ག་འདྲས་བཏང་དགོས་འདུག་ང་ཚོ་གི་ག་འདྲས་དྲང་བདེན་དགོས་འདུག་ང་ཚོ་ལ་བཏང་སྙོམས་ཀྱི་དྲང་བདེན་ག་འདྲས་དེ་འདྲའི་ཐོག་ལ་འགྲེལ་བཤད་བྱེད། ང་ཚོ་ཚོགས་འདུ་དེ་ནང་ལ་ར་སྦས་པ་ད་རྦད་སྒོ་རྒྱག་ན་ལ་ན་ང་ཚོ་དེ་ནང་ལ་སུ་མཉམ་ཞུགས་བྱེད་བྱེད་ཅིག་སྐད་བཏང་ན་ང་ཚོ་མི་བདམས་བྱས་འདྲ་ཁྱེད་རང་ཤོག་ཕོ་ཤོག་ལ་ཅིག་སྐད་བཏང་སྐྱོ་ནས་མར་ད་ར། ཁྱོད་ཚོ་ཁྱད་མཚར་འདི་བཤད་ར་མི་སྐྲག་བཅུག་གི་འདུག་བ། མ་འོངས་པ་ལ་གཞོན་སྐྱེས་ཀྱི་ལྷག་བསམ་ཅན་ག་རེ་རང་བཙན་རྩོད་ན་རྩོད་དགོས་མེད་ན་ད་ཧ་ལམ་མ་སོང་སྐྱབས་མགོན་རིན་པོ་ཆེ་དགག་པ་རྒྱག་མཁན་ཡིན་ན་མེད་ན་བསམ་ཡ་དོགས་པ་ཟ། མ་འོངས་པ་ལ་ང་ཚོ་འཐུས་ཤོར་འཐབ་རྩོད་རང་བཙན་ལ་ཡ་དེ་འཐུས་ཤོར་འགྲོ་ན་བོད་མི་རིགས་རྩ་དོན་ལ་གནོད་གི་རེད་མ་སོང་ང་ཚོ་སྒེར་རིགས་གཅིག་ལ་གྱོང་ཡོད་མ་རེད། ད་དགྲ་བོ་རྒྱ་མི་གད་མོ་ཤོར་དེ་རེད། ར། རྒྱ་མི་གད་མོ་ཤོར་དེ་རེད། ང་ཚོ་ནང་ལོགས་ནས་ཕར་ཚུར་སྐད་ཆ་ལབ་རེས་བཙལ་ང་ཚོ་ལ་རྐང་པ་མར་འཐེན། རྒྱ་མི་རང་བཙན་རྩོད་ནས་སྐྲག་གི་རེད་བསམ་གྱི་འདུག་མ་ཟད་ང་ཚོ་རྒྱ་མི་མཉམ་དུ་ཁ་ཉན་པོ་དང་ཁ་མཁས་པོ་ཅིག་བྱས་ན་རྒྱ་མིས་ང་ཚོ་ལ་ཡིད་ཆེས་བྱེད་ཐུབ་ས་དེ་དེ་འདྲ་དུ་ཤེས་བསྡད་ཀྱི་རེད་བསམ་གྱི་རེད་བ། དེ་ཁྱད་མཚར་བཟོས་ང་ཚོ་སྤྱི་ཚོགས་ནང་ལ་རང་བཙན་ལ་ཡ་དེ་ནག་པོ་བཟོ་ཡ་ཚིག་ག་དང་ནམ་ཡང་བཟོ་ཐུབ་ཀྱི་མ་རེད། ང་ཚོ་འདི་ཐེངས་མ་གཅིག་ངས་ཡག་པོ་མི་འདུག་བསམ་སྐད་ཆ་མ་བཤད་ཅིག་དེ་དེ་རེད་མ་སོང་ང་ཚོ་གི་ཡར་སླེབས་མ་ཐོན་རེད་མ་ད། གང་ཟག་གི་སྐད་ཆ་དེ་ཡི་གེ་ག་ལ་སྡིངས་ཆ་ཆེན་པོ་དཔེ་འཁྱེར་ཡོད་ད་ར། གྲོས་ཚོགས། བོད་ཀྱི་རང་བཙན་འདྲ་བོ་ཡིན་ན་ཁྱོད་ཚོ་གི་གནས་སྟོབས་ཤུགས་དེ་གམ་ས་ར། ད་ལྟ་གི་ང་ཚོ་ཆབ་སྲིད་ཀྱི་དེ་ལ་སྐྱབས་བཅོལ་ལུང་པ་ཅིག་ལ་གཞུང་ཟིན་ར་སྦྱོང་བརྡར་དང་མཉམ་དུ་རེད་མ་སོང་ཞུ་ཅིག་ང་ཚོ་གི་སྐད་ཆ་ག་རེ་བཤད་ཤེས་ན་རྒྱ་གར་ལུང་པ་ལ་ཁྲིམས་ཡོད་ད། སྐད་ཆ་ག་རེ་བཤད་ཤེས་མ་རེད་ད། ཁུངས་ལུང་མེད་རྒྱུ། སྨྱོ་ཚུ་ཚུ་སོ་སོ་ག་རེ་དྲན་དྲན་བཤད་ཡ་མ་རེད་ད། སེམས་པ་སྐྱིད་པོ་མེད་གཉིད་ལམ་འཁྲུག་ན་སྐད་ཆ་བཤད་ཡ་འདྲ་གི་གནས་སྟངས་འདྲ་མ་རེད་ད། སྐད་ཆ་དྲང་པོ་དྲང་རྐྱང་གི་ལྷག་བསམ་རྣམ་དག་བྱེད། ཁྱེད་རང་དབུ་མའི་ལམ་རྩོད་དགོས་ན་ད་དཔེ་ཡག་པོ་རེད། ཡག་པོ་རྩོད། དེ་ན་ཞིག་བྱེད། ད་ལྟ་དབུ་མའི་ལམ་དངོས་གནས་ཤ་ཚ་ལས་འགུལ་བྱེད་དེ་ཉིད་གང་ཟག་དུ་མས་ཧང་སང་ཡག་སྙིང་རྗེས་སུ་ཡི་རང་ཡོད་ད། ག་འདྲས་ག་འདྲས་ཡག་པོ་ཤེས་ཀྱི་འདུག་ར། ལས་འགུལ་ག་འདྲས་བྱེད་ཀྱི་འདུག་སངས་རྒྱས་སྐྱབས་འདྲ་བོ་ད་ང་ཚོ་པ་ར་ལ་ང་ཚོ་ལོ་གཞོན་སྐྱེས་ནང་ལ་ར་ག་འདྲས་ལྷག་བསམ་བྱེད་ཀྱི་འདུག་ག་དུས་ཡིན་ན་ཁེ་ན་ཌ་ནས་ཁོ་ར་ལས་འགུལ་སེམས་པ་རྣམ་དག་གིས་བྱེད་ཀྱི་འདུག་ང་ཚོ་ལྟ་དགོས་ཡ་འདུག་སངས་རྒྱས་གཙོས་པའི་གི་ག་ཚོད་ཡོད་རེད་ར། གང་ཟག་རྐུབ་བཀྱག་ཐོན་ནས་ང་ཚོ་རང་བཙན་རྩོད་མཁན་ལ་ར་ཡ་མ་འཇག་ང་ཚོ་ལ་ཅིག་ཡག་པོ་བྱེད་མ་ཐུབ་ན་ར་ང་ཚོ་སྤྱི་ཚོགས་ནང་ལ་བཏང་སྙོམས་བཞག་དང་དྲང་པོ་དེ་བཞག་དང་། ང་ཚོའི་ཅིག་གི་སྤྱི་ཚོགས་འདི་ནང་ལ་ར་སྐད་ཆ་གང་བྱུང་མང་བྱུང་བཤད་ཨ་ནི་ག་རེ་ཐུབ་ཐུབ་འདྲ་གས་མ་རེད་ད། ང་ཚོ་ལ་ཐུབ་ཚོད་ཟེར་ཐུབ་ཀྱི་མ་རེད་ད། དངོས་གནས་ཟེར་ཐུབ་མ། རྒྱ་མི་གི་ཕ་མ་ཆུང་ཆུང་སྒང་ནས་ར་ཕ་ཡུལ་ནས་བཏང་ཕ་མ་ང་ཚོ་མཉམ་དུ་བློས་བཏང་ནས་ང་ཚོ་དེ་ལོ་གསུམ་བཞི་ལྔ་ནས་གཡུག་རེད། དཀོན་མཆོག་གསུམ་ལ་ཡིན་ད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཅིག་ཁོང་གི་མཇལ་ཁ་རག་གི་རེད། ཁོང་རང་དེ་ནས་བདག་པོ་རྒྱག་འགྲོ་གི་རེད་བསམ། ང་ཚོ་དེ་འདྲའི་ཡིད་ཆེས་བྱེད་ལས་དེ་ལ་ཕ་མ་གི་བློས་བཏང་བྱེད་རེད། ཕ་མ་གི་ལོ་རྒྱུས་དེ་ན་ཕ་མ་དང་ཚང་མ་བློས་བཏང་བྱེད་རོགས། ངའི་ཕ་མ་གི་ངའི་བློས་བཏང་བྱེད། ནང་མི་ནང་ཚང་མ་ཆབ་སྲིད་བཙོན་པ་ཆགས་སུ་ལ་ཡོད་མེད་ར་དེ་རིང་ཤེས་ཀྱི་ཡིན་ག་ཅི་ནས། ནང་མི་ནང་ལོགས་ནས་ལ་2008ནས་སྐད་འབོད་རྒྱག་ཚང་མ་ནང་མི་མཐོང་ཡ་མེད་རྒྱུ་ཆགས་སུ་ལ་ཡོད་ཤེས་བློས་བཏང་རེད་ཁོང་ཚོ། ཐོབ་ཐང་ཁེ་སྐད་ཆ་གླེང་མེད་ད། ད་ག་རང་བསྡད་ཡོད་ད། ལྡི་ལི་མན་ཇུ་ཊི་ལ། ཁྱོད་ཚོ་ག་རེ་བྱེད་ཀྱི་མ་ད། རང་བཙན་ལ་དེ་ལ་མང་པོ་ལབ་ན་ར་ཕོག་གི་འདུག་ཁ་ཅིག་ལ་ངས་ང་ཚོ་གི་རང་བཙན་ལ་དེ་འགན་ལེན་ནས་སོ་སོ་དྲང་པོ་དྲང་རྐྱང་ཅིག་དཀའ་ལས་རྒྱག་ན་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ན་ར། ད་ལྟ་དེ་ན་ཚ་དེ་དྲན་པ་བརྗེད་དང་ལས་འགུལ་གོ་བ་ཡིན་ན་ལས་སོ་སོ་གི་དང་བླངས་དོན་ལས་དེ་འདྲ་བྱེད་ཀྱི་ཡོད་ར། ཨ་ནི་སོ་སོ་སྒེར་ལ་འཐུས་ཤོར་འགྲོ་གི་འདུག་ཡིན་ནའི་ཧ་གོ་གི་འདུག་རྒྱལ་ཁབ་ལ་ཡ་དེ་ངས་འཐུས་ཤོར་བཏང་གི་མེད། ག་དུས་ན་དོན་གོ་ཨ་ལེ་གི་ཀུ་ཅོ་གསུམ་ལ་ད་ག་དུས་ན་ཁྱད་མཚར་འདྲ་བཤད། ད་ང་ཚོ་གོ་བ་ཡོད་གི་ར། ང་ཚོ་མེད། རྒྱལ་ཁབ་མེད་ནས་དེ་བྲོས་ལས་སྐྱབས་བཅོལ་ལུང་པ་ནས་སྐད་ཆ་མང་པོ་རྫིག་པོ་བཤད་དེ་ཉིན་ཚང་མ་རང་དབང་ལུང་པ་ཡོད་ནས་ཤི་གི་ད། སྐྱབས་བཅོལ་ག་ཚོད་བར་དུ་བྲོས་ཡ་ཡོད་ར། སྐྱབས་བཅོལ་ནས་སྐྱབས་བཅོལ་འགྲོ་མི་ཚེ་ག་ཚ། ཨ་ནི་ར། སྐད་ཆ་རྫིག་པོ་བཤད་དགོས་ན་ང་ཚོ་དཔེ་འདུག་ང་ཚོ་ཁྱད་མཚར་འདྲ་བཤད་ལེ་གི་ད། ང་ཚོ་སྤྱི་ཚོགས་མི་དཀྲུག་དཀྲུག་མ་བཏང་རོགས་གནང་ར། ང་ཚོ་རང་བཙན་རྩོད་ཀྱི་ཡིན། མ་གཞི་སུ་ལ་ཐུག་ན་རང་བཙན་རྩོད་ཀྱི་ཡིན། སུ་བཀའ་ཐུག་ན་བཀའ་རོགས་གནང་། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མེད་དེ་ཙམ་ཚང་མ་མཁྱེན་གྱི་རེད། བོད་མི་བཙན་བྱོལ་ནང་ཡིན་ན་ད་ར་ང་ཚོ་ངོ་ཤེས་ཀྱི་རེད། རང་བཙན་རྩོད་མཁན། སུ་ཐོན་སོང་རང་བཙན་རྩོད་མཁན། མ་སོ་ད་ལྟ་བར་དུ་སྤྱི་ཚོགས་ཀྱི་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་གཞོན་ཆུང་མང་མིན་སྐྱག་རྫུན་དེ་འདྲ་བཤད་དུས། ང་ཚོ་ལ་དཔེ་ས་ལ་མ་ལས་སླ་བོ་ཕབ་ལེ་གི་འདུག་ནི་ཁ་བཙུམ་བསྡད་ན་འགྲིག་གི་མི་འདུག་ར། ད་ལྟ་བར་དུ་ངས་སྐད་ཆ་བཤད་ནི་ར་ཏག་ཏག་མ་རེད། ད་སྐད་ཆ་མགོ་ནས་བཤད་ན་ཡག་པོ་ཡོད་མ་རེད། འདི་གོ་སྐབས་ལས་ཉིད་དུ་ཚོ་སྤྱི་ཚོགས་དྲ་རྒྱ་ནས་ལྟད་མོ་ཏིས་ཏིས་གཏུབ་ཡར་སྦྱར་མར་སྦྱར་ང་ཡག་པོ་མི་འདུག་བསམ་གི་འདུག་ད་མ་ལབ་རང་ལབ་རེད་འདུག་ར། སོ་སོའི་བསམ་བློ་ནང་སྐད་ཆ་ག་རེ་བཏང་ན་ཁུངས་ལུང་མེད་སྐྱོན་འདྲ་བཤད་ཤིག་དེ་ཁུངས་ལུང་ཡོད་སྐྱོན་བཤད་རོགས་གནང་ར། ང་ཚོ་གི་རྒྱ་མི་གསོད་པ་གཙོས་པའི་ང་ཚོ་ལ་ག་རེ་དོགས་པ་ཡོད་ན་གཙང་མ་གཙང་རྒྱ་གར་བདེ་སྲུང་ཡོད་རེད། རྒྱ་གར་གཞུང་ང་ཚོ་ལས་ལྡབ་10་གི་ང་ཚོ་གི་སྔོན་ལ་ཡོད་ར། ང་ཚོའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་དགག་པ་ཉན་རྒྱ་ཁྱོད་ཚོ་བློ་བདེ་བོ་བྱེད་ར། དངོས་གནས་འདྲ་མ་རེད། ང་ཚོ་གི་ཅིག་སྤྱི་ཚོགས་དེ་བརྡབ་གསིག་བཏང་ཡ་ཆེད་དུ་ཁུངས་སྐྱོང་ལུང་སྐྱོང་མེད་སྐྱོང་ཡི་གེ་ག་བསམ་བློ་བཏང་དང་གྲོས་ཚོགས་དེ་ལའིབ་ལ་ནི་སྤྱི་ཚོགས་དྲ་རྒྱ་དེ་ལ་མང་སྔོན་ཐད་གཏོང་ཁ་ཐུག་བཏང་བཞག་ཡོད་ར། ཁ་ཐུག་བཏང་རྒྱུ་ནང་ལ་མི་ག་ཚོད་ལྟ་དགོས་ར། དེ་ནས་འུ་ལྟད་མོ་ཀོ་ད་རྒྱ་མི་ལ་བྱུང་ཡ་ང་ཚོ་ཁ་རྒྱ་མི་ག་ཚོད་ལྟ་དེ་ག་ཚོད་དགའ་སྣང་བྱེད་དགོས། དེ་འདྲའི་མ་རེད་ད། ར་དེ་ནས་རྡ་རམ་ས་ཉེ་བོ་རེད། བཱས་ནང་འགྲོ་ན་དེ་ར། མཚན་གཅིག་ས་ནས་ཞོགས་ཀས་སླེབས་འགྲོ་ར། གནམ་གྲུ་ནང་འགྲོ་ན་ཆུ་ཚོད་2་དང་ཕྱེད་ཀ་ནང་སླེབས་འགྲོ་ར། དེ་ཧང་སང་ཡ་གལ་ཡོད་མ་རེད། སུ་ཡིན་ན་ཟིང་ལངས་ཐུབ། དེ་འདྲའི་མ་རེད། གྲོས་ཚོགས་སོགས་དང་སྐད་ཆ་ཁྱད་མཚར་ཡིན་ན་ང་ཚོ་ཁྲིད་དགོས་མ་རེད། ཁྱོད་ཚོ་ནང་ལ་ད་ལྟ་དབུ་མའི་ལམ་ཐོག་ལ་ག་རེ་འགྲིག་གི་མེད་ན་དེ་འདྲའི་ལས་འགུལ་མ་འོངས་པ་ཆ་ཤས་དེ་འདྲའི་ཐོག་ལ་བགྲོ་གླེང་བྱེད་དང་རྐུབ་བཀྱག་ལ་ཕབ་པའི་སྐད་ཆ་ཏག་ཏག་ར། བཏང་སྙོམས་སྐད་ཆ་བཤད་དང་ང་ཚོ་ལ་སྐུ་མགྲོན་ཅིག་སླེབས་འདུག་ད། ཁྱོད་ཚོ་གི་གཞུང་འབྲེལ་མ་ཡིན་པའི་ཆོས་དབུ་མའི་ལམ་ལ་སྐུ་མགྲོན་ག་རེ་སྐད་བཏང་ན་གཞུང་འབྲེལ་ཕྱོགས་ནས་སྐུ་མགྲོན་བཏང་ན་འགྲིག་གི་འདུག་ཨ་ནི་ག་རེ་བྱས་ན་འགྲིག་གི་འདུག་དེ་ང་ཚོ་རང་བཙན་རྩོད་མཁན་ག་རེ་རྒྱ་མི་ལ་འོག་ལ་བསྡད་ཀྱི་ལབ་མཁན་རེད་པས། དེ་འདྲའི་སྐད་ཆ་མ་རེད། ཁྱོད་ཚོ་བསམ་བློ་ག་རེ་བཏང་གི་ཡིན་ན། ག་རེ་བཤད་བཤད་མ་རེད་ད། ང་ཚོ་མགོ་སྒུར་གི་མ་རེད་ད། ཁུངས་དང་ལུང་ཡོད་རྒྱུ་ཡོད་ཀྱི་ར། རྒྱལ་ཚོང་ག་རེ་ལབ་ཡིན་ན་ར། དེ་གསལ་བོ་ལ་དེ་ནང་ལ་སུ་གང་ཅིག་མི་80་ལ་མི་གཙང་མ་གཙང་རྐྱང་ཅིག་ར། སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་མཆོད་མེ་སྤར་ན་ང་ཚོ་གི་དང་ཆོས་སྨོན་ལམ་འདོན་བྱས་ང་ཚོ་ལས་འགུལ་དེ་སྤེལ་ཡོད་ར། སྐྱབས་མགོན་རིན་པོ་ཆེ་དཔང་ལ་བཙུགས་ནས། མ་འོངས་པ་སྤྱི་བཏང་གི་རང་བཙན་རྩོད་ཡ་དེ་ང་ཚོ་དམིགས་ཡུལ་སྐོར་ད་ག་ན་འཐབ་རྩོད་དང་མ་འོངས་པ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བླ་སེར་མི་རིགས་འཐབ་རྩོད་ལ་བླ་སེར་རེད་བསམ་ནས་རང་བཙན་རྩོད་ཀྱི་ཡོད་མ། སོ་སོ་གྲོད་ཁོག་རྒྱག་ང་གཅིག་ཨ་རི་ལས་ང་ཡོ་རོབ་ལས་དེ་ལྟ་ནས་མི་ཚེ་ནང་ལ་བསམ་བློ་བཏང་མྱོང་མེད་ད། ཁ་རྒྱག་པ་ཤི་ན་བཤད་ཐུབ་ཀྱི་ཡོད་ར། ཤེས་ཀྱི་ཡིན་ད་གར་ད་མི་ཚང་མ་སོ་སོ་སོ་གི་བེད་གང་བྱུང་མང་བྱུང་བཤད་ལེ་གི་ད། ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ད་བསམ་བློ་ཡག་པོ་བཏང་ད་བོད་ཀྱི་ད་ལྟ་གི་གསར་འགོད་པ་དང་ཚོ་ར། ག་ཚོད་ས་ལེ་ཡོད་ར། ཉེ་ཆར་གྱི་ཆ་ན་བྱས་ན་སྐྱབས་མགོན་རིན་པོ་ཆེ་གི་ལས་འགུལ་སྤེལ་ཌི་ཧྥེ་མིང་ད་ལྟ་སྐྱབས་མགོན་རིན་པོ་ཆེ་ངོ་རྒོལ་དང་དེ་འདྲ་བྱས་ང་ཚོ་རྡ་རམ་ས་ལ་གི་ད་ལྟ་སྤུ་གུ་ཅིག་ཁོ་ར་དཀོན་མཆོག་གི་ལས་འགུལ་སྤེལ་ཡི་གེ་ལ་རྡ་རམ་ས་བར་དུ་ང་གཉིས་སའི་ཀལ་བཏང་འགྲོ་རེད། ཁོ་དེ་ད་ཅན་དི་གྷར་ལ་ནེ་བོ་ཆགས་ཟེར་ལ་ང་དེ་ནས་གྲོགས་པོ་གྲོགས་མོ་གི་རོགས་པ་བྱེད་དངུལ་ཞལ་འདེབས་བརྒྱབ་ང་མོ་ཊ་ཧབ་ཏོ་གཅིག་ཟེར་ཉི་མ་བདུན་ས་མོ་ཊ་གླ་ནས་དེ་ནས་ཡར་ཐོན་འགྲོ། དེ་འདྲའི་དཀའ་ལས་སྤྲད་ཟེར་རྩིག་མ་ན་དུས་ཡིན་ནའི་ཡར་སླེབས་དུས་ཡར་ཉེ་རུ་འགྲོ་དུས་ར། ལས་འགུལ་དེ་དངོས་གནས་ཡར་ཚགས་ཚུད་པོ་ཡག་པོ་བྱུང་ར། ང་ཚོ་བོད་པའི་གི་གསར་འགོད་པ་ག་ཚོད་ང་ཚོ་ལས་ཨིན་ཊར་བིའུ་ལས་བོད་པའི་གི་ལོ་གཞོན་སྐྱེས་གཉིས་སླེབས་དུས་ར། ད་ཅན་དི་གྷར་ནས་གཞོན་ནུ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དང་བླངས་བུ་མོ་གཅིག་སླེབས་ཡོད་རེད། ད་ལྟ་བསྟན་འཛིན་དཀོན་མཆོག་ལགས་ཁོང་ཚོས་སའི་ཀལ་རེ་ལོ་ང་གཉིས་དཀོན་མཆོག་ང་གཉིས་ཆ་ད་གསར་འགོད་པ་གི་གནས་ཚུལ་ཚང་མ་ལེན་རེད། ད་RFA་ད་ཚང་མ་ནིའུ་སི་ནང་ག་ཚོད་བཏོན་ཡིན་དྲང་པོ་བཤད་ད་ཡ། གནས་ཚུལ་བཏོན་མ་སོང་། ཁྱོད་ཚོ་དྲང་པོ་བྱེད་མ་སོང་། གནས་ཚུལ་ཚང་མ་བཀག་སོང་། དགོང་དག་ཉི་མ་གསུམ་ས་ཆ་ཝེབ་སའིཊ་ནས་ནིའུ་སི་དེའི་མིང་དར་ཆ་ནོར་རྒྱུ། གར་ཅི་ནས་གནས་ཚུལ་དེ་དྲང་བདེན་ཡོད་མ་ར། སྤྱི་བཏང་གི་དོན་མེད། ད་ལོ་རྗེས་ལ་ཐེངས་མ་དང་པོ་སྐད་ཆ་ཞིག་ད་མ་ཤེས་རང་ཤེས་རེད་ཤག་ཁྱོད་ཚོ་གི་ཧམ་པ་ཚ་ལུས་རེད། ད་ང་ཚོ་དྲང་བདེན་དེ་ཤེས་ཡིན། མི་མང་ང་ཚོ་མགོ་ཚོས་ཉེན་ང་ཚོ་ལྟ་རོགས་རང་དེ་ནས་ར། ག་རེ་བྱས་ལབ་ན་དེ་འདྲ་ཡག་པོ་མི་འདུག་སྤྱི་ཚོགས་ལ་ནང་ལ་ཡ་བསྡད་ཚར་པ་ལ་ཅིག་ང་རང་བཙན་ལ་འབྲེལ་བ་ཡོད་རྒྱུ་གི་ཤེས་ཀྱི་ཡོད་མ་ཟད། དེ་གང་ང་ད་ཅིག་ང་རང་གི་དབུ་མའི་ལམ་ལ་ང་ཉེས་པ་ཉེས་སྐྱོན་འདྲ་གང་ཡང་མ་རེད། ངས་སྐད་ཆ་བཤད་ན་ལན་པོ་ཡོད་མ་རེད། ང་རང་རང་བཙན་ཐོག་ད་ལྟ་འགྲིག་མ་འགྲིག་དང་ང་ཚོ་གི་ཚོགས་ཆེན་ཚོགས་ཡ་དེ་ལ་དོགས་པ་མ་བཟོ་རོགས་བྱོས། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན་རང་རེད། སྐྱབས་མགོན་རིན་པོ་ཆེ་དགག་པ་རྒྱག་ནས་ངའི་ཚོགས་ཆེན་དེ་ལ་མཉམ་ཞུགས་བྱེད་ཀྱི་མ་རེད། ང་ཚོ་བྱེད་ས་མ་རེད། མགོ་ཚོས་ཀྱི་མ་རེད། མི་གང་ཟག་གིས་ར་དེ་རིང་སང་ཉིན་ག་རེ་ལབ་ཀྱི་ན་ང་ཚོ་མགོ་ཚོས་ཀྱི་མ་རེད། ཡིན་ནའི་ད་ལྟ་བར་དུ་སྐད་ཆ་གང་བྱུང་མང་བྱུང་བཟོས། ད་ག་བ་ག་ས་ཡོད། ཡིན་གང་ལ་ཁྱོད་ཚོ་གི་ལས་འགུལ་ལ་དབུ་མའི་ལམ་གྱི་ལས་འགུལ་ག་རེ་སྤེལ་ཡིན་དེ་ཚོ་ཐོག་ལ་གྲོས་བསྡུར་བྱེད་ད་ར། འདི་ཏག་ཏག་རེད་བ་ཁྱོད་ཚོ། ལས་འགུལ་ག་རེ་སྤེལ་ཡར་རྒྱས་དབུ་མའི་ལམ་ཐོག་ལ་རྒྱ་མི་མཉམ་དུ་ད་འབྲེལ་བ་ག་འདྲ་བྱེད་དེ་འདྲའི་ཐོག་ལ་ཕྱིན་ན་སྐད་ཆ་བདེན་པ་རེད། ང་ཚོ་ག་རེ་བྱས་ན་ས་ལ་བརྡབ་དུས་ང་ཚོ་ནང་ལ་དོགས་པ་ཡོད་ལེ། ད་སྤྱི་ཚོགས་དེ་ཚོ་འགྲོ་ཆོག་གི་རེད་མི་རེད་ལབ་དེ་སྒྲིག་འཛུགས་ནང་ལ་ཡི་གེ་འགྲེལ་བཤད་རྒྱག་ཡས་དེ་ཚོ་ཕར་ཚུར་ཤེས་རིག་ཚེ། ང་ཚོ་རྐང་པ་ག་རེ་བྱས་ནས་འཐེན་དགོས། རྐང་པ་འཐེན་ཐུབ་ཀྱི་མ་རེད་ད། ང་ཚོ་རྒྱ་མིའི་འོག་ལ་མགོ་སྒུར་གྱི་མེད་ར། ནང་ལོགས་ལ་སྐད་ཆ་ཆུང་ཆུང་དང་མགོ་སྒུར་གྱི་མེད་དེ། གསལ་བཤད་བྱེད་ཀྱི་མི་མང་ལ་གསལ་བཤད་བྱེད་དགོས་ར། དེ་འདྲ་མ་རེད་སྐུ་ཞབས་གངས་རི། ཁྱེད་རང་ག་རེ་བཤད་བཤད་ད་བསམ་བསམ་དང་དེ་འདྲ་བྱས་ན་ཡག་པོ་མ་རེད། དྲང་པོ་ཤོད། དེ་སྐད་ཆ་གཙང་མ་གཅིག་བཤད་ན་ཁྱེད་རང་དཔང་རྟགས་ཡོད་པ་ཐོག་ནས་བཤད་ན་སྐད་ཆ་དྲང་བདེན་རེད། ཨ་ནི་གཅིག་དགོས་ཡ་བོད་པ་སྤྱི་ཚོགས་དེ་དུམ་བུ་ཡག་པོ་འགྲོ་ས་ར། དུམ་བུ་མང་པོ་བྱས་ན་ང་ཚོ་འཐབ་རྩོད་དེ་ག་བ་སླེབས་ཀྱི་ར། གཙོ་བོ་དེ་རེད། དེ་བྱས་ནས་སྐད་ཆ་བཤད་དགོས་མི་སྲིད་ར། སྐད་ཆ་གང་བྱུང་མང་བྱུང་བཤད་སྙིང་བྲོ་མི་འདུག་དེང་སང་ཡོད་དངོས་གནས་ལ་ཡི་གོ་སྐབས་ལ་མི་ཉན། བོད་པ་ངས་གི་གཅིག་བཤད་ང་ལ་ལན་གཅིག་རྒྱག་ཕར་ཕྱོགས་ལན་གཅིག་རྒྱག་ང་ཚོ་ལན་ལ་ལན་རག་ཡ་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་དྲང་པོ་མེད་དུས་ག་དུས་སུ་ཐོན་སོང་། དེ་རང་བཙན་རྩོད་མཁན་ཐོན་སོང་། སུ་སུ་དངོས་གནས་སྔོན་ལ་ཐོན་སོང་དེ་མཐོང་ཡོད་རེད། ང་ཚོ་དད་པ་དང་མེད་སྐྱོར་དང་ང་ཚོ་ཁྱད་མཚར་འདྲ་ལ་མ་བཅུག་ཁྱེད་རང་སྐད་ཆ་རྡོག་རྡོག་བྱས་མིང་མེད་སྐྱོར། ཆུ་ནང་ལ་རྡོ་གཏུབ་ལ་ད་འདྲའི་འགྲོ་འགྲོ་དོ། སྐད་ཆ་ལན་མེད་སྐྱོར་བྱས། དཀྲུག་ཤིང་འདྲ་བོ་ཅིག་བརྒྱབ། དེ་སྒང་ལ་གསལ་བོ་མེད་སྐྱོར་འདྲ་ལབ་ན་འདྲ་མ་ཡག་པོ་མ་རེད། ཨ་ནི་བོད་གཞོན་ལྷན་ཚོགས་ཁ་ཤས་ཀྱིས་སྒྲུང་ཁྲིད་ལས་ཀྱི་འདུག་ང་ཚོ་ཚོགས་འདུ་ནང་ཡོང་མི་ཡོང་སྐད་ཆ་དེ་ཚོ་འབྲེལ་བ་སྐོར་ཡོད་མ་རེད། སུ་སླེབས་མེད་ཁྱོད་ཚོ་ག་དུས་ནང་། བྱུང་བ་ན་ཁྱེད་རང་ཚོ་དོགས་པ་དེ་འདྲ་ཡོད་ན་ཟུར་སྦྱོང་སང་ལ་ཉེན་ཁ་ལེན་ན་འགྲིག་གི་རེད་ལོ། རྐུབ་བཀྱག་ཅིག་ཁྱེད་རང་ཚོ་དམིགས་བསལ་གྱི་སྤྲད་ནས་ལེན་ན་འགྲིག་གི་རེད། ང་ཚོ་ཚོགས་ཆེན་ཚོགས་སྟངས་དང་སྒྲིག་གཞི་དང་རང་དབང་ཡོད་པ་དེ་ནི་སྐད་ཆ་བཤད་ཡ་ཐོབ་ཐང་མང་པོ་ཅིག་ཡོད་རེད། སོ་སོ་ཉན་ན་ཉན་ཡ་ལ་གོ་སྐབས་སྤྲད་དགོས། ཁྱེད་རང་ཨེ་འདྲས་ཅིག་དབུ་མའི་ལམ་ནས་ཡིན། ང་ཚོ་གི་ཨེ་འདྲས་ཅིག་དོགས་པ་ཡོད་ལ་ང་ཚོ་གི་གྲོས་བསྡུར་བྱེད་ཆོག་གི་རེད། དེ་འདྲས་ང་ཚོ་ས་ལ་བརྡབ་ཡ་བསམ་བློ་མ་བཏང་རོགས། ང་ཚོ་གི་ཁྱད་མཚར་འདྲའི་སྐད་ཆ་བཤད་སྤྱི་ཚོགས་ནང་ལ་འདྲའི་ཕོག་ཐུག་ཤོར་ཡ་མ་བྱེད་ར། དངོས་གནས་ང་ཚོ་བློ་ཕམ་བྱུང་དགོས་དང་ང་ཚོ་ད་ལྟ་བར་དུ་ཁ་བཙུམ་བྱས་བསྡད་ཡོད་ད། ཁ་བཙུམ་བསྡད་པ་དང་ང་ཚོ་བློ་ཁོག་མེད་པ་དང་དོན་མ་ཐོན་པ་མ་རེད་ད། དཀོན་མཆོག་གསུམ་ལ་ཡིན་ད། སོ་སོ་གཅིག་པོ་ག་བར་འགྲོ་ན་དོགས་པ་མེད་ད་ནི་རྒྱ་མི་གཞུང་ཚོ་འདི་ག་རེད། སོ་སོ་གཅིག་པོ་ཉེས་རྡུང་གཅིག་པོ་བཙོན་ཁང་ནང་སུ་གང་ཅིག་མིང་བཟོ་གི་མེད་ར། ག་འདྲས་མྱང་དགོས་མེད་སོ་སོ་ཧ་གོ་རེད། ན་གི་ན་གི་ཅིག་རྒྱུག་ད་རྒྱབ་ལོགས་སྒལ་ཚིགས་ན་གི་ན་ན་ཚ་ཡོད་གི་རོ། དེ་འདྲ་ལས། དངོས་གནས་ང་ཚོ་ཞེད་སྣང་རྫུན་མ་འདྲ་བོ་དེ་སྔོན་མ་ཡོང་ད། རྒྱ་མིའི་ཕ་མ་མཉམ་དུ་ཁ་བྲལ་ཚར་ཚར་ཚར་ཕ་མ་གཉིས་ཆ་གྲོངས། རྒྱ་མིའི་མནར་གཅོད་དེ་འདྲས་བཏང་སོང་ནང་མི་ཚང་མ་མེད་པ་བཟོས་ཐུག་ཡ་མེད་སྐྱོ་ཚར། ད་ལྟ་སྐྱབས་བཅོལ་ལ་བསྡད་གོ་ཀ་སོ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 ་ངོ་མ་ཤེས་མཁན་འདྲ་བོ་ཅིག་ལ་བསྡད་དུས། ར་ཁྱོད་ཚོ་སྐད་ཆ་ག་རེ་བཤད་བཤད་བྱས་ན་ང་ཚོ་ཞེད་སྣང་རྒྱ་མི་གི་ཞེད་སྣང་དེ་ལ་ང་ཚོ་སྡིགས་སྒྲ་ཁོ་གཟུགས་པོ་ལ་འགུལ་སྐྱོད་ཐེབས་ཀྱི་མི་འདུག་ང་ཚོ་སྐྲ་ཆེ་ལ་ར། ཁྱོད་ཚོ་ང་ཚོ་སྐད་ཆ་ནག་སུབ་བཏང་ཡིན་ད་ང་ཚོ་ཁྱེར་གྱི་མ་རེད། དེ་གཙང་བཤད་བྱེད་ག་ལ་ཡིན་ད། ང་ཚོ་ཞེད་སྣང་གི་གཙང་བཤད་ལ་ནི་མི་མང་མགོ་ཚོས་ཉེན་ཅིག་ང་ཚོ་བསམ་བློ་བཏང་ར་བོད་རང་བཙན་དེ་རྩོད་དགོས་བ་ར། དང་པོ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་གཞོན་ནུ་བོད་གཞོན་ནུ་ཚོ་སྒྲིག་འཛུགས་བཙུགས་དུས་ནས་མཉམ་ཞུགས་ཐོབ་པ་དེ་ནས་ཨ་ནི་དེ་ནས་གཞོན་ནུ་ལྷན་ཚོགས་འགོ་ཚུགས་ཀྱི་གཞོན་ནུ་ལྷན་ཚོགས་རང་བཙན་རྩོད་དགོས་པ་མཁྱེན་གོ། ང་ཚོ་གིས་ད་ལྟ་བར་དུ་རང་བཙན་རྩོད་ནས་ནོར་ཤག་ལབ་དེ་གཅིག་སྟོན་དང་རོ། གང་ཟག་གིས་གཅིག་མི་ནོར་མ་བིན་བཤད་ཡ་དེ་སྤྱི་ཚོགས་ག་རེ་ན་ཡོད་རེད། སྒང་ལ་ཁྱོད་ཚོ་ལ་དོན་རོ། འདུག་རྒྱ་མི་གསོད་པ་སྐད་ཆ་མང་པོ་ཞིག་རྒྱ་མི་གསོད་པ་ཡག་གི་འདི་ཉི་མ་ཉི་མ་བདེ་སྲུང་ལ་དོན་འཁྱོལ་བྱུང་རོ། དེ་ཚོ་སྐད་ཆ་བཤད་མ་ཤེས་ཡོད་མ་རེད། མི་སང་ཉིན་ག་རེ་བྱེད་འགྲོ་སང་ཉིན་ག་རེ་དོན་འགྲོ་མགོ་ཚོས་གི་མ་རེད། ཡིན་ན་ཡང་སྐད་ཆ་ག་བ་ག་ས་ལ་འགྲོ་བཟོ་ལྟ་བཟོས་ནས་ང་ཚོ་ལ་དཀའ་ངལ་འཕྲད་ཡ་མ་བཟོ། ར། གཞོན་སྐྱེས་མང་པོ་ཅིག་རང་བཙན་རྩོད་འདོད་རེད། དོན་མ་ཐོབ་ཡ་བཟོ་གི་འདུག་གཉའ་བཅག་གི་འདུག་བ། ཕ་མ་རྒན་གོག་ནས་བསམ་བློ་བཏང་མ་ཤེས་ལ་དོགས་པ་ཟ་ཡ་བཟོ་གི་འདུག་བ། ད་དངོས་གནས་རང་བཙན་རྩོད་ན་ཅིག་ནོར་འཁྲུལ་མེད་འགྲོ། ཕལ་ཆེར་ཕལ་ཆེར་ད་ང་ཚོ་ནོར་འཁྲུལ་ཤུགས་ཆེན་པོ་ཡིན་ས་རེད་ད། ད་ཅིག་ཀུན་སྤྱོད་བསམ་བློ་བཏང་དགོས་ས་ལ་ཡ་འདྲའི་ཕ་མ་དེ་ཚོ་གིས་སྤུ་གུ་ལ་སློབ་གསོ་རྒྱག་ཡ་ལ་ཁྱད་པར་འགྲོ། རང་བཙན་རྩོད་ཀྱི་ཡོད་མ་རེད་ད། དེ་འདྲའི་དོགས་པ་ཟ་ཡ་སོང་ནས་ཁྱོད་ཚོ་ལས་རྒྱུ་འབྲས་ཐུག་གི་མ་རེད་ད། ང་ཚོ་བོད་མི་རིགས་འཐབ་རྩོད་ལ་གནོད་གི་རེད་ད། རྒྱལ་རབས་ལོ་རྒྱུས་ནང་ལ་ཁྱོད་ཚོ་ཞབས་འདྲེན་ནང་ལུག་སླེབས་ཀྱི་རེད། ངོ་ཚ་ཡ་རེད། ང་ཚོ་རང་བཙན་བྱེད་མཁན་བོད་རང་བཙན་བརྩད་རྒྱ་མི་ལ་ཁ་གཏད་བཅག་གི་མི་འདུག་སུ་གང་ཅིག་ལ་ཁ་གཏད་བཅག་གི་མི་འདུག་དགྲ་བོ་རྒྱ་མི་ལ། བྱས་ཙང་ང་ཚོ་རྒྱ་མི་ལ་ལན་རྒྱག་ཡ་དེ་ང་ཚོ་གང་ཟག་ང་ཚོ་མཚམས་མཚམས་ཡར་མར་མཐོ་དམན་ཤོར་གི་དེ་ཧང་སང་ཡ་མ་རེད། སྤྱི་ཚོགས་གཅིག་ནང་སླེབས་དུས་རོ། ཡིན་ནའི་ང་ཚོ་གཉའ་བཅག་ཡ་ཞིག་དང་རྐྱེན་ཁྱད་མཚར་འདྲ་བཟོ་ཡ་ལ་ཁྱོད་ཚོ་ཤུགས་རྒྱག་དགོས་མ་རེད། ང་ཚོ་སུ་སུ་ཡིན་མ་ཧ་གོ་གི་རེད། བསམ་བློ་ཡག་པོ་དང་སྐད་ཆ་ང་ཚོ་རང་བཙན་ལ་མེད་སྐྱོ་སྐད་ཆ་བཤད། སོ་སོ་ལངས་ཕྱོགས་ལ་དཔག་པའི་སྐད་ཆ་བཤད། རྐུབ་བཀྱག་ལ་དཔག་པའི་ཏག་ཏག་སྒྲུབ་འགྲིག་གི་རེད། ང་ཚོ་ག་རེ་ཐོན་འགྲོ། ད་ང་ཚོ་རང་བཙན་ཚོགས་ཆུང་ནང་ལ་གཅིག་འགྲིག་རེད་འགྲིག་མ་རེད་ལབ་དུས་ཁྱོད་ཚོ་བཤད་ད། ཁྱོད་ཚོ་ནང་ལ་བགྲོ་གླེང་བྱེད་ཆོག་ཡ་ཐོབ་ཐང་ཡོད་རེད་མ། ང་ཚོ་རང་བཙན་ཚོགས་ཆུང་ནང་ལ་སྐད་ཆ་རྡོག་རྡོག་གསལ་བོ་མེད་སྐྱོ་ཅིག་གཅིག་གཅིག་ཡོད་ས་རེད། གཉིས་གཉིས་ཡོད་ས་རེད། དོགས་པ་འདྲ་བོ་ཅིག་ཡོད་སླེབས་ཡ་གི་ཁྱོད་ཚོ་ཁོར་ཡུག་བཟོ་གི་འདུག་འགྲིག་གི་མ་རེད་ད། གསལ་བོ་མ་གྱུར་ན་དཀོན་མཆོག་གསུམ་རྒྱ་གར་ཁྲིམས་ནང་ལ་ང་ཚོས་ཐུག་གི་ཡིན་ད། ཁེ་གི་མེད་ད། ད་ལྟ་བར་དུ་ཁ་བཙུམ་དེ་ཡི་ཁ་ཆེན་ལ་ང་ཚོ་རང་བཙན་རྩོད་མཁན་གྱི་ར་གཉའ་བཅག་བཞག་གི་ད། མི་གཞོན་སྐྱེས་མང་པོ་ཅིག་ལངས་མ་ཐུབ་ཡ། ཁྱད་མཚར་ནི་སླེབས་པོ་བསམ་བློ་འཁོར་ཡ། ཁེ་གི་མ་རེད་ད། ཁྱེད་རང་ཚོ་སྐད་ཆ་གསལ་བོ་ཅིག་མེད་སྐྱོ་ཅིག་ད་ཁྱད་མཚར་ནི་ག་རེ་བཤད་བཤད་ཨ། ཕྱུ་པ་དེ་གོན་ག་རེ་བྱས་སྐད་ཆ་ག་རེ་བྱོས་གྲྭ་ཆས་ཁྱད་མཚར་ནི་གོན་ད། ད་ལྟ་སྐུ་ཞབས་དེ་ག་ལ་འོ་རེད་ར། གང་རེད། ང་ཚོ་རང་བཙན་ཚོགས་འདུ་ནས་གཅིག་ཡོད་རེད། གཅིག་རྒྱལ་ཚོང་ལ་སྐད་ཆ་གསལ་བོ་མེད་སྐྱོན་གཡུག་བཞག་ང་ཚོ་ལ་དོགས་པ་ཟ་ཡ་བཟོས་ས་དེ་འཛམ་གླིང་རྒྱལ་སྤྱིའི་ལྟ་སྐོར་ར་དེ་འདྲ་བྱས་ན་ཡག་པོ་མི་འདུག་ད། དེ་ལ་གསལ་བོ་ཅིག་ལན་རྒྱབ་ར། ཨ་འདྲས་ཅིག་མ་ཕྱིན་ང་ཚོ་ནང་ལོགས་ཏོག་ཙམ་ཕྱིན། གཞན་དངོས་གནས་ཁོ་ར་མདོ་སྨད་ལ་ཁག་པོ་ཅིག་དགག་པ་མེད་ད། ལྷག་བསམ་ཅན་གྱི་མདོ་སྨད་ཡོད་རེད། དངོས་གནས་གསུམ་བོད་མི་རིགས་ཆེད་དུ་དཔའ་བོ་དཔའ་མོ་ཐོན་སོང་། 2008་ནས་སུ་མི་སུ་བོད་པ་ཡིན་མིན་མཐོང་སོང་། ཧང་སང་ཡ་རེད་ར། བཤད་མ་དགོས་རེད། ཡིན་ནའི་ད་ལྟ་ཆ་ནས་གནས་སྟངས་ཆ་ནས་ར་ང་ཚོ་གི་རྐུབ་བཀྱག་ཐོག་ནས་ཆབ་སྲིད་རྐུབ་བཀྱག་ཐོག་ནས་ང་ཚོ་ལ་ཕོ་ཐུག་མ་གཉའ་བཅག་ཡ་ཆེད་དང་ང་ཚོ་ལ་ཁྱད་མཚར་རེད། ཆབ་སྲིད་ཐོག་ལ་བེད་སྤྱོད་ལོག་པ་བཏང་ནས་ར་རྐུབ་བཀྱག་ཐོག་ནས་ང་ཚོ་རང་བཙན་རྩོད་མཁན་མིང་ནག་པོ་བཟོ་ཡ་བེད་སྤྱོད་བཏང་གི་འདུག་དེ་འགྲིག་གི་མ་རེད། ད་དེ་འདྲའི་རོ། ཁོ་ཚོ་རང་བཙན་ལབ་ཡ་དེ་རང་དབང་ཚོད་གསུམ་རྒྱལ་རབས་ལོ་རྒྱུས་ཐོག་ལ་ཡོད་པའི་རང་བཙན་རྨང་གཞི་ཞུས་ནས་ང་ཚོ་རང་བཙན་རྩོད་དགོས་ར། དང་པོ་རྒྱལ་རབས་ལོ་རྒྱུས་ལབ་ཡ་དེ་རང་བཙན་ལབ་ཡ་དེ་མེད་ནི་ར། མ་རྩ་ག་འདྲའི་འདྲ་བོ་ཅིག་ལ་ང་ཚོ་བོད་སྤུ་གུ་ཚང་མ་ལོ་རྒྱུས་ལ་མ་འོངས་པ་རང་བཙན་ལབ་ཡ་དེ་སྟོན་ཡ་ར། མ་རྩ་ན་སྤུ་གུ་ཀླད་པ་ལ་ལམ་སང་ཚང་མ་དབུ་མའི་ལམ་བླུག་ཡ་མ་རོ་བ། དྲང་པོ་བཤད་ད་ཡ། དང་པོ་རྒྱལ་ཁབ་རང་བཙན་བླུག་རྒྱལ་རབས་ལོ་རྒྱུས་བདེན་པ་དེ་བཤད། དེའི་རྗེས་ལ་ག་རེ་འཆར་གཞི་ཡོད་རོ། ཨ་ནི་རྒྱལ་རབས་ལོ་རྒྱུས་དེ་ནས་ཨ་ནི་དབུ་མའི་ལམ་ཐར་ལམ་ལབ་ཀྱི་ད་ཐར་ལམ་ཐབས་ཤེས་ཅིག་རོ། ཨ་ནི་དེ་ལ་འགྲེལ་བཤད་རྒྱབ། དེ་ལམ་ཁ་ཅིག་རེད་མི། ཀླད་པ་གཙང་མ་ཅིག་ང་ཚོ་ཀླད་པ་ནང་ལ་བླུག་རོ། ཨ་ནི་ང་ཚོ་ཡག་པོ་སྤྱི་ཚོགས་དེ་བདེ་འཇགས་ལ་འགྲོ་ཐུབ་ཀྱི་ར། ད་ག་ཚོད་བཏང་ཡ་བོད་པ་ང་ཚོ་བསམ་བློ་ཡག་པོ་དང་གྲངས་ཀ་བརྩི་དགོས་མ་ར། བོད་པ་ནང་ལ་དབྱེ་ན་ག་ཚོད་བཟོས་ཚར་ཟེར་རོ། ང་ཚོ་སྐད་ཆ་ཁྱད་མཚར་ནས་མ་བཤད། ང་རང་བཙན་རྩོད་དགོས་ཙང་རང་བཙན་ལ་དཔའ་བའི་ཚོགས་ཆེན་ལ་ཡ་སྐད་ཆ་བཤད་པའི་པ་ང་རང་དངོས་སུ་ཡོད་པའི་ཐོག་ནས་སྐད་ཆ་ལན་རྒྱག་དགོས་ད། ཡང་མིའི་སྐད་ཆ་ཉན་ངས་རང་བཙན་ཚོགས་ཆེན་ནང་ལ་ཡོད་མེད་པའི་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་མེད་ད། ཡང་གང་བྱུང་མང་བྱུང་སྐད་ཆ་མཁས་པོ་བྱས་མིའི་སྐད་ཆ་ཉན་ཡང་ངས་ལན་རྒྱག་ང་རང་ཚོགས་ཆེན་མཉམ་ཞུགས་ཀྱི་སྐད་ཆ་བཤད་མཁན་ན་ཡོད་དང་ཤོས་ནང་ལ། བྱས་ཙང་ང་ལན་རྒྱག་གི་ཡིན། ར་ང་ཚོ་ནང་ལོགས་འདི་ཆོས་མ་རེད། རང་བཙན་རྩོད་མཁན་ང་ཚོ་རང་བཙན་ལ་ཁྱོད་ཚོ་གི་སྐད་ཆ་བཤད་ཡ་གི་ཅིག་ཟུར་ལ་ཁྲིད་ཡ་གི་ཐོབ་ཐང་ཡོད་མ་རེད། ཅིག་ཐང་གི་འདུག་ག་ཆེ་ན་རང་རང་བཙན་རྩོད་གི་མེད་ད། དཀའ་ལས་རང་བཙན་ཐོག་ལ་དཀའ་ལས་རྒྱག་མེད། ང་ཚོ་ག་རེ་བྱས་ནས་རྫུན་མ་བྲལ་འགྲོ་གི་རེད། ང་རང་བཙན་ག་རེ་བརྩི་དགོས་ངེས་པ་རྙེད་སོང་། ང་རང་གིས་སྐད་ཆ་བཤད་ཐུབ་ཀྱི་ཡོད་ར། ཕ་ཡུལ་ནས་སླེབས་རྒྱུ་ཡི་ཆུང་ཆུང་ག་དུས་ནས་ར་ཕ་ཡུལ། ང་རང་ཆུང་ཆུང་ག་དུས་ཕ་མ་གི་སྤྲེའུ་ནས་ང་ཆུང་ཆུང་ནས་ཡར་བཏང་རེད། ཕ་མ་གིས་འཇོན་ན་མ་འཇོན་སློབ་གྲྭར་སློབ་སྦྱོང་བྱེད། ད་དེ་ནས་ཆུང་ཆུང་ག་དུས་ནས་ཕ་མ་དེ་ལོ་གསུམ་ཞིག་ནས་ང་ཚོ་གཡུག་ཐུབ། ཨ་ནི་དེ་ནས་ཅིག་ཡིད་ཆེས་ཞུ་བྱས་དེ་ལ་སྐད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ལ་སློབ་སྦྱོང་ཅིག་སྤྲད་རེད། དེ་ནས་སོ་སོ་གི་ས། འཇོན་མི་འཇོན་ལ་དཔག་པའི་ད་སློབ་གྲྭ་ནང་ལ་བཞག་དེ་ནས་ཅི་ལས་གང་ལྟར་མ་ལྟར་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་བརྗེད་མ་ཐུབ་ཡ་ར། ང་རང་ཆ་བཞག་ཡིན་ན་ར་ཕ་མ་ལས་ལྷག་ག་རེད། ང་ཕ་མ་ལས་ལྷག་ག་མང་ང་གསོས་རེད། ཡིན་ནའི་འོ་དེ་ལ་ང་ཚོ་གི་ཁྱེད་རང་ཚོ་གི་ར་འགྲེལ་བཤད་དང་ཁྱད་མཚར་ཡང་འདི་བཟོས་ནས་ང་ཚོ་སྡུག་པོ་བཟོ་ཡ་ཐབས་ཤེས་མ་བཏང་། ནི་སྐད་ཆ་ག་རེ་རང་བཙན་རྩོད་མཁན་ང་ཚོ་རང་བཙན་རྩོད་མཁན་ལ་ག་དུས་ནས་ཅིག་ས་ལ་བརྡབ་པའི་བསམ་བློ་མ་བཏང་། ས་ལ་བརྡབ་པའི་ལ་དང་པོ་རང་བཙན་འགོ་ཚུགས་དགོས་རེད། རང་བཙན་ལ་དེ་འགོ་མ་ཚུགས་དགྲ་བོ་ལན་དགྲ་བོ་རྒྱ་མི་ལན་མ་རྒྱག་སྔོན་ལ་མཚམས་ཚོད་ཆུ་ཚོད་སྔོན་ལ་རྒྱག་གི་འདུག་ད་ལོ། དེ་འདྲ་ཡག་པོ་མི་འདུག་ ཏིས་ང་ཚོ་ལྷོད་ལྷོད་བསྡད་དེ་ར་མ་ཤེས་ར། དེ་ནས་ཁོང་ཚོ་ཤེས་ཀྱི་མ་ས་རེད། སྐྲག་སྐྲག་དགོས་ས་སྐྲག་དགོས་ཡ་གལ་གལ་ཆེ་མེད། རྒྱ་ཡིག་གི་སུ་གང་ཅིག་སྐྲག་དགོས་ཡ་ཡོད་མ་རེད་ང་ཚོ་བར་ལ་རོ། གཙོ་བོ་དགྲ་བོ་ངོ་ཤེས་མཁན་ཡིན། ང་ཚོ་ལོ་རང་བཙན་འཐབ་རྩོད་པ་དགྲ་བོ་ངོ་ཤེས་དགོས། ང་ཚོ་དགྲ་བོ་རྡ་རམ་ས་ལ་ཡོད་མ་རེད། ངས་ཧ་གོ་ཡོད། དགྲ་བོ་རི་རབ་རྒྱབ་ལོགས་ལ་ང་ཚོ་ཕ་མ་འཕྲོག་ཕ་མ་བསད་བཞག་བཞག་ཡོད་ར། སོ་སོ་ལུང་པ་ལོག་མ་ཐུབ་བསྡད་དེ་ཡོད་རེད། ང་ཚོ་འདྲེ་བྱེད་སྤྱི་ཚོགས་བརྡབ་གསིག་བཏང་བྱེད་སྐད་ཆ་གཡུག་ང་ཚོ་རང་བཙན་ལ་ང་ཁྱད་མཚར་ནས་ལབ་ན་ང་ཀུ་ཅོ་གསུམ་དང་པོ་ཐོན་གི་ཡིན་ད། གང་ཟག་གྲོས་ཚོགས་ནང་ཡིན་ན་རེད། ག་ཚོད་རང་བཙན་ལ་བཤད་ན་ང་དངོས་གནས་ཁོ་རང་ཡིན། ང་རང་བཙན་གཅིག་པོ་ཐོག་ལ་སྐད་ཆ་རྡ་རམ་ས་ངོ་ལོག་རྒྱག་ག་སླེབས་ན་སླེབས་ཡིན་ད། ང་རང་བཙན་ལ་ཁོ་རྒྱ་མི་ལ་དད་པ་ཡིད་ཆེས་མེད་ནི་རེད། དེ་ཡིན་མ་སང་ང་རྡ་རམ་ས་ལ་ཁྱོད་ཚོ་ལ་སྡུག་ཅག་བསམ་ཡ་ད་ཁྱོད་ཚོ་ལ་གཅེས་མེད་ད། སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་འགྲེལ་བཤད་རྒྱག་གི་མ་རེད། ནི་ཁྱད་མཚར་ནི་བཤད་ན་ང་ཚོ་ཁེ་གི་མ་རེད་ད། གསལ་བོ་མེད་སྐྱོན་འདྲ་བྱས་ན་ང་ཚོ་ཁོང་སྐྱོན་ལོག་སྐྱོན་མེད་ན་རྒྱ་གར་ཁྲིམས་ཡོད་ད་ལུང་པ། དེ་རྒྱ་མི་གི་ཟིན་ཡོད་མ་རེད་ད། ལུང་པ་དེ་རྒྱ་གར་ལུང་པ་སླེབས་ཡོད་ད། ཁྲིམས་ཡོད་ད། འགྲོ་སྟངས་ཡོད། ང་ཚོ་གི་ཁྲིམས་ལུགས་ཐོག་ནས་མང་པོ་ཅིག་གོ་ཚུགས། གོ་ཚོད་ལ་མ་ཟད་སྐད་ཆ་གཏོར་རེད་ཡ། སོ་སོ་རྐུབ་བཀྱག་དོན་དུ་སྐད་ཆ་ག་རེ་བཤད་བཤད་འདྲ་མ་རེད་ད། ང་ཚོ་རང་བཙན་བྲལ་མ་རེད། ཁྱོད་ཚོ་ནང་ལ་ག་རེ་བཤད་ན་བཤད། དབུ་མའི་ལམ་ཐོག་ལ་བསམ་ཚུལ་ག་རེ་ཡིན་ན་བཤད། ང་ཚོ་དགག་པ་ཡོད་མ་རེད། ག་ཅི་ངས་དབུ་མའི་ལམ་རྩོད་གི་མ་རེད། ངས་བཤད་ན་འགྲིག་གི་མ་རེད། ང་རང་བཙན་རྩོད་དགོས་ཙང་རང་བཙན་ལ་དཔའ་བའི་ནོར་འཁྲུལ་ཤོར་ན་ང་ལ་ལན་རྒྱག་ག་སླེབས་ཀྱི་རེད་ད། ང་ཚོ་འགན་འཁྱེར་གྱི་ཡོད། སོ་སོ་དཀའ་ལས་རྒྱག་གི་ཡོད། འོ་དེ་ཕྱིན་ནས་ད་སླེབས་ཀྱི་ཡོད་ད། རང་བཙན་ལ་ཡ་ད་གམ་ས་གལ་ཆེན་པོ་རེད། དགྲ་བོ་རྒྱ་མི་ངོ་ཤེས་ནས་ཡིན་ད། རང་བཙན་ལ་ག་ཚོད་རྒྱ་མི་གཞུང་ཚབ་དེ་ལ་སུས་སྟོང་པ་བཞག་གི་ཡོད་བརྟན་པ་བཞག་གི་མེད། ལྡི་ལི་ལ་མཐོང་གི་རེད་ད། མི་ག་ཚོད་བྱེད་ཀྱི་ཡོད་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་རེད། ཡ། ནམ་མཁའ་ལ་ལྷ་བླ་མ་མཁྱེན་གྱི་རེད། དཀོན་མཆོག་གསུམ་ལ་ཡིན་ད། ང་ཚོ་པར་ཁ་བདེ་བོ་ཤེས་རིག་ཚེ། རྫུན་མ་འདྲ་བྱེད་སྡོད་ཡ་གི་ཐབས་ཤེས་མ་གནང་རང་བཙན་ལ། དེ་ལ་ཐང་སྟོང་པ་རེད་ད། རྒྱ་མི་གཞུང་ཚབ་སྟོང་པ་རེད། སུས་བྱེད་ཀྱི་སུས་བྱེད་ཀྱི་མེད་ར། དེ་ཁྱད་མཚར་ནི་ཕོག་ཐུག་ཤོར་ཡ་སྐད་ཆ་གསལ་བོ་མེད་སྐྱོན་མ་གང་། ཁྱེད་རང་གིས་གང་ཟག་མིང་བཏོན་ཡ་འགྲེལ་བཤད་རྒྱག་ཡོད་ན་ཨ་མ་བུ་རེད། སྐད་ཆ་གཏོར་ཡ་དེ་ཚོ་སྐད་ཆ་མིང་མེད་སྐྱོ་གི་སྐད་ཆ་གསལ་བོ་འདྲ་ལབ་ན་དེ་དཀྲུག་ཤིང་རེད་ད། དེ་ཚོ་ཚང་མ། སྐུ་ཞབས་དེ་གིས་ཤེས་ཀྱི་ད། གྲོས་ཚོགས་ནང་རང་བཙན་རྩོད་མཁན་གྲོས་ཚོགས་དེ་ཚོགས་ཆེན་ནང་ལ་རྒྱལ་བཙོང་། སྐད་ཆ་ག་རེ་བཤད་དགོས་རེད། མིང་བཏོན་ད་སུས་རྒྱལ་བཙོང་ལབ་རེད་ང་ཚོ་ནང་ལ། རེད་བ། དེ་འདྲ་ཡག་པོ་མ་རེད་ད། ང་ཚོ་རང་བཙན་རྩོད་མཁན་ནང་། དོགས་པ་ཡོད་མ་རེད་ད། བོད་མི་ས་ཡ་དྲུག་ལ་བོད་ནང་ལ་གལ་སྲིད་ངའི་སྐད་ཆ་དེ་ལན་འགྲོ་གི་ཡོད་ན་རེད་ད། སྐད་ཆ་ཡང་དེ་ནས་ལྟད་མོ་གཏུབ་མཁན་མང་པོ། ཁྱེད་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་ང་ཚོ་སེམས་ཤུགས་མ་ཆག་བསྡད་ཡོད་ད། ཁྱེད་རང་ཚོ་གི་བོད་མི་རིགས་རྩ་དོན་ཆེད་དུ་ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ར། ང་ཚོ་དེ་ལ་སེམས་ཤུགས་མ་ཆག་ནས་བསྡད་ཡོད་ད། ང་ཚོ་གཞོན་སྐྱེས་ཅིག་ཡིན་པ་ཆ་ནས་སོ་སོ་ལྟོ་གོས་ལ་བསམ་བློ་མ་བཏང་། དེ་ལ་སོ་སོ་ག་རེ་བྱས་ན་བོད་མི་རིགས་འཐབ་རྩོད་རང་བཙན་ལ་ཅིག་སྐྱབས་མགོན་རིན་པོ་ཆེ་དང་མ་འོངས་པ་བོད་འདི་གནས་སྟངས་ཀྱི་རྡོག་རྩ་གཅིག་སྒྲིལ་ཡོང་བོད་ཆོལ་ཁ་གསུམ་ལ་བསམ་བློ་བཏང་ནས་སྐད་ཆ་ལས་ཀ་བྱེད་ཀྱི་ཡོད་ད། བོད་ཆོལ་ཁ་གསུམ་ཁྲིད་དོ་ཡ་མ་ཟད་ང་ཚོ་གཅིག་པོ་ཞིག་སྔོན་ལ་འགྲོ་ཡ་དང་འདི་བསམ་བློ་བཏང་གི་མེད་ད། རང་ཚོ་ག་དུས་ན་ང་ཚོ་ནང་ལ་ཆོལ་ཁ་སྐད་ཆ་བཤད་ཀྱི་མེད་ད། དངོས་གནས་ཡིན་ད། རང་བཙན་སྤྱི་ནས་གཅིག་བྱས་ལ། ཁྱེད་རང་ཕ་ཡུལ་ག་ནས་ཡིན་དཀོན་མཆོག་གསུམ་ཚེ་ཚོད་ལ་ཉུལ་མེད། ད་དེང་སང་གཞི་ནས་སྤྱི་ཚོགས་འཁྲུག་དྲགས་ནས་སླེབས་ཀྱི་འདུག་བ་མ་ཟད། དངོས་གནས་དེ་ཆ་བཞག་ན་ད་ལྟ་ལྡི་ལི་ལ་ང་ཚོ་རང་བཙན་ཚོགས་ཆེན་དེ་ཆོལ་ཁ་གསུམ་ག་སླེབས་ཡོད་ད། སྐུ་ཚབ་ཐག་རིང་པོ་དེ་ཚོ་ན་ཨ་རི་དང་གཙོས་པའི་དེ་ནས་པ་སོ་སོའི་གནམ་གྲུ་སོ་སོའི་པེ་ཤ་སྤྲད་ནས་དྲང་པོ་དེ་བློས་བཏང་རོགས། ཁྱོད་ཚོ་སྐད་ཆ་ཁྱད་མཚར་ནས་མ་ཤེས་མི་སྲིད། ར་ཁེ་ན་ཌ་སོ་སོ་འགྲོ་སོང་ད་ནི་གནམ་གྲུ་ག་ཚོད་འགྲོ་རེད། ར་དྲང་པོ་བཤད་ད། སོ་སོའི་ངོས་ནས་དེ་ཚོ་བློས་བཏང་ག་ཚོད་ཚོད་བྱེད། ང་ཚོ་མ་ཁ་མ་བཏང་སྔོན་ལ་ང་ཚོ་ལ་སྐད་ཆ་ཅིག་སྐྱོན་བརྗོད་མ་བཙུགས་སྔོན་ལ་ར། ར། ཧོ་ཊེལ་ཅིག་བསྡད་ན་སོ་སོ་གི་ར་ཧོ་ཊེལ་པེ་ཤ་རྩིས་རྒྱག་དགོས་འགྲོ་ར། རྡ་རམ་ས་ནས་གཞུང་འབྲེལ་གྱི་ལས་འགུལ་ཅིག་བཏང་ན་ཧོ་ཊེལ་པེ་ཤ་དེ་ཁྱེད་རང་གི་སོ་སོ་སྤྲད་ཀྱི་ཡོད། ཁྱེད་རང་གི་གཞུང་ལ་རྩིས་རྒྱག་དགོས། དེ་ཚོ་ནི་དཔའ་བོ་ང་ཁོང་ཚོ་ལ་ལྷག་བསམ་ཅན་དཔའ་བོ་ལབ་ན་འགྲིག་གི་རོ། སོ་སོ་གི་རྩིས་ཁྲ་མེད་གི་སོ་སོ་འགྲོ་སོང་པེ་ཤ་སྤྲད་ནས་ལྡི་ལི་ལ་མར་ལས་འགུལ་ལ་བོད་རང་བཙན་འཐབ་རྩོད་བྱེད་དུ་མཉམ་ཞུགས་བྱེད། དེ་ཡང་མ་ཟད་ཀྱི་ལས་འགུལ་ལ་མཚམས་མཚམས་ནས་སོ་སོ་གི་ཇ་བཏུང་ཡ་ཕར་བཞག་དེ་ཚོ་པེ་ཤ་དེ་ཚོ་ཞལ་འདེབས་རྒྱག་ང་ཚོ་རང་བཙན་རྩོད་མཁན་ལ་པེ་ཤ་དངོས་གནས་ཟུར་ལ་སླེབས་ཡ་དང་དེ་འདྲ་ལ་ཅི་ཡོད་མ་རེད། ད་རང་བཙན་པ་ལབ་ཡ་དེ་ད་ལྟ་གཅིག་འདུག་ང་ཚོ་གི་ཞལ་འདེབས་རང་བཙན་རྩོད་མཁན་ནང་ལོགས་ཀྱི་ཞལ་འདེབས་ཕར་ཚུར་མཉམ་ཞུགས་བྱས་ཨ་རི་ཡོ་རོབ་ཡོད་རྒྱུ་དེ་ཚོ་སྙིང་རྗེ་སོ་སོ་གི་ཇ་བཏུང་བཏུང་ལས་ཀ་ཇ་དང་བཏུང་ཡ་གི་ཐོབ་པ་གི་པེ་ཤ་འདྲ་བོ་ཡིན་འགྲོ་སྙིང་རྗེ་ཊིབས་ལབ་ཀྱི་འདུག་བ། ལས་ཀ་ཧོ་ཊེལ་ལས་ཀ་བྱེད་ག་ཚོད་དཀའ་ལས་ཡོད་རེད། ཨ་རི་ལ་རོ་མི་གཡོག་པོ་བྱེད་དཀའ་ལས་རྒྱབ་མི་ཁ་བརྡུང་ཟེར་དེའི་པེ་ཤ་ཏིས་རག་རྒྱུ་དེ་ད་དེ་རིང་ང་མ་རྩ་གཅིག་ཡིན་རང་བཙན་རྩོད་མཁན་ལ་རང་བཙན་རྩོད་མཁན་དེ་ཚོ་ལ་ང་ཚོ་འཐབ་རྩོད་ལ་བཏང་གི་ལ་ཅིག་པེ་ཤ་དེ་འདྲས་དགོས་རེད་ད། ལས་ཀྱི་ང་ཚོ་ཕན་ཌིང་དང་དེ་འདྲས་ལེན་ང་ཚོ་ཧམ་པ་བྱས་ནས་བྱེད་རྒྱུ་མ་རེད་ད། ང་ཚོ་སོ་སོ་རང་བཙན་རྩོད་མ་ནང་བཞིན་སོ་སོ་བོད་མི་ནང་ལོགས་ཀྱི་པེ་ཤ་བསྡུས་ནས་ལས་འགུལ་སྤེལ་དེ་ནས་རེད་ར། དེ་གང་ལ་སྐད་ཆ། དཔེ་ཁྱད་མཚར་འདྲ་ཤེས་ཀྱི་འདུག་ང་ཚོ་དངོས་གནས་ལས་གསལ་བཤད་བྱེད་དགོས་ཡ་མ་དེ་རང་དེ་གས་ས་དེ་རིང་ནམ་རྒྱུན་ནས་ད་མ་ཤེས་ན་ལོ་ལོ་འགྲོ་ལོ་འགྲོ་ད་སྐད་ཆ་བཤད་ཕན་མི་འདུག་སྤྱི་ཚོགས་འཁྲུག་གི་འདུག་བསམ། ད་དེ་རིང་འདྲའི་ལག་ལས་དེ་གསལ་བཤད་མ་བྱེད། ང་རང་རང་བཙན་རྩོད་མཁན་གཟུགས་པོ་དེ་ལ་ན་ཚ་འདུག་ཡ། ན་ཚ་བྱས་ནས་གཟུགས་པོ་དེར་འགྱུར་ལྡོག་ཆེན་པོ་ཆགས་ཏེ་མ་ཤེས་རང་ཤ་ཡིན། གང་ཟག་གིས་ངས་ཡར་ལ་མདོ་སྨད་ལ་དགག་པ་རྒྱག་པ་དེ་འདྲས་མེད་ད། མདོ་སྨད་ཅན་གྱི་དཔའ་བོ་དཔའ་མོ་ཚང་མ་ལྷག་བསམ་རྣམ་དག་དེ་ལ་ངེད་ཀྱི་བཀྲ་ཤིས་བདེ་ལེགས་ཡོད་ད། དཔའ་བོ་དཔའ་མོ་གི་རྣམ་ཤེས་དེ་ང་ཚོ་ཡོད་པ་ཐོག་ནས་བོད་རང་བཙན་རྩོད་ནས་བསྡད་ཡོད་ད། མདོ་སྨད་ཡིན་ན་དབུས་གཙང་ཡིན་ན་སོགས་ག་རེ་བོད་ང་ཚོ་འབེན་ལ་བཙུགས་རྒྱུ་གི་ཁྲག་དེ་ཆུ་བཞི་སྒང་དྲུག་གཙོས་པའི་གི་བོད་ལོ་རྒྱུས་ནང་ལ་གི་ད་ལྟ་ཁྲག་རྣག་གི་དེ་གི་ཨ་ནི་ཁྱོད་ཚོ་སྐད་ཆ་ཁྱད་མཚར་འདྲ་ཤེས་རིག་ཚད་མ་དེ་ང་ཚོ་ལ་གཅིག་ང་ཚོ་གཉའ་ཆག་དགོས་ཡ་ཞིག་ད་མེད། སྐད་ཆ་ཁྱད་མཚར་འདྲ་བྱས་ཏེ་ཁུངས་སྐྱེལ་མེད་སྐྱོ་གི་སྐད་ཆ་ཁྱད་མཚར་འདྲ་བཤད་ཀྱི་འདུག་དེ་འདྲ་བྱས་ན་ང་ཚོ་མགོ་སྒུར་གི་མ་རེད། ག་དུས་ནས་མགོ་སྒུར་གི་མ་རེད། བྱས་ཙང་གཙོ་བོ་ད་དེ་ཡིན། བོད་པ་ནང་ལ་རྡོག་རྩ་གཅིག་སྒྲིལ་ཆོལ་ཁ་ར་ཆོལ་ཁ་གསུམ་བོད་རིགས་བོད་པ་ཆགས་ཀྱི་རེད་ད། ཆོལ་ཁ་གསུམ་གྱི་བོད་པ་ཆགས་ཀྱི་རེད་ད། ར། འདི་ག་ང་ཚོ་རང་བཙན་རྩོད་མཁན་ལ་ར་དམིགས་བསལ་གྱི་དགྲ་དང་པོ་མ་བྱེད་ར། རྒྱ་མིས་ལན་མ་རྒྱག་སྔོན་ལ་ཁ་ཤས་སྔོན་ལ་ཁྱོད་ཚོ་གིས་ལན་རྒྱག་གི་འདུག་ང་ཚོ་ལ་ཁྱད་མཚར་ཡང་འདུག་རྒྱ་མི་གིས་ང་ཚོ་ལ་སྒྲུང་མ་བཟོས་སྔོན་ལ་ཁྱོད་ཚོ་སྒྲུང་སྔོན་ལ་ཐོན་གི་འདུག་དོགས་པ་ཟ་ཡ་ཁྱོད་ཚོ་རེད་ད། ཚུར་ག་རེ་དོགས་པ་ཟ་བ། རྒྱ་མིས་ལན་མ་རྒྱག་སྔོན་ལ་ཁྱོད་ཚོ་ང་ཚོ་ལན་ཁྱད་མཚར་ཡང་འདྲ་རྒྱག་གི་འདུག་སྒྲུང་ལོ་རྒྱུས་ཁུངས་མེད་སྐྱོ་འདྲ། དེ་ཁུངས་སྐྱེལ་བྱེད་དགོས་རེད་བསམ་གྱི་འདུག་ད་དེ་ཡག་པོ་ཡོང་མ་རེད་ད། སྐུ་ཞབས། གངས་རི་ཁྱེད་རང་གི་སྐད་ཆ་ད་ལྟ་ག་རེ་བྱེད། ང་ཚོ་གི་གྲོས་ཚོགས་ནང་ལ་ད་ལྟ་སྐད་ཆ་ལབ་རྒྱུ་དེ་ཡག་པོ་མི་འདུག་ད་འདྲས་བཞག་བཞག་ན་ཁྱེད་རང་ལངས་ཕྱོགས་ལ་བབས་པའི་སྐད་ཆ་བཤད། དེ་ནས་དེ་སྐད་ཆ་ཏག་ཏག་རེད། དེ་བར་ལ་ང་ཚོ་ལ་གཅིག་བོད་རང་བཙན་རྩོད་མཁན་ལ་དངོས་གནས་ཡག་པོ་མི་འདུག་ཁྱེད་རང་སྐུ་ཆུང་ལབ་རྒྱུ་ཅིག་ང་ཚོ་ནང་ལ་མི་གཅིག་ཐོན་དེ་འདྲའི་ལོ་རྒྱུས་བྱས་ན་ང་ཚོ་ཐོན་ཟེར་ནས་རྒྱ་གར་དེ་གསུང་རོགས། བོད་གཞུང་གི་དེ་གསུང་ཡོད་རེད། ང་ཚོ་ཐར་པ་ལ་འགྲོ་གི་མ་རེད། ང་ཚོ་གི་ནོར་འཁྲུལ་བྱེད་རྒྱུ་དེ་ལ་ངོས་ལེན་བྱེད་ཀྱི་ར། གང་ཟག་གི་འཇུག་རྒྱུ་དེ་ངོས་ལེན་ཡར་འགྲིག་གི་རེད། དེ་འདྲའི་མ་དངུལ་འདྲའི་སྐད་ཆ་མ་བཤད། ཁུངས་ལུང་མེད་རྒྱུ་འདྲའི་སྐད་ཆ། སོ་སོ་གི་ག་རེ་མི་ད་ལྟ་བར་དུ་ལས་འགུལ་ག་རེ་སྤེལ་ཡིན། དེ་འདྲའི་ཐོག་ལ་དབུ་མའི་ལམ་དུ་ལས་འགུལ་ག་རེ་སྤེལ་ཡིན། ལྷག་བསམ་རྣམ་དག་ག་རེ་བྱས། བོད་ཆོལ་ཁ་གསུམ་ནང་ལ་རྡོག་རྩ་གཅིག་སྒྲིལ་བྱས་ལས་འགུལ་ག་རེ་སྤེལ་ཡིན། དེ་ཚོ་སྐད་ཆ་མི་མང་ལ་བཤད། གྲོས་ཚོགས་ནང་ལ་བཤད། གྲོས་ཚོགས་ཏིས་ང་ཚོ་ལྷོད་ལྷོད་ཆགས་ཀྱི་རེད། གྲོས་ཚོགས་དུ་ལྷོད་ལྷོད་འགྲོ་ཐུབ་ཀྱི་རེད། ཨ་ནི་ང་ཚོ་ལ་འདི་ནག་པོ་བཟོ་ཡ་ཆེད་དུ་སྐད་ཆ་ཁྱད་མཚར་འདྲ་མ་བཤད། ནག་པོ་བཟོ་ཐུབ་ཡ་གི་གནས་སྟངས་གང་ཡོད་མ་རེད། ཁྱོད་ཚོ་ཁུངས་ལུང་མེད་རྒྱུ་སྐད་ཆ་རོ། ཡིན་ནའི་ལན་རྒྱག་ཡིན། ཁུངས་ལུང་མེད་རྒྱུ་དེ་ལ་རྐུབ་བཀྱག་ཆེན་པོ་ཅིག་ག་ལ་བསྡད་ཡོད་ར། དེ་ལན་མ་རྒྱག་རང་རྒྱག་རེད། རྐུབ་བཀྱག་དེ་བོད་མི་ས་ཡ་6་གི་ཚབ་ཡིན་ལབ་དགོས་ར། བོད་མི་ས་ཡ་ཚབ་སྤྲོད་ན་ང་ཚོ་འཐབ་རྩོད་པ་ཅིག་འགན་ཡོད། འགན་ཡོད་པ་ཆ་ནས་ཤེས་ཀྱི་ཡོད་ར། བྱས་ཙང་དེ་ལ་བསམ་བློ་བཏང་རོགས་གནང་། ཁྱོད་ཚོས་སྐད་ཆ་ག་རེ་བཤད་བཤད་ད་ག་རེ་ཡིན་གོ་གོ་ད་དཔེ་ཁྱད་མཚར་ནས་མ་བཟོ། དེ་ནང་ལ་ལོ་གཞོན་སྐྱེས་མང་པོ་ཅིག་སླེབས་ཡོད་ད་ར། ག་ལེ་ག་ལེ་ང་དེ་རིང་ལན་རྒྱག་ར། སང་ཉིན་གནངས་ཉིན་ཁོང་ཚོ་ཡི་ལན་རྒྱག་གི་རེད་ད། ང་ཚོ་ང་གཅིག་པོ་མ་རེད་ད། དངོས་གནས་ལན་རྒྱག་གི་རེད། དེ་འདྲའི་ཁུངས་སྐྱེལ་མེད། ཁོང་ཚོ་ལྷག་བསམ་སེམས་ཤུགས་དེ་ལས་མར་ཆག་གི་རོ། གསལ་བཤད་བྱེད་དགོས་ར། མི་ཀ་བ་ལ་ཞྭ་མོ་ནག་པོ་གཡོག་ལ་བོད་པ་གཅིག་འདུག་ཨ། དམ་པའི་དེ་གི་གཡོག་ན་ང་ཚོ་ལན་རྒྱག་གི་རེད་ད། མི་གཅིག་གཅིག་ལན་རྒྱག་གི་རེད་ད། དེ་རིང་ང་ཤི་ར་སང་ཉིན་ཡི་ཆོལ་ཁ་གསུམ་གྱི་ཐོག་ནས་ལན་རྒྱག་མཁན་ཡོད་རེད་ད། དེ་ཆོལ་ཁ་གསུམ་བོད་མི་འཐབ་རྩོད་གཞོན་སྐྱེས་ནང་སླེབས་བསྡད་ཡོད་རེད་མ། ཁྱོད་ཚོ་ང་ཚོ་རེ་གཅིག་ཆོལ་ཁ་གཅིག་གི་ལས་འགུལ་སྤེལ་རྒྱུ་འདྲ་བོ་བྱས། ང་ཚོ་ནག་བསུབ་བཏང་ཡ་དེ་དེ་ཡོད་མ་རེད་ད། ཆོལ་ཁ་དབྱེ་བ་ཡོད་མ། ཆོས་ལུགས་དབྱེ་བ་ཡོད་མ། ག་བོད་མི་རིགས་ཀྱི་འཐབ་རྩོད་ཅིག་ལ་རང་བཙན་རྩོད་མཁན་ཅིག་ལ་ལྡི་ལི་ལ་ལས་བོད་རང་བཙན་རྒྱལ་སྤྱིའི་ལྷན་ཐེངས་དྲུག་པ་དེ་ཚོགས་མཁན་དེ་ན་མཉམ་ཞུགས་བྱེད་ཐུབ་ཡོད་རེད། དེའི་འགྲོ་སོང་སོ་སོ་བཏང་། དེ་འདྲའི་བྱས་ནས་སླེབས་རྒྱུ་རེད་ད། སྤོབས་པ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད། ཁྱེད་རང་ཚོ་དམ་བཅའ་བྱེད་ཐུབ་ན་ཁ་བདེ་བོ་ཤི་ན་འགྲིག་གི་རེད། དེ་བྱེད་མ་ཐུབ་ལ་ང་ཚོ་སྡུག་ཅག་བཟོ་ཡ་བསམ་བློ་མ་བཏང་། ཁྱེད་རང་ཚོ་དགོས་ཡ་ལས་ཀ་ཆགས་ན་ང་ཚོ་ལ་དཔའ་བོ་ལབ་ཀྱི་རེད། མི་ཡག་པོ་འདུག་ལྷག་བསམ་ཆེ་འདུག་ལབ་ཀྱི་རེད། སོ་སོ་གི་དོན་ལྡན་དང་རྒྱུ་མཚན་ལ་མེད་པ་ལྟ་ན་ང་ཚོ་སྡུག་ཅག་རེད། ད་དེ་རིང་ངའི་སྐད་ཆ་དེ་དགའ་བ་ཆོ་ལ་ཆགས་ན་ཁྱོད་ཚོ་ང་དཔེ་ཡི་ལྷག་བསམ་དང་རྡོ་རྗེ་རང་བཙན་གཅིག་རེད་གཉིས་རེད་ལབ་ཀྱི་རེད་བ། ད་སོ་སོ་གི་ལྟ་བ་དང་ལངས་ཕྱོགས་སྤེལ་བའི་སོ་སོ་ལ་དམིགས་པ་བཟོ་མཁན་གྱི་ར་དེ་ལ་མི་འདི་ག་རེ་ག་རེ་བྲིས་ཀྱི་རེད། ངས་ཧ་གོ་ཡིན་ནའི་དེ་ལ་ལྟ་གི་མེད་ད། ང་ཚོ་རྐུབ་བཀྱག་དགོས་མེད་ད། ང་ཚོ་བོད་མི་རིགས་འཐབ་རྩོད་བྱས་ཙང་། འཐབ་རྩོད་པ་ཚང་མ་ཆབ་སྲིད་པ་འདྲ་བོ་ཆགས། ཨ་ནི་ཆབ་སྲིད་པ་ཚང་མ་འཐབ་རྩོད་པ་ཡིན་མདོག་མདོག་ཁྱད་མཚར་འདྲ་ཞིག་ལུང་པ་དཀྲུག་དཀྲུག་བཏང་། ད་ད་ག་རང་རེད། སྐད་ཆ་མང་པོ་བཤད་མ་བཤད་ཡོད་མ་རེད་ཡོ། རྐུབ་བཀྱག་ག་ལ་བབས་པའི་སྐད་ཆ་བཤད་འོ་ར། ང་ཚོ་རང་བཙན་རྩོད་མཁན་གྱི་ཁྱེད་རང་གལ་སྲིད་ཀྱི་དོགས་པ་དང་དེ་འདྲ་ནོ་མ་འོངས་པ་རང་བཙན་ཚོགས་ཆེན་བདུན་པ་དེ་ལ་ཁྱེད་རང་ལ་ཕར་གོ་བ་ང་ཚོ་ཡི་གོ་བ་ཡོང་ན་འགྲིག་གོ་ར། ཁེ་ན་ཌ་ལ་རེད་ད། གལ་སྲིད་ཁྱེད་རང་གི་ཕེབས་ཐུབ་ཀྱི་ན་ཁེ་ན་ཌ་ལ་ཕེབས་རོགས་གནང་། ཞིབ་འཇུག་བྱེད་ག། ར། ང་ཚོ་གི་ཚོགས་སྟངས་ག་འདྲ་རྒྱ་མི་འདུག་འདུག་བོད་པ་འདུག་ཨ། དེ་ན་བོད་ནས་སླེབས་རྒྱུ་གཞོན་སྐྱེས་ཕ་མ་བོད་ལ་ཡོད་རྒྱུ་མང་པོ་ཅིག་དེ་ན་སླེབས་འདུག་འདུག་འདུག་ད། ཕྱིན་ད་རང་བཙན་ཚོགས་ཆེན་ལ་ད་ལྟ་ངས་ཁྱད་མཚར་འདྲ་བཤད་ཡ་ལ་ཁྱོད་ཚོ་གི་ཞིབ་འཇུག་མེད་པའི་ཐོག་ནས་སྐད་ཆ་ཁྱད་མཚར་འདྲ་མ་བཤད། ཧམ་པ་ཚ་བོ་མ་བྱེད། ལམ་འགྲོ་རྒྱུག་མ་རེད་ད། གྲྭ་ཆས་གོན་ནས་དངོས་གནས་རྒྱུག་མ་རེད་ད། གྲྭ་ཆས་དེ་གོན། སྤྱིར་བཏང་གྲྭ་ཆས་དེ་གོན་ཚར་ན་ང་ཚོ་གཉའ་བཅག་བཞག་གི་ད་སྐྱབས་སུ་མཆི་ལབ་ཡ་དེ་སླེབས་ཀྱི་འདུག་ཨ། ཁྱོད་གང་ཟག་གི་མ་ཡིན་ཆེ། རང་བཙན་རྩོད་མཁན་ནང་ལ་ཅིག་དོགས་པ་ཡོད་དོ་སྐྱོ་འགྲོ་ཟེར་འདྲ་བྱེད་ཡ་མ་ད། སངས་རྒྱས་རྣམ་གསུམ་དྲང་པོ་བྱེད། སྐྱབས་མགོན་རིན་པོ་ཆེ་མ་ཁྲིད། སྐྱབས་མགོན་རིན་པོ་ཆེ་ཐོག་ནས་ཀྱི་ལྷག་བསམ་རྣམ་དག་སྐད་ཆ་ཞིག་དང་སྐྱབས་མགོན་རིན་པོ་ཆེ་གང་ཟག་རྩ་ཆེན་པོ་ང་ཚོས་མཁྱེན་གྱི་རེད། ཐུགས་རྗེ་བཀའ་དྲིན་གང་ཙམ་ཡིན་པ་ང་ཚོ་ཧ་གོ་གི་རེད། ཁོང་གི་ཐུགས་རྗེ་བཀའ་དྲིན་ནི་དེ་གསོན་པོ་བྱས་བསྡད་ཡོད། སྐྱབས་བཅོལ་ལ་བསྡད་ཡོད་ལྷོད་ལྷོད་བྱས་ནས། དེ་མ་མ་བཟོས། སོ་སོའི་ངོས་ནས་ག་རེ་བྱེད་ཡིན་དེ་དྲང་པོ་དེ་བྱེད་དང་། ངས་བྱས་ནས་བོད་མི་རིགས་ཆེད་དུ་རྩ་དོན་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་ཐོག་ནས་དབུ་མའི་ལམ་ཐོག་ནས་དེ་བྱེད་ཡིན་ལབ་ན་སྐད་ཆ་སྐད་ན་དཔའ་བོ་རེད། ང་ཚོ་བོད་རང་བཙན་རྩོད་ནས་བྱེད་དགོས། རྒྱལ་རབས་ལོ་རྒྱུས་དགོས་འདུག་བོད་ལ་དྲང་བདེན་དགོས་འདུག་རྒྱ་མི་མ་བིན་ཞིག་དྲང་པོ་མི་འདུག་ལྷག་བསམ་བྱེད་ཀྱི་ཧམ་པ་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཆུང་ཆུང་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་བོད་ལ་བཞག་ཡ་ཐོབ་ཐང་མི་འདུག་སྐད་ཡིག་རང་དབང་མི་འདུག་ཉེ་ཆར་ཆུ་ནས་ག་འདྲས་བོད་ནང་ཆབ་སྲིད་2008ནས་ཆབ་རྒྱ་མི་གིས་ག་ཚོད་ཧམ་པ་བྱས་ཆབ་སྲིད་འགྱུར་བ་བཏང་ཡིན། སྐད་ཆ་རེད། དེ་ཚོ་ཐོག་ལ་སྐད་ཆ་ག་ཚོད་ཤེས་དགོས་སོ་སོ། ར། བོད་ནང་གི་DNAལ་ད་དཔེ་འཛམ་གླིང་གི་ཁྲིམས་ལས་འགལ་བའི་ལས་ཀ་འདྲ་བྱེད་དགོས་ར། དེ་ཚོ་ཐོག་ལ་སོ་སོ་ཉི་མ་གཅིག་ག་དུས་སྐད་ཆ་བཤད། ངོ་དེབ་ལ་ཐོན་བྱེད་ར། བོད་མི་ལ་གདུག་རྩུབ་བཏང་གི་འདུག་དྲང་པོ་བྱེད་ཀྱི་ལྷག་བསམ་བྱེད་ཀྱི་ཧམ་པ་བྱེད་ཀྱི་འདུག་མ་བིན་བྱེད་ཀྱི་འདུག་བོད་མི་རིགས་གཏོར་བཅོམ་བཏང་ཡ་བྱེད་མནར་གཅོད་དེ་འདྲ་བྱེད་འདུག་ག་དུས་སྐད་ཆ་བཤད་ཡོད་ཁྱོད་ཚོ། ར། གྲོས་ཚོགས་ནང་སླེབས་ཚར་དུས་སྐད་ཆ་ཡིན་གཅིག་མིན་གཅིག་བཤད་འོང་བ་ཉན་ན་འགྲིག་གི་རེད་བསམ་ཚོད་རེད། ར། ང་ཚོ་ག་ཅིག་ཉན་ཕར་ཕྱོགས་ཉན་ར། ཉིན་རེ་བཙལ་གི་ནི་བཙལ་ན་འགྲིག་གི། ཡིན་གཅིག་མིན་གཅིག་ལན་རྒྱག་ང་ཚོ་ཁྲིད་དགོས་མ་ར། ང་ཚོ་རང་བཙན་ཚོགས་ཆེན་ག་ཅིག་ཁྲིད་འགྲོ་གི། ཁྱེད་རང་ཚོ་སྐུ་མགྲོན་བཏང་མི་དང་འགྲིག་མི་འགྲིག་ལ་གྲོས་ཚོགས་ནང་ལོགས་ཡིག་ཆ་ཨང་གྲངས་ག་ཚོད་ཡིན་ན་ཁྱོད་ཚོ་ལྟ་རིག་ཚེ་ཕར་ཚུར་འགྲེལ་བཤད་རྒྱག་ན་འགྲིག་གི་རེད་ར། ཡིན་ནའི་ང་ཚོ་ནང་ལོགས་གཅིག་འདུག་མི་འདུག་ལ་རྒྱ་གར་བདེ་སྲུང་ཡོད་བོད་གཞུང་གི་བདེ་སྲུང་དེ་ན་སླེབས་སྡོད་འདུག་སླེབས་ཡོད་རེད་བ། མཐོང་གི་རེད། ང་ཚོ་ནང་ལོགས་སུ་རྒྱ་མི་སོ་པ་ཡོད་སུ་སྐྱབས་མགོན་རིན་པོ་ཆེ་བརྩི་མཁན་ཡིན་དེ་ནང་ལ་དཀྲུག་མཁན་ཡིན་རྒྱལ་ཚོང་ལ་མཁན་ཡོད་མེད་མཐོང་གི་རེད། དེ་ན་རྒྱ་གར་གཞུང་གི་བདེ་སྲུང་དང་ཚང་མ་སླེབས་ཡོད་རེད་ད། ཁྱེད་རང་སྐད་ཆ་ག་རེ་བཤད་ཤེས་མ་རེད་ད། མ་དངུལ་དེ་འདྲ་མང་པོ་ཤོར་ན་རྒྱ་གར་ཁྲིམས་ལ་ཀུ་ཅོ་ཐུག་གི་ཡིན་ད། ཁྱེད་རང་ཁྲིམས་ཡོད་རེད་ད། ལུང་པ་རང་དབང་ལུང་པ་ལ། ཁྱེད་རང་སྨྱོ་ཚོད་ཚོད་སྐད་ཆ་ག་རེ་བཤད་ཤེས་མ་རེད་ད། ར། ཁྱེད་རང་གི་དབུ་མའི་ལམ་ལྟ་བ་ཐོག་ན་ག་རེ་བཤད་ན་ཁྱེད་རང་བཀྲ་ཤིས་བདེ་ལེགས་ཡོད་ད། ཡིན་ན་ང་ཚོ་ལ་དེ་འདྲ་མ་བྱེད། ཁ་བཙུམ་བསྡད་ན་ང་ཚོ་གི་ལན་མ་རྒྱག་པ་ཁྱད་མ་རེད། དེ་ལན་རྒྱག་ན་དོན་དག་འགྲུབ་ས་མ་རེད། ང་ཚོ་གི་བསམ་བློ་བཏང་དགོས་ད། གཅིག་རང་བཙན་རྩོད་མཁན་ཡིན་པ་ཆ་ནས་དེ་ངས་སྐད་ཆ་བཤད་ནས་སྤྱི་ཚོགས་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། དེ་ཕན་ཐོགས་ས་མ་རེད་མ་བཤད། གནས་སྐབས་རེད་མ་བཤད། བོད་ཆོལ་ཁ་ནང་ལ་བོད་ས་རེད་ཆོས་ལུགས་ལ་གནོད་སྐད་ཆ་ཆུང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 ་བསམ་བློ་བཏང་དགོས། སྟོབས་ལ་ར་ཡའི་ཀེམ་ར་ཁ་ཤས་ཅིག་ག་ཤ་དེ་དྲ་རྒྱ་གི་ཐད་གཏོང་དེ་འཛམ་གླིང་ག་ཚོད་འགྲོ་གི་ར། དེ་ནང་ལ་ག་ཚོད་མི་རྒྱ་མི་ལ་དགའ་ཉེ་ལྟ་གོ། ང་ཚོ་ནང་ལ་འཁྲུག་ན་ག་ཚོད་དགའ་ཡོད་ར། ང་ཚོ་ག་ཅིག་ཡག་འདྲ་བོ་ཁྱི་འགྲོ་རང་བཙན་རྩོད་མཁན་ཧན་ལ་མ་ཚོ་ལ་སྐྱབས་མགོན་རིན་པོ་ཆེ་དགག་པ་རྒྱག་མཁན་ཡིན་འགྲོ་འགྲོ་ད་སྐྱབས་མགོན་རིན་པོ་ཆེ་ལ་གཅིག་མ་འགྲིག་འགྲོ་མཁན་ཚང་མ་ལྡི་ལི་ལ་མ་འཛོམས་འདུག་རྒྱུ་འགྲོ་ཞྭ་མོ་ནག་པོ་ཡོད་ནག་པོ་གཡོ་ཡ་ཐབས་ཤེས་བཏང་གི་འདུག་ཐབས་ཤེས་བཏང་ཐུབ་ཀྱི་མ་རེད་ད་ཁྱོད་ཚོ། ཁུངས་ལུང་མེད་རྒྱུ་སྐད་ཆ་ག་རེ་སེམས་ན་དྲན་དྲན། གཉིད་ལམ་ནོག་པོ་གཉིད་ལམ་འཁྲུག་ན་སྐད་ཆ་བཤད་ཀྱི་འདུག་མི་འདུག་གཉིད་ལམ་སྐད་ཆ་ཨེ་འདྲ་འདྲ་བོ་བཤད་ཀྱི་འདུག་ཚུལ་མཐུན་པའི་ཡ་རབས་བཟང་སྤྱོད་ཐོག་ནས་སྐད་ཆ་བཤད་ར། ཁྱོད་ཚོ་དང་དབུ་མའི་ལམ་ཐོག་ནས་སྐད་ཆ་ག་རེ་བཤད་ན་བཤད། ང་ལ་གི་ལན་ཡོད་མ་རེད། ག་ཅི་ང་དེ་ལ་དབུ་མའི་ལམ་བཙུགས་གི་ཡོད་མ་རེད། ང་རང་རང་བཙན་རྩོད་མཁན་ཅིག་པའི་ཆ་ནས་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད། ལྡི་ལི་ལ་རང་བཙན་ཚོགས་ཆེན་ཚོགས་མཁན་དེ་ལ་རྒྱ་མི་དང་འབྲེལ་བ་མེད་པའི་ཐོག་ནས་རྒྱ་མི་གི་རྒྱལ་དར་མེ་དྲག་དང་རྐང་པ་ལ་ནེམ་ཐོབ་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད། རྒྱ་མི་ལ་ཡིད་ཆེས་མེད་པའི་ཐོག་ནས་ཧམ་པ་ཚ་བོ་འདུག་ཨ་ར། བོད་ནང་གི་གནས་སྟངས་ད་ལྟ་ག་རེ་བྱེད་འདུག་སྐད་ཡིག་མར་གཏོར་བཤིག་གནང་ཡ་ཆེད་དུ་རྒྱ་མི་གི་དེབ་ག་ཚོད་རྒྱ་ཡིག་ཐོག་ནས་བསྒྱུར་དགོས་འདུག་དེ་ཚོ་ཐོག་ལ་སོ་སོ་སྐད་ཆ་ག་ཚོད་ཤོད་ར། གྲྭ་ཚང་ཁག་ལ་གྲྭ་པ་ཉུང་རུ་བསྡད་ཡ་ཆེད་དུ་དགོན་པ་ནང་ལ་ཉུང་རུ་བཏང་ཡ་ཆེད་དུ་ག་རེ་ཐབས་ལམ་བཏང་ཡོད། ཆབ་སྲིད་བཙོན་པ་ཆགས་ཚར་ན་དེ་ནས་མར་གྲྭ་པ་ནས་ཡར་ཆབ་སྲིད་བཙོན་པ་མར་འགྲོ་དུས་གྲྭ་པ་ལོག་བཅུག་གི་འདུག་དེ་ཚོ་ཐོག་ལ་སོ་སོ་ལན་ག་རེ་རྒྱག་དགོས། རིག་གཞུང་རྩ་དོན་ང་ཚོ་བློ་བཏང་ལ་སོ་སོ་ལན་ག་ཚོད་རྒྱག་དགོས། ཁྱོད་ཚོ་མཁྱེན་གྱི་རང་ངས་ལྟ་བསྡད་ཡོད་ད། ཁྱོད་ཚོ་ང་ཚོ་གཞོན་སྐྱེས་མང་དྲགས་ཤིག་ལྟ་ཉན་ན་དེ་ཨམ་ཅོག་ཉན་གྱི་རེད་ད། སློབ་སྦྱོང་ཁྱོད་ཚོ་གི་ཁྱོད་ཚོ་ལ་ཕར་སློབ་སྦྱོང་བྱེད་དེ་ཚུར་སློབ་སྦྱོང་བྱེད་དགོས་མ་རེད། ང་ཚོ་ག་རེ་བྱེད་ཀྱི་ཡོད་ལྡི་ལི་ལ་ཅིག་ང་ཚོ་རྒྱ་མི་ལ་ཡིད་ཆེས་མེད། རྒྱ་མི་རྐང་པ་སྡུག་ཚད་རྣམས་རྒྱ་མི་གི་རྒྱལ་དར་དེ་རྐང་པ་སྡུག་ཚད་ནས་མེ་རྒྱག་བྱེད་འགྲོ་བསྡད་མཁན་ཡིན་ལོ། ཁྱོད་ཚོ་ང་ཚོ་གི་ཅིག་རྒྱ་མི་ལ་ཐོག་ལ་ཞེད་སྣང་བྱེད་དགོས་མ་རེད། ཁྱོད་ཚོ་སྐད་ཆ་བཤད་སྟངས་ཡིད་མ་ཆེས་ཡ་བྱེད་ཀྱི་འདུག་རྒྱ་མི་ལ་དགོས་ཡ་ལས་ཀ་ཆགས་ཀྱི་འདུག་ད། ཨ་འདྲས་མ་བྱེད། ཅིག་སུ་ང་ཚོས་ཕར་ཚུར་ཞེད་སྣང་ངོ་རེ་དེ་འགྲིག་མ་རེད། ལུང་པ་ཤོར་ཚར་ད། དེ་ལ་ཐབས་སྐྱོ་ག་ཅིག་ཡོད་མ་རེད། ར། ང་ཚོ་ཚང་མ། ལུང་པ་གཞན་མའི་དོན་ཚོ་འཐབ་རྩོད་དེ་ག་འདྲས་བྱེད་འདུག་སོང་ཚོ་ལུང་པ་བློས་མ་ཐོངས་ན་ར། ལུང་པ་ནང་ལ་བསྡད་ཁྲག་སྣ་སྤུ་གུ་ཨ་མ་གྲོད་ཁོག་ནང་སྤུ་གུ་ཡོད་ན་དམག་འཛིང་བསྡད་ཀྱི་འདུག་ལུང་པ་མ་བཏང་ཡ་བྱེད་དོ། ང་ཚོ་རང་དབང་ལུང་པ་ཡོད་རེད། དེའི་སྐད་ཆ་ཨེ་སི་ནང་ལ་དེའི་སྐད་ཆ་ག་རེ་བཤད་བཤད་རེད་དོ། ཐེབས་ཐེབས་ཀྱི་སྐད་ཆ་གང་བྱུང་མང་བྱུང་ཁུངས་མེད་སྐྱོ་ང་ཚོ་བཤད་ན་ང་ཚོ་སྡུག་ཅག་བཟོས། ཁྱོད་ཚོ་ཐོབ་ཡིན་འདུག་ཐོབ་ཡ་ཡོད་མ་རེད་ད། ཤོར་ར་ང་ཚོ་རྒྱལ་ཁབ་ཤོར་གི་རེད། ང་ཚོ་མིང་ང་ཚོ་འཐབ་རྩོད་ལ་གྱོང་ར་ཡོད། ཤོར་ར་ང་ཚོ་འཐབ་རྩོད་ཤོར་གི་རེད། ཁྱོད་ཚོ་ག་རེ་བཤད་བཤད་ད་ག་རེ་བསམ་སོང་ད་ང་ཚོ་འགྲོ་གི་མ་རེད། ཉིན་མོ་གཅིག་ཁ་ཚུམ་གཉིས་ཁ་ཚུམ་ཡོད་ར། དེ་ནས་ང་ཚོ་པའི་ཁྱད་མཚར་འདི་བྱེད་ང་ཚོ་ཡི་བྱེད་ཤེས་གི་རེད་ད། ངོ་ལོག་རྒྱག་ས་ད་ལྟ་བུ་ད་ཏག་ཏག་ངོ་ཤེས་ནས་ལྡི་ལི་ལ་ངོ་ལོག་རྒྱག་བསྡད་ཡོད་ད། རྒྱ་མི་གཞུང་ཚབ་ལ་རེད་བ། རྒྱ་མི་གཞུང་ཚབ་ལ་མཆོངས། སོ་སོ་འཇོན་ན་མ་འཇོན་ན་མི་གཅིག་གིས་སོ་སོ་ག་དུས་ནས་ལས་འགུལ་སྤེལ། གྲོགས་པོ་གྲོགས་མོ་ཁྲིད། ག་འདྲས་ཕྱིན་ལས་འགུལ་གསར་བ་ག་རེ་སྤེལ། ད་བོད་ནང་གི་གནས་སྟངས་དེ་ཆ་གཅིག་བྱེད་དགོས་གཅིག་བྱེད་བསྡད་མ་ཐུབ་ཉིད་ཀྱི་གཟུགས་པོ་ལ་ཅིག་ཨི་ཙུག་ལ་བླང་རྒྱུ་འདྲ་བོ་དེ་འདྲའི་ལས་འགུལ་སྤེལ། ཁྱོད་ཚོ་ང་ཚོ་ག་རེ་བྱེད་ཆེད་འདྲས་མ་རེད། རང་བཙན་འཐབ་རྩོད་པ་ནག་པོ་བཟོ་དགོས་ན་རང་བཙན་འགོ་ཚུགས་དགོས་རེད། རྒྱབ་ལྗོངས་རང་བཙན་གྱི་རྒྱལ་རབས་ལོ་རྒྱུས་སྦྱང་། ཨ་ནི་ཡག་པོ་བྱེད་ཅིག་འགྲེལ་བཤད་རྒྱག་ང་ཚོ་དམའ་འབེབས་བྱེད། ཨ་ནི་ག་རེ་འགྲིག་མི་འདུག་བྱས་ཙང་ང་ཚོ་ལ་འདྲས་ཀྱི། ང་ཚོ་ལ་ཁྱད་མཚར་ནས་ཀྱི་རང་བཙན་རྩོད་མཁན་ལ་གྲོས་ཚོགས་ནང་ལ་སྐད་ཆ་འདྲས་ཐབས་སྐྱོ་བོ་ནས་མ་བཤད། ཁྱོད་ཚོ་རང་བཙན་མེད་པ་བཏང་ན་ག་རེ་བཤད་ན་ང་ཚོ་དགག་པ་མེད་ད། མནའ་སྐྱེལ་སོང་ང་། ངས་ཡག་གི་རྡ་རམ་ས་ལ་ཉི་མ་གཅིག་ཁ་བཏང་གི་འདུག་ན་ང་ཕུ་ཁྱོག་པ་མེད། རང་བཙན་ཐོག་ལ་ང་རང་འབྲེལ་བ་ཡོད་པའི་ཆོས་ནས་ལྡི་ལི་ལ་དེ་ཚོགས་ཆེན་ན་ཡོད། དེ་འདྲའི་ཐོག་ལ་སྐད་ཆ་ཁྱད་མཚར་འདྲ་བཤད་ན་ནད་ཁྱག་གི་མི་འདུག་ད། གསལ་བཤད་བྱེད་དགོས་ཡ་འགན་ཡོད། གསལ་བཤད་མ་བྱས་ན་ང་ཚོ་ནག་འཚུབ་ཆགས་ཀྱི་ར། ངས་གསལ་བཤད་བྱེད་ཀྱི་ཡོད་མེད་ས་ང་ཚོ་གཞན་ནས་ངས་ང་ཚོ་མེད་ད་དེ་འདྲའི་གསལ་བཤད་ད་དཔང་རྟགས་འདྲ་སྟོན་ཡ་བྱེད་དུ་མེད་ད། ངས་ཡིན་པ་དེ་གསལ་བཤད་བྱེད་ཀྱི་ཡོད་ད། བྱས་ཙང་། དེ་རྒྱ་གར་ལུང་པ་ཅིག་རྒྱལ་ས་ལྡི་ལི་ལ་ལས་འགུལ་སྤེལ་རེད། ICC ལ་དེ་ཉི་མ་བཞི་ལས་འགུལ་དེ། ང་ཚོ་གི་ད་ལྟ་གི་དེ་ལས་འགུལ་དེ་གི་གང་ས་རྒྱུ་འབྲས་ཐོན་སོང་། ང་ཚོ་མཐོང་དེ་ར། རྒྱ་གར་དམག་སྤྱི་ཟུར་པ་མཐོ་ཤོས་ཅིག་ཟུར་པ་ཅིག་སྐད་བཏང་ཐུབ་རེད། དེ་གི་ད་ལྟ་ཉེ་ཆར་བྱུང་ལ་རྒྱ་བོད་དང་སའུ་ཐན་མོང་གོ་ལི་ཡ་ང་ཚོ་བོད་པ་ར། ཨིསྟ་ཏུར་ཀི་སི་ཐན་ལ་ཡི་ད་ཨུ་གུར། ང་ཚོ་གི་ས་བཀྲ་དང་ཚོ་ག་འདྲའི་གསལ་བོ་དེ། ཚགས་པར་དང་ཚང་མ་ན་འགྲོ་དེ་ད། ས་ཁུལ་གསལ་བསྒྲགས་ན་འགྲོ་གི་འདུག་རྒྱ་གར་གི་དམག་སྤྱི་ཟུར་པ་ཅིག་གིས་ང་ཚོ་བོད་དེ་རྒྱལ་ཁབ་ཡིན་པ་རང་བཙན་ཡིན་པ་སྟོན་རེད་ཟེར། ས་བཀྲ་ཕྱོགས་ནས་དབྱེ་བ་ལོགས་ཀ་སྟོན། ཁྱེད་རང་ཚོ་སྐད་བཏང་དང་དེ་འདྲའི་འཇོན་པོ་ཡིན་ན་ཁྱེད་རང་ཚོ་སྐད་བཏང་། བོད་ས་དང་པོ་སྔོན་ལ་བོད་ས་བཀྲ་ལོགས་ཀ་ཅིག་རང་བཙན་ཅིག་ལོགས་ཀ་ཡོད་པ་ཧ་མ་གོ་ན་རང་དབུ་མའི་ལམ་གྱི་གཙོས་སྐད་ཆ་ཁྱད་མཚར་འདྲ་བཤད་ཡ་གི་མགོ་སྐོར་ཚུགས་ཀྱི་མི་འདུག་ཁྱེད་ཚོ་ག་རེ་སྐད་ཆ་བཤད་ཡོད། ང་ཚོ་སྡུག་ཅག་བཟོ་ཡ་ལ་ར། དེ་སྐད་ཆ་བསམ་བློ་ཡག་པོ་བཏང་། ང་ཚོ་ད་དེ་སྐད་ཆ་ལན་ཞིབ་མེད་རྒྱབ་མི་སྐད་ཆ་རིང་པོ་ཆགས་ཡོད། ཁྱེད་ཚོ་བསམ་བློ་ཡག་པོ་བྱེད་བཏང་ར། ང་ཚོ་ཁྱད་མཚར་འདི་ལ་མ་དཀྲུག་བསམ་བློ་ཡག་པོ་བཏང་། ཁྱོད་ཚོ་ལ། ར་དེ་འདྲའི་བྱས་དེ་ནས་ང་ཚོ་སྤྱི་ཚོགས་དུམ་བུ་ག་ལ་དུམ་བུ་དུམ་བུ་ག་དུམ་བུ་དུམ་བུ་ག་འགྲོ་དེ་ཆོ་ཡོད་མ་རེད། རྒྱ་མི་ལ་དགོས་ཡ་ང་ཚོ་རང་ནང་ལོགས་ལས་ཀ་མ་བཟོས། ང་ཚོ་རང་བཙན་རྩོད་མཁན་དེ་སྐྱབས་མགོན་རིན་པོ་ཆེ་དགའ་དྲགས་བོད་མི་རིགས་ལ་རྩ་དོན་མ་འོངས་པ་རྒྱལ་རབས་ལོ་རྒྱུས་ལ་དཔེ་ལོ་རྒྱུས་གཙོ་བོ་ཅིག་ཆགས་ས་རེད། ཁག་ཁུར་ཅིག་དགོས་མ་ཚད་ང་ཚོ་ཟེར་ད་ལྟ་ང་ཚོ་གི་མི་རབས་གསར་བོ་དེ་ལ་རང་བཙན་ལབ་ཡ་དེ་ལ་ང་ཚོ་སྤྲད་ལབ་ཡི་ད་པཱས་ལ་པཱས་སྤྲད་ཐུབ་མི་ཐུབ་གི་ང་ཚོ་གི་ཞེད་སྣང་སྐྱེ་ཡ་བཟོས་བཞག་གི་ད་ཁྱོད་ཚོ་དེ་ནས་མ་བཟོས། ཁོང་ཚོ་ཡིན་ན་རང་བཙན་ལ་རྒྱལ་རབས་ལོ་རྒྱུས་ལངས་ཐུབ་ཡ་བོད་མི་རིགས་འཐབ་རྩོད་སེམས་ཤུགས་སླེབས་ཐུབ་ཡ་ཅིག་ལ་བཞག་ཨ་ནི་ཁྱད་མཚར་འདི་ལབ་མ་དེ། ང་ཚོ་ཐེངས་མ་གཅིག་ཁེལ་གི་རེད། གཉིས་ཁེལ་དེ་ནས་ཨ་མ་བུ་ང་ཚོ་ཡི་རེད་ད། དོན་གིར་ད། ནི་ཁྱེད་རང་ཚོ་གི་སྐད་ཆ་ཁྱད་མཚར་འདི་བཤད་ནས་འདྲས་མ་བྱེད། ང་ཡ་དུས་ང་ཚོ་ངོ་ཚ་གི་འདུག་འདྲས་ཁྱད་མཚར་ནང་ལོགས་འཁྲུག་བསྡད་ཡོད། དངོས་གནས་སུ་རྒྱ་མི་དགོས་ཡ་ལས་ཀ་ང་ཚོ་ནང་ལོགས་བྱེད་སྙིང་བྲོ་གི་མི་འདུག་བྱས་ཙང་གསལ་བཤད་འདི་དང་དྲང་པོ་ཅིག་བྱེད་ན་བྱེད་ར། དེ་མེད་ན་ང་ཚོ་ཡི་ཁྱེད་ལས་འགུལ་སྤེལ་གི་རེད་ད། ག་རེ་ཡིན་ན་རང་བཙན་ཐོག་ལ་ནང་ལོགས་རྒྱལ་བཙོང་སུས་ལབ་ཡིན་ན་རེད། སྐད་ཆ་དེ་གསལ་པོ་ལབ། ཁྱོད་ཚོ་མིང་བཏོན་ཡ་ཐོབ་ཐང་ཡོད་རེད། ག་རེ་བྱས་ང་ཚོ་དངོས་སུ་ལབ་ཤག་རྒྱ་གར་བདེ་སྲུང་དེ་ནང་ལ་ཡོད་ར། ང་ཚོ་རྒྱལ་བཙོང་སུས་ལབ་ཡིན་མ་ང་ར་ཡ། སུས་ལབ་རེད། ཁྱོད་ཚོ་སྐད་ཆ་ཁྱད་མཚར་འདྲ་རྒྱལ་བཙོང་ལབ་མཁན་ཡོད་ར། གང་ལྟར་སྐད་ཆ་གཏོར་མིང་མ་བཏོན་ཁྱད་མཚར་འདྲ་མ་ཡོད་མ་རེད་ད། བློ་བདེ་བོ་བྱེད་ཡ། དེ་ནང་ལ་ལྟ་མཁན་ཚང་མ་མི་གཅིག་གི་ལྟ་མཁན་དེ་མི་ག་ཚོད་ལ་འགྲོ་གི་ཡོད་ངས་ལྟད་མོ་དེ་ཧ་གོ་ཡོད། སྐྱབས་མགོན་རིན་པོ་ཆེ་བོད་རང་བཙན་རྩོད་མཁན་ཅིག་རེད་མ་ཟད་དེ་ལས་ལྷག་ག་ང་ཚོའི་སྒང་ལ་རྒྱབ་ལོགས་ཆབ་སྲིད་ཀྱི་རྒྱབ་ལྗོངས་མེད་ད་ལོ། བྱས་ཙང་དེ་འདྲའི་ཅིག་སྐུ་ཞབས་དེ་སྐད་ཆ་ཁྱད་མཚར་ཡང་འདྲ་བཤད་འཁྲུག་བྱས་ཙང་གཞན་མའི་གི་ངས་གང་ཟག་གི་ཡང་མདོ་སྨད་ཀྱི་ཅིག་སྐུ་ཞབས་ཅིག་གིས་བཤད་ར་གངས་རི་ལ་ཡ་དེ་ལ་སྐྲག་གི་བྱས་ནས་སྐད་ཆ་དེ་བཤད་པ་མིན་ད། ཨ་མདོ་ནང་ལ་ལྷག་བསམ་ཅན་གྱི་དཔའ་བོ་དཔའ་མོ་ཚང་ལ་གུས་ཞབས་ཡོད་ད། ཁྱོད་ཚོ་ལྷག་བསམ་གཙོས་པའི་ཆོལ་ཁ་གསུམ་གྱི་དཔའ་བོ་དཔའ་མོའི་ལྷག་བསམ་བཤད་ནས་ར། དེ་འདྲའི་གི་ལྷག་བསམ་དེ་ང་ཚོ་གཟུགས་པོ་ལ་བཅངས་ནས་ང་ཚོ་སེམས་ཤུགས་མ་ཆག་དེ་ལ་རང་བཙན་བརྩོན། ཨ་ནི་ཅིག་ལས་འགུལ་སྤེལ་ག་འཇོན་ན་མ་འཇོན་ལས་འགུལ་སྤེལ་བསྡད་ཡོད་མ། དེ་འདྲའི་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ན་ཡག་པོ་མ་རེད། དེ་གྲོས་ཚོགས་དེ་མི་ག་ཚོད་དེ་རེད། བོད་ནང་དང་ཚང་མ་འགྲོ་གི་རེད་ད། བྱས་ཙང་སྐད་ཆ་དེ་ང་ཚོ་ལ་ཁྱོད་ཚོ་ལ་འབྲེལ་བ་ཡོད་རྒྱུ་ལ་དཔག་པའི་སྐད་ཆ་བཤད། དབུ་མའི་ལམ་ལས་འགུལ་སྤེལ་སྟངས་ཐོག་ལ་བསམ་ཚུལ་བཤད། ཁྱོད་ཚོ་བདེན་པ་རེད། འགྲིག་དེ་རེད། ཨ་ནི། དེ་སྒང་ལ་མ་སོང་། གཙོ་བོ་དྲང་བདེན་དེ་བྱེད། ཁྱེད་རང་ཚོ་ག་རེ་བྱས་ན་དཀར་པོ་བྱེད། ང་ཚོ་ག་རེ་བྱས་ན་ནག་པོ་བཟོ་ཡ་ཐབས་ཤེས་བཏང་ན་ཡག་པོ་མ་རེད་ད། མཛུ་གུ་གཅིག་ཕར་ལ་བཙུགས། མཛུ་གུ་གསུམ་སོ་སོ་བཙུགས་བསྡད་དགོས་ག་དུས་ན། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་འདྲ་འདྲ་བོ་རེད། སྐུ་མཁྱེན། ད་འདྲ་མ་བྱེད་རོགས་བྱེད། ད་ཁྱད་མཚར་འདྲ། མི་ཚང་མ་ལ་ཅིག་སྐད་ཆ་ཁྱད་མཚར་ནི། མི་ཚང་མ་ལ་གཉིད་ཡག་པོ་བྱེད། ད་སེམས་པ་སྐྱིད་པོ་བྱོས། སེམས་དེ་སུ་ཡིན་ན་སེམས་ཁམས་སྐྱིད་པོ་དགོས་རེད་ར། སེམས་ཁམས་སྐྱིད་པོ་མེད་རྒྱུ་མ་བཟོས། སངས་རྒྱས་ཆོས་དེ་དངོས་གནས་རེད་ལོ། ཨ་ནི། མུ་མཐུད་ནས་སྐད་ཆ་ཁྱད་མཚར་འདྲ་གྲོས་ཚོགས་ནང་འགྲོ། རང་བཙན་རྩོད་མཁན་ལ་ཁྱད་མཚར་གསལ་བཤད་མེད་ཤེས། གསལ་བཤད་མེད་སྐྱོན་འདྲ་བྱེད་དེ་ན་ང་ཚོ་གི་ང་ཚོའི་ཁྱད་མཚར་འདྲ་བྱེད་སླེབས་ཀྱི་རེད་ད། དེ་དུས་ནས་དགོངས་པ་མ་ཚོམ་རོགས་བྱོས་ཅིག་དེ་ནང་ལ་ང་ཚོ་ངོ་ལོག་རྒྱག་ག་འདྲ་སླེབས་ཀྱི་མེད་ད། ང་གསལ་བཤད་བྱེད་ག་སླེབས་ཀྱི་ཡིན་ད། རྡ་རམ་ས་ལ་ར། ང་ཚོ་གཙོས་པའི་ང་ཡི་མི་ཁྲིད་ཡ་ཡོད། འདི་བྱས་ན་ང་གསལ་བཤད་བྱེད་ག་སླེབས། ང་ཚོ་རང་བཙན་རྩོད་མཁན་གཅིག་པོ་ལ་དེ་འདྲའི་དགྲ་མཐོང་མཐོང་བྱས་དེ་འདྲའི་སྐད་ཆ་ཁྱད་མཚར་ནས་ཁྲིད་མ་འགྲོ་རོགས་བྱེད། བོད་གཞོན་ལྷན་ཚོགས་སླེབས་མི་འདུག་ཨ་ནི་ཧ་ལམ་མ་སང་ང་ཚོ་སྡུག་ཅག་ཡིན་འདུག་འདུག་འདྲ་བོ་འདྲ་མ་རེད་ད། བོད་གཞོན་ལྷན་ཚོགས་ཚོགས་རྒྱུན་ཐ་མ་ལ་སླེབས་སོང་། ཆུ་ཚོད་ཁ་ཤས་ཤིག་བསྡད་སོང་། དེ་སྔོན་ནས་ཁོང་ཚོ་ལ་དྭགས་ལ་བྱས་ནས་མཉམ་ཞུགས་མི་འདུག་ད་དེ་ཁོང་ཚོ་གི་སྒེར་གྱི་ལས་ཡིན། སྒེར་གྱི་ལས་ཡིན། གཞུང་འབྲེལ་ལས་ཡིན། དེ་ཁོང་ཚོ་ལས་འགན་གལ་མི་འདུག་ཡིན་ན་ཡང་འཐབ་རྩོད་ཅིག་ལ་བློས་བཏང་དགོས་རེད་བསམ་གྱི་འདུག་ར། བོད་ཀྱི་གཞོན་ལྷན་ཚོགས་སྒྲིག་འཛུགས་དེ་རྩ་ཆེན་པོ་བརྩི་ཡ་ལ་ར། རང་བཙན་རྩོད་ནས་རྩ་ཆེན་པོ་བརྩི་གི་ཡོད། དེ་ལ་སྤྱི་ཚོགས་ཞབས་ཕྱི་དེ་ཞུ་ཧ་ལམ་རྒྱལ་རབས་ལོ་རྒྱུས་ཀྱི་ད་ལྟ་ང་བོད་ར་གཞོན་ལྷན་ཚོགས་ལྷག་བསམ་ཅན་དེ་འདྲའི་དཀའ་ལས་རྒྱག་ར། ད་ལྟ་བར་དུ་མུ་མཐུད་ནས་དཀའ་ལས་རྒྱག་དགོས་རེད། བྱས་ཙང་རྐང་པ་འཐེན་ཡ་ལ་ང་ཚོ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་དེ་བེད་སྤྱོད་སྐོར་མ་བཏང་། སླེབས་ཡོད་མེད་ཀྱི་རྩིས་མ་རྒྱག་ཁྱེད་རང་ཚོ་མཐོང་དགོས་རེད་མི་འདུག་ཁྱེད་རང་ཚོ་ཚོགས་འདུ་དེ་སླེབས་ཡོད་མ་རེད་བ། ན་མོ་མ་རྒྱག་མོ་རྫུན་མ་རེད་ཡ། སུ་སླེབས་མེད་ང་ཚོ་ཧ་གོ། སུ་ང་ཚོ་མཉམ་དུ་ཡོད་མེད་ར། འཐབ་རྩོད་པ་ཚང་མ་པར་འདི་ན་སྟོན་འདུག་དེ་ན་ཁ་ཤས་ཐེ་ཡོད་མ་རེད། བྱས་ཙང་སྐད་ཆ་གི་རྒྱ་གར་བདེ་སྲུང་དང་ཚང་མ་ང་ཚོ་རྒྱབ་ལོགས་ཡོད་རེད། ད་སྐད་ཆ་ཁྱད་མཚར་ཡང་འདྲ་མ་བཤད་མ་སོང་། འོ་ལ་ང་ཚོ་ལ་ལྟ་བྱེད། ང་ཚོ་ནང་ལོགས་ལྟ་བྱེད་བསྡད་ཡོད་རེད། ད་རྒྱ་གར་བདེ་སྲུང་གི་ང་ཚོ་རྒྱ་མི་གསོད་པ་ང་ཚོ་ནང་ལ་རྒྱལ་སྲུང་ལ་ཉེ་ཡོད། ག་བ་ཡིན་ན་དགེ་རྒན་ནི་བདེ་སྲུང་བོད་གཞུང་གི་ལས་ཡོད་སྲིད་གི། ཡིན་ནའི་སྐད་ཆ་རྫུན་མ་ནས་མ་བཤད། ང་ཚོ་ལ་བརྟག་དཔྱད་བྱེད་མཁན་ཡོད་རེད། ད་ཁྱོད་ཚོ་རྫུན་མ་ནས་མོ་མ་རྒྱག་མ་སོང་། རྗེས་ལ་ཕར་ལ་སྐད་ཆ་ཁྱད་མཚར་འདྲ་ཤོད་དུས་ཨ་ནི། སྔོན་མ་སྔོན་མ་ལོ་རྒྱུས་ནི་མ་ཤེས་མ་སོང་། གནའ་སྔ་མོ་ལོ་རྒྱུས་ཤེས་ན་ང་ཚོ་རྒྱལ་རབས་ལོ་རྒྱུས་ནང་སུ་གང་ཞིག་གཙང་མ་ཡོད་མ་རེད་ད། གནའ་སྔ་མོ་སྒྲུང་འགྲོ་ལ་འགྲོ་ན་ང་ཚོ་གི་སུ་གང་ཚོ་ཆབ་སྲིད་ལ་གཙང་མ་མེད་རྒྱུ་ཟེར་ད། བོད་ལ་དཀའ་ངལ་མང་པོ་འཕྲད་ཚར་རྒྱུ་ལོ་རྒྱུས་རེད་བ། ང་ཚོ་རྒྱལ་ཁབ་དེ། བྱས་ཙང་གནའ་སྔོན་མ་སྐད་ཆ་གལ་ཁྲིད་མ། ད་ལྟ་ཆོད་ན་ང་ཚོ་ག་འདྲས་བྱེད། རང་བཙན་རྩོད་ནས་ང་ཚོ་ག་རེ་གནོད་སྐྱེལ་སོང་། རྒྱ་མིའི་གཞུང་ཚབ་དེ་ལ་སྐྱིད་པོ་མེད་རྒྱུ་ཟེར་གི་ཡོད་མ་ཟེར། ང་རྡ་རམ་ས་ལ་ངོ་ལོག་རྒྱག་ན་ང་ཚོ་རྒྱག་གི་མེད་ད། ཅིག་འགྲིག་མི་འགྲིག་ཅིག་ལ་ཅིག་ཡོད། དེ་འདྲའི་སྐད་ཆ་ཁྱད་མཚར་ནས་ང་ཚོ་མ་བཟོ། རང་བཙན་རྩོད་མཁན་གཅིག་པོ་ལ། བྱས་ཙང་ཐུགས་རྗེ་གནང་། ད་སྐད་ཆ་ད་རིང་པོ་ཆགས། ད་ཐུགས་རྗེ་གནང་ལགས་སོ། ནས་གཙོ་བོ་ད་གཙོ་བོ་ད་ག་རང་ཡིན། སྐད་ཆ་རྡོག་རྡོག་སྐད་ཆ་ད་ག་རང་ཞིག་ཡོད་ད། དེ་གསལ་བོ་བཟོས་ན་ཡག་པོ་འདུག་རང་འདྲའི་ཁྱད་མཚར་འདྲ་མ་བྱེད། ང་ཚོ་བར་ལ་ཡང་མ་འགྲན་ཟླ་ཡོད་རྒྱུ་འདྲ་བོ་མ་བཟོས། དགྲ་བོ་ངོ་ཤེས་པ་བྱེད། ད་ག་རང་རེད། སྐད་ཆ་རྡོག་རྡོག་རེད། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཡིད་ཆེས་དང་སོ་སོ་དཀའ་ལས་རྒྱག་གི་ཡོད། ད་ག་རང་ཡིན་ད། སྐད་ཆ་དེ་ཡར་འགྲོ་དགོས་ས་རྡ་རམ་ས་ལ་གང་ས་བཤད་རྒྱུ་ཨམ་ཅོག་ན་འགྲོ་དགོས། གཞན་གཉའ་རི་བུ་ཚོ་བཤད་ག་ལས་མེད་དེ་ལ། ང་ཚོ་རང་བཙན་རྩོད་མཁན་ས་ལ་བརྡབ་དགོས་ཡོད་མ། རང་བཙན་རྩོད་མཁན་གྱི་ག་དུས་བྱས་སུ་སྤྱི་ཚོགས་ནང་མཐོང་། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་སུ་གཅིག་མཚན་སྨད་ཞུ་ཡོད་འདྲ་བྱེད་དུས་སུ་ཐོན་ཟེར་བ། ཨ་ནི་འདྲ་བྱས་ནས་ང་ཚོ་ས་ལ་བརྡབ་ཡ་དང་ང་ཚོ་སྐྱབས་མགོན་རིན་པོ་ཆེ་དད་ལོག་ཡོད་རྒྱུ་དང་ཡིད་ཆེས་མེད་པ་དང་དངོས་གནས་འདྲ་མ་རེད། སྐྱབས་མགོན་རིན་པོ་ཆེའི་ཐོག་ལ་རྒྱབ་ཤུགས་རྒྱབ་ཡ་གི་བསམ་བློ་མེད། གོམ་པ་མདུན་ལ་མ་སྲོག་ལོ་ཡ་ཡིན་ན་ག་རེ་ཡིན་ན་རེད། གྲ་སྒྲིག་ཡོད་ད། སྐད་ཆ་ཚང་མ་རྫིག་པོ་བཤད་ཐུབ་ཀྱི་ར། སྲོག་ལ་ཡ་དེ་ལ་ར། དངོས་གནས་མདུན་ལ་སླེབས་དུས་སུས་བྱེད་ཐུབ་ཀྱི་འདུག་མཐོང་འདུག་ར། མཐོང་ཐུབ་ཀྱི་ར་ད། སྐད་ཆ་རྫིག་པོ་སུ་ཡིན་ན་བཤད་ཐུབ་ཀྱི་ར། བྱས་ བྱས་ཙང་སྐད་ཆ་ནི་མགོ་མེད་ཅིག་མཇུག་མེད་རྒྱུ་བཤད་ཡིན། གོ་དགོས་ཡ་དེ་ཡ་དེ་ང་ཚོ་ཆབ་སྲིད་ནང་མི་འཐབ་རྩོད་པ་ཅིག་སྐད་ཆ་བཤད་དགོས་ར། མཇུག་དང་འགྲིག་ཡིད་ཆེས་ཕབ་སྐྱོན་མེད། ཚང་མ་ངས་དེ་ལ་ཡི་གེ་བྲིས་ནས་གླེང་མེད་ད། ཚང་མ་སེམས་པ་གི་ན་ཚ་དང་སྐད་ཆ་དྲང་པོ་དྲང་རྐྱང་དེ་བཤད། ང་ཚོ་ཡང་ཁ་ཤས་ཀྱི་རྩོམ་ཡིག་འདྲ་བོ་ཅིག་སྙིང་རྗེ་མོ་བཟོ་མགོ་མཇུག་གི་ནི་སྒྲུང་སྙིང་རྗེ་མོ་བཟོ་ཐུབ་རེད། དེ་ང་ལ་བཟོ་ཐུབ་མ་རེད། ཁ་ཆ་ང་ཚོ་མགོ་ཤོས་ཡང་ངས་མཚམས་བཞག་གི་ལ་ཟེར་སྐད་ཆ་མགོ་ནས་འགོ་བཙུགས་རེད། ག་ལ་ང་གི་ངེད་ཀྱི་འཆར་གཞི་དེ་ངེད་ཀྱི་དེ་འདྲའི་ནག་པོ་ལབ་དགོས། ངེད་ཀྱི་དེ་འདྲའི་ཅིག་ལབ་དགོས་ལ་དེ་ངས་གླེང་མེད། ངས་སྐད་ཆ་ག་རེ་སེམས་པ་ཡོད་པ་དེ་ཁྱེད་རང་སེམས་པ་ལ། དངོས་གནས་ལན་ད་ང་ཚོ་གི་ཐེངས་མ་གཅིག་དགོང་མོ་གཉིས་གསུམ་ཅིག་འུ་ཐུག་ན་ང་ཚོའི་དཀོན་མཆོག་གསུམ་གཞུང་མཚམས་ནོར་འགྲོ་ས་རེད་ད། ད་ལྟ་བར་དུ་རྒྱ་མི་གཞུང་མཚམས་ངོ་ཤེས་ནས་དེ་ལ་སྐད་འབོད་རྒྱག་ཡོད་ད། གཞུང་མཚམས་ནོར་སང་ཉིན་ནས་གཅིག་ཡར་སྒང་དུ་བ་སླེབས་ཏེ་སྐད་ཆ་གི་དཔེ་ཆ་ཁ་རི་ཁ་ཐུག་ཤེས་རིག་ཚེ་དེ་འདྲ་བྱེད་དུས་ནས། དགོངས་པ་འཁྲུངས་ན་དེ་དུས་དགོངས་དག་ཞུ་རྒྱུ་ཡིན་ད་ལོ། ད་ལྟ་བར་དུ་གྲོས་ཆོད་མུ་མཐུད་ཉན་གྱི་ཡིན་ར། ང་ཚོའི་ཐོག་ལ་རང་བཙན་རྩོད་གཉེར་ལ་གཙང་བཤེར་ཅིག་ཡོད་ན་ཡོད་རེད། དེ་གང་ལ་གཙང་བཤེར་མེད་ན་ར་ཨ་ནི་སྐད་ཆ་ང་ཚོ་ལ་ཚོགས་འདུ་ཚོགས་རྒྱུ་རང་ལ་སྐྲག་གིར་བྱེད་ཀྱི་ད། ཚོགས་འདུ་ཚོགས་རྒྱུ་དེ། ཚོགས་འདུ་ཚོགས་རྒྱུ་རང་སྐྲག་གིར་བྱེད་དགོས་ན་ང་ཚོ་གི་ཚོགས་འདུ་ཚོགས་རྒྱུ་ལ་ཕར་ལན་རྒྱག་གིན་ད། རང་ང་ཚོ་ཚོགས་འདུ་དེ་མཉམ་ཞུགས་ཡོད་པའི་ཆ་ནས་ང་ཚོ་གཙང་བཤེར་བྱེད་ཡ་དེ་གང་ལ་ང་ཚོ་ཆ་ཡིན་ན་མདུན་ལ་དོན་ཉོས་རེད། རང་བཙན་རྩོད་ཉོས་རེད། ང་ཚོ་གི་གསལ་བཤད་མ་བྱེད་མི་སོ་སོ་གི་ཁ་ཤས་ཀྱི་བྱེད་ཀྱི་མེད་འགྲོ་ར། སོ་སོ་མིང་གཙང་མ་དང་འདྲ་གོ་ར། ང་ཚོ་དགའ་ན་དགའ་མ་དགའ་ན་མ་དགའ་ང་བོད་མི་རིགས་ལ་མ་འོངས་པ་ཕུགས་བསམ་ཕུགས་རྒྱང་རིང་པོ་ལ་ར་བསམ་བློ་བཏང་ནས་སྐད་ཆ་ཞུ་ར། ང་དགའ་དགོས་ཡ་གལ་མེད། བསྟོད་ར་བཏང་ནས་དགའ་དགོས་ཡ་གལ་མེད་ར། ཡིན་པ་དེ་ད་ག་རང་ཡིན། དགའ་ན་མ་དགའ་ན་ད་ག་རང་ཡིན། བོད་རང་བཙན་རྩོད་ཀྱི་ཡིན། འོ་ཡ། རྒྱ་མི་ལ་དགྲ་བོ་རྒྱ་མི་རེད་དེ་ངོ་ཤེས་ཀྱི་ཡོད། གཞན་མའི་མགོ་ཚོས་ཀྱི་མེད་ད། སྐད་ཆ་རྩ་རེ་པོ་རེ་ཡ་གཅིག་བཤད་ཡ་འདྲ་ཡིན་མེད། ཨ་ནི་ང་ཚོ་ལ་སྐད་ཆ་གི་རང་བཙན་རྩོད་མཁན་གྱི་ཁྱད་མཚར་ཡ་འདྲ་ཡོད་ན། དེ་སྐད་ཆ་ཁྱད་མཚར་འདྲ་མ་བཤད། དཀོན་མཆོག་གསུམ་བསམ་བློ་ཡག་པོ་བཏང་ར། ད་ང་ད་ཁྱི་སེ་ནས་དོན་མེད། ད་དེ་ཡག་པོ་མི་འདུག་འདྲ་བྱས་དེ་ར། མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་ལྟ་དེ་ནས་དེ་ལ་ཡིད་ཆེས་བྱས་དེ་ཉན་ཉན་ཡོད་ར། དྲ་ཆས་ཅིག་ཁོ་ནས་སྐད་ཆ་བཤད་དུས། ད་ཀུ་ཅུ་ཀུ་ཅུ། ད་དེ་གསལ་བཤད་ཅིག་ད་གཙང་མ་ཡོད་ན་ཡག་པོ་རེད། དེ་ནས་ང་ཚོ་ཡར་སྒང་ལ་དོན་ལས་ཀྱི་རེད་ད། འདི་ཅིག་གཙང་བཤད་མེད་ན་ང་ཚོ་གཉིས་ཀྱི་ཚང་མ་ལ་སྐྱིད་པོ་དགོས། སེམས་པ་སྐྱིད་པོ་ཚང་མ་ལ་དགོས། འགྲོ་བ་མི་ཡིན་པ་ཅན་སེམས་ནས་ར། དྲ་ཆས་ཅིག་དགོས་ན་སངས་རྒྱས་ཡོད་མ་རེད་བ། དེ་དམ་ས་སྐུ་ཞབས་ཁྱེད་རང་སྐད་ཆ་བཤད་མཁན་ཁྱེད་རང་ལ་ལུས་སེམས་བདེ་བོ་དགོས་རེད། ང་ཚོ་ལ་ལུས་སེམས་བདེ་བོ་དགོས་དོ། བོད་འཐབ་རྩོད་རང་བཙན་མུ་མཐུད་ནས་རྩོད་དགོས་རེད། ཨ་ནི་གཟུགས་པོ་ལ་འཕྲོད་བསྟེན་དང་ཚང་མ་ལ་སེམས་པ་སྐྱིད་པོ་དགོས་དོ། ཨ་ནི་ཁྱོད་ཚོ་བསམ་བློ་བཏང་རོགས་བྱེད་ར། ད་ལྟ་ཡང་ཉན་བསྡད་ཀྱི་དེ་ཐོག་ལ་རང་བཙན་སྤྱི་བཏང་གི་གྲོས་ཚོགས་ནང་ལ་དེ་ནང་ལ་བཞུགས་མཁན་གྱི་ཆོལ་ཁ་གང་ཅིའི་ཐོག་ལ་ར་དེ་ལ་དྲང་བདེན་ཐོག་ལ་སྐད་ཆ་གོ་ན་ཅིག་བཤད་རོགས་བྱེད། ང་ཚོ་རང་བཙན་པ་ད་ལྟ་ཚོགས་ཆེན་དེ་ལྡི་ལི་ཚོགས་རྒྱུ་དེ་ལ་སྐད་ཆ་ཁུངས་མེད་རྒྱུ་དེ་ལ་སྐུ་མཁྱེན་རྒྱབ་སྐྱོར་བྱེད་དང་དྲང་པོ་ཅིག་བཤད་རོགས་བྱེད་ར། མི་མང་ལ་ང་ཚོ་ལ་སྐད་ཆ་རྡོག་རྡོག་ཁྱད་མཚར་ཅིག་གཡུག་བཞག་ན་ཡག་པོ་མི་འདུག་ད། དེ་གཙང་མ་མེད་ན་ར་ང་ཡི་ཁྱད་མཚར་ནས་བྱེད་ཀྱིན་ད། དཀོན་མཆོག་ང་ཚོ་ཡང་མི་ཁྲིད་ལས་ར་ཡི་གེ་གཙང་བཤད་དགོས་ཡོད་ད། རང་བཙན་ལ་དེ་འདྲའི་ལ་རང་བཙན་དེ་ན་ཆོལ་ཁ་གསུམ་པ་ཡོད་ད། ཨ་འདྲའི་མ་རེད་ཡ། ཁྱོད་ཚོ་ག་རེ་ལ་ལ་བྱེད་ད། ང་ཚོ་མཉམ་རྒྱ་མི་ལ་ལན་ཅིག་རྒྱག་པ་རེད། ཡར་ལ་ཁྱོད་ཚོ་ལན་རྒྱག་ག་ལས་བར་འགོ་ཚུགས་མི་འདུག་དེ་འདྲའི་ལས་ང་ཚོ་ལས་ཀ་མ་རེད། ང་ཚོ་རྒྱ་མི་ལ་ལན་རྒྱག་དེ་རྒྱ་མི་གཞུང་ཚབ་ལ་ལན་རྒྱག་རོ། ཕ་མ་བོད་ལ་བཞག་ཕ་མ་མཐོང་ཡ་མེད་རྒྱུ་ཆགས་སོང་། ཕ་མ་གཉིས་ཆ་གྲོངས་སོང་། ཅོ་ཅོ་བཙོན་ཁང་བཏང་སོང་། དེ་ཚང་མ་ར་སྒེར་གྱི་ཡང་ཐོག་གི་སེམས་ལ་ན་ཚ་ཡོད་ན་སྟོན་གྱི་མེད། ད་ལྟ་བུ་དུ་ལབ་མེད། ད་མཚམས་སུ་འུ་ཐུག་གི་འདུག་ཅོ་ཅོ་2008ནས་ཆབ་སྲིད་བཙོན་པ་ཆགས་སོང་ར། དེ་འདྲའི་སྡུག་པོ་མྱངས་སོང་། བསད་ཀྱི་ལབ་སོང་། གཏུབ་ཀྱི་ལབ་སོང་ར། སེམས་པ་དེ་འདྲའི་ན་ཚ་བཏང་ནས་སྐད་ཆ་ཚང་མ་སེམས་ལ་ན་ཚ་བྱེད་ར། མི་མང་བཤད་ཐུབ་ཀྱི་མི་འདུག་ར། བོད་ལ་ཆུང་ཆུང་ཕ་མ་མཐོང་ཡ་མ་ར། ད་ལྟ་འཚོ་བ་ཡོད་པ་དང་སེམས་པ་གཏིང་ནས་རང་བཙན་རྩོད་ཡ་དེ་རྒྱུ་མཚན་ཡོད་པ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད། སྐད་ཆ་ཁྱད་མཚར་འདྲ་བཤད། སེམས་ལ་དྲན་དྲན་འདྲ་བཤད་ཀྱི་མེད་ད་ར། རྒྱ་མི་ངོ་བོ་ཤེས་པ་ཐོག་ནས་ར། ཁ་ཤས་བོད་མཐོང་ཡིན་ན་ར་དྲང་པོ་བཤད་ཀྱི་མི་འདུག་ད་ལྟ་རང་བཙན་ག་ཅི་ནས་རྩོད་ཀྱི་མེད་ལབ་དེ། སྐྱབས་མགོན་རིན་པོ་ཆེ་གཅིག་པོ་ལ་མ་ཡོད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་འདུག་ལ་མ་བཞུགས་ལ་དཀའ་ངལ་དེ་འདྲ་སྤྲད། རྒྱ་མི་ང་ཚོ་བོད་ལ་ལོག་ཡ་རག་མ་སོང་ན་ག་རེ་བྱེད་ཀྱི། ང་ཚོ་ག་འདྲས་བྱེད་ཆགས་ཀྱི་རེད། དེ་དུས་གྲ་སྒྲིག་ག་རེ་ཡོད་ར། དེ་ཚོ་ལ་བསམ་བློ་བཏང་བར་བསམ་གི་འདུག་སྐད་ཆ་ཁེངས་དྲེགས་བཤད་མ། ད་ལྟ་ང་ཚོ་གི་ཡི་གེ་རྡ་རམ་ས་ལ་གྲོས་ཚོགས་ཚོགས་ས་དེ་སྦྱོང་བརྡར་ད། མ་འོངས་པ་བོད་དེ་ག་འདྲས་རག་ན། ར་ཁྱོད་ཚོ་དྲང་པོ་བཤད་ན་ཡག་པོ་རེད། དྲང་པོ་མ་བཤད་ན་ཁྱད་མཚར་ཆགས་ཀྱི་རེད་ད། ད་ཕ་མ་གཉིས་ཆ་ད་ཆུང་ཆུང་ག་དེ་ཕ་མ་ཚང་མ་བློས། ད་ནང་མི་ཚང་མ་ལྟ་རེ་མོ་རེ་བྱེད། ནང་མི་མཐོང་ཡ་མེད་རྒྱུ་བྱས། ད་ང་སུ་ལ་དཀའ་ངལ་ཤོར། དེ་ང་རང་གི་རྡོ་རྒྱུན་བྱས་ན་ངེད་ཀྱི་ཕ་མ་གི་ད་བློས་བཏང་དེ་ཚོ་ལ་ཁོང་ཚོ་ལ་རྗེས་སུ་ཡི་རང་ཞུ་གི་མི་སྲིད། ང་ལ་ཐོབ་ཐང་ཅིག་དང་ང་ཅིག་ཨོ་སི་ཀྲོ་ལི་ཡ་འགྲོ་ཡ་བྱ་བ་ཅིག་དང་ང་དེ་འདྲ་ལ་སྐད་ཆ་བཤད་ཐུབ་མེད། ང་དེ་འདྲའི་དེ་ལ་ཁེལ་ཐུབ་ས་མ་རེད། ངས་ག་རེ་བྱེད་ན་བྱེད་རོགས། ཁོང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་རོ། ང་ཕ་མ་དེ་མཐོང་ཡ་མེད་རྒྱུ་སུ་ལ་དཀའ་ངལ་ཤོར། སོ་སོ་བཙོན་ཁང་བླུགས་དུས་ར་ཏི་ཧར་ཇེལ་བླུགས་དུས་པཱ་ལགས་གྲོངས་ལབ་དུས་ད་པཱ་ལགས་ག་ཅིག་ངུ་དགོས་རེད། སོ་སོ་གི་བཙོན་ཁང་ནང་ལ་དེ་ནས་མ་བཙོན་ཁང་ལ་ཉར་རྒྱུ་དེ་ད་བོད་མ་འོངས་པ་འཐབ་རྩོད་ལ་བསམ་སེམས་པ་སྐྱིད་པོ་མེད་རྒྱུ་བོད་ནས་སླེབས་རྒྱུ་ཅིག་ལ་ར། རྒྱ་གར་ན་དེ་དུས་འཚོ་བ་མང་པོ་རག་གི་འདུག་ད་ར་བཤད་མ་ཐུབ་པའི་ཆ་ཁ་ཤས་ང་སྐད་ཆ་བཤད་མ་ཐུབ་ར། ད་མ་འོངས་པ་ང་ར་ཤི་ཁ་ལ་མ་ར་ང་ར་ད་དཀོན་མཆོག་གཅིག་པོ་བར་ར་སྐད་ཆ་བཤད་ཡ་རེད་འདུག་བསམ་ཡ་འདི་འཚོ་བ་མང་པོ་སླེབས་བཤད་ཐུབ་མི་ད་ལྟ་མཚམས་མཚམས་གཉེན་འཁོར་དང་སོ་སོ་བར་ར་གཅིག་པོ་བསྡད་བསྡད་ཡ་རེད་ད། མིག་ཆུ་དང་གཉེན་འཁོར་ལ་སྐད་ཆ་བཤད་ཡ་རང་རེད་དོ། གཞན་བཤད་ས་གང་མི་འདུག་དྲང་པོ་བཤད་ན་བཤད་ས་གང་མི་འདུག་སྤྱི་ཚོགས་ཁོ་ན་འདྲ་རེད་ད། ག་རེ་ས་མཚམས་ག་རེ་དྲན་དྲན་ག་རེ་ལ་ལ་རེད་ད། ར་བོད་མཐོང་ནས་སྐད་ཆ་བཤད་དགོས་ར། ར་ཕ་མ་མཉམ་དུ་དེ་འདྲའི་འབྲེལ་ཕོ་ལོ་30་ནང་སླེབས་སོང་ར་ད་ཕ་མ་མཐོང་ཡ་མི་འདུག་ཕ་མ་གཉིས་འབྲེལ་བ་ད་ལྟ་རྐང་གཅིག་ཡ་ཧ་ལོ་ཅེས་ལབ་ཡ་ལ་འབྲེལ་བ་མེད། ད་ང་ག་རེ་བྱེད་དགོས་རེད། ར་ཕ་མ་བསད་ཚར་མཐོང་མ་སོང་། ད་ཅིག་དཀའ་ངལ་ནང་མི་ཆབ་སྲིད་ནང་ལ་ཡོད། ད་སུ་ལ་དཀའ་ངལ་བཤད་དགོས་རེད། ཁོ་རང་ལ་ཁོང་ཚོ་གི་གནས་སྟངས་དེ་ཁོང་ཚོ་ལྷག་བསམ་ར། ད་ལྟ་བར་དུ་ཤི་མྱོང་མེད་ད། ངས་མནའ་སྐྱེལ་གྱི་འདུག་ང་ཕ་མ་གཅིག་ཡིན། ཆབ་སྲིད་བཙོན་པ་ཡིན་ལ་ད་ན་ཚ་ཡོད་ད། དྲང་པོ་སུས་བྱས་སོང་བྱས་མ་སོང་ལ་ཡོད་དེ་ཡོད། ཁ་བཙུམ་བསྡད་དུས་ཀྱི་མེད་པ་ལ་དེ་ང་ཚོ་གི་ཤེས་མ་ཐུབ་པའི་འདྲ་གས་མ་རེད། ད་སྤྱི་ཚོགས་བརྡབ་གསིག་ཐེབས་ས་རེད། དེ་ཤེས་དགོས་མ་རེད། ཨེ་འདྲས་བྱས་ང་ཚོ་སྐད་ཆ་མགོ་མ་ཚོས་ཉིན་ད་ཆབ་སྲིད་ལ་སྐད་ཆ་ཨེ་འདྲས་མ་རེད་ད། ཁྱད་མཚར་འདྲ་བཤད་སྤྱི་ཚོགས་དཀྲུག་ཡ་ཆེད་དུ་སྐད་ཆ་ཁྱད་མཚར་འདྲ་ལབ་བསྡད་ན་ང་ཚོ་ཁེ་གི་མ་རེད་ད། བྱས་ཙང་ང་ཚོ་འདྲ་ལབ་ཡོད་ད། ཕ་མ་དེ་འདྲས་བཞག་འགྲོ་ར། ང་ཚོ་གིས་དེ་འདྲས་མཐོང་མ་ཆུང་ཆུང་ག་དེ་ནི་བོད་དེ་ལས་ད་དེ་ལ་ཡིད་ཆེས་བྱེད་བྱེད་ར་དེ་ཚོས་དངོས་གནས་བྱས་ན་ཐབས་མཁས་པོ་བྱས་ན་འདུག་ང་སྐད་ཆ་སྙན་པོ་དང་ལས་འགུལ་ལས་སླ་བོ་འདྲ་ནང་ལ་འཛུལ། ཨ་ནི་དོན་སྙིང་རྗེ་མོ་འདྲ་བྱས། ཨ་ནི་རྒྱ་མི་ལ་དགོས་ཡ་ལས་ཀ་བྱས། ང་ར་ཕ་མ་ཡ་ཐུག་ཡ་རག་གི་རེད། ང་ར་མ་འོངས་པའི་མི་ཚེ་འདི་ནམ་ཡང་བསམ་གྱི་མེད་ད། རང་བཙན་ཚོས་རྒྱ་མི་གི་ད་ནེམ་དེ་ལ་དེ་རྒྱུ་མཚན་ཅིག་ཡོད་ད། མ་འོངས་པ་ང་ཤི་ན་ར་གཞོན་སྐྱེས་སླེབས་ཀྱི་རེད། ང་ཚོ་ཕ་མ་གི་གཞོན་སྐྱེས་མང་པོ་ཅིག་ལ་སྤུ་གུ་སྐྱེ་གི་རེད། བོད་མི་རིགས་དེ་ར་གཞོན་སྐྱེས་མང་པོ་ཅིག་ཕ་མ་ཆགས་ཀྱི་རེད། ཕ་མ་སྤུ་གུ་སྤུ་གུ་ལ་བུ་དོ་ལ་ང་ཚོ་རང་བཙན་རྩོད་མཁན་དང་བོད་མི་རིགས་དེ་རྒྱལ་ཁབ་རང་བཙན་རྩོད་མཁན་ཅིག་ཡོད་པ་ལ་ང་ཚོ་ལྟ་དགོས་རེད་བསམ་ནས་ར་བློས་བཏང་བྱེད་དགོས་ད་ར། བློས་བཏང་མེད་རྒྱུ་ཁྱོད་ཚོ་གི་ལྷག་བསམ་ན་དེ་རྒྱ་མི་གིས་ང་ཚོ་ལ་བཤད་ན་ང་སྤོབས་པ་སྐྱེ་ས་ར། བོད་ནང་ང་ཚོ་ནང་ལོགས་ཀྱི་ཡ་མ་རྐུབ་བཀྱག་ལ་འདི་ཉིད་ཧང་སང་ཡ་གི་མཐོ་པོ་ར། བོད་རང་བཙན་ཡོད་ཆགས་བཤད་ན་ཁོང་ཚོ་Member of Parliament ལབ་ན་ར་ང་ཚོ་ཐུག་ཡ་ར་ཡིན་མ་ར། སྐུ་སྲུང་གི་ཁང་ནས་ར། དེ་འདྲ་གི་གནས་སྟངས་རྐུབ་བཀྱག་ཅིག་ཆེན་པོ་ཅིག་ག་ལ་དེ་ད་ལྟ་སྐད་ཆ་ག་རེ་བཤད་ཆོག་གཏོར་བཤད་སྐད་ཆ་ཁྱད་མཚར་འདྲ་ལབ་བཤད་གི་ད། ང་ཚོ་རང་བཙན་རྩོད་མཁན་ཅིག་ད་ལྟ་བུ་དང་ཁ་བཙུམ་བྱས་བསྡད་ར། སོ་སོ་གི་གནས་ཚུལ་དེ་ལ་བློས་བཏང་མང་པོ་ཅིག་འདི་བློས་བཏང་ཆེན་པོ་བྱེད་ཡོད། སྐད་ཆ་ཁ་ཐུག་བཤད་དགོས་ར། ཨ་ནི་དེ་ལ་སྐད་ཆ་དཔེ་སྙིང་རྗེ་མོ་འདྲ་ཤེས་ཀྱི་འདུག་ཅིག་སོ་སོ་ལ་དགོས་ཡ་གི་ཁེ་ཕན་རག་ན་ང་ཚོ་ག་བ་སྐྱེ་སྐྱེ་དང་བོད་མི་རིགས་ག་བ་སྐྱེ་སྐྱེ་མ་རེད་ད། གལ་སྲིད་ཁྱོད་ཚོ་ག་དུས་ན་ད་སྲུང་མ་གཉིས་ལབ་ཀྱི་ད། སྲུང་མ་གཉིས་ཀྱི་བཞག་གི་མ་རེད་ད། ཁྱེད་རང་ཚོ་ག་ཚོད་བར་དུ་རྫུན་མ་བཤད་བསྡད་ཀྱི་ར། ཁུངས་ལུང་ཡོད་རྒྱུ་སྐད་ཆ་བཤད། རང་བཙན་རྩོད་མཁན་སུ་སུས་ནོར་འཁྲུལ་བྱས་ས་དེ་མིང་བཏོན། ང་ཚོ་གལ་སྲིད་དབུ་མའི་ལམ་གཅིག་བྱས་ན་ད་མིང་བཏོན་རེས་བརྩི་གི་ཡིན་ད། ད་མིང་ཁ་ཐུག་ཁ་ཐུག་བཏོན་གི་ད། ཁ་ཐུག་ཐུག་ལབ་ཤོང་གི། ཁ་ཐུག་ལབ་ནས་ཕན་ཐོགས་གི་མི་འདུག་ཆུ་ཚོད་འཁྲུག་གི་འདུག་བསམ་ནས་ཁ་བཙུམ་གི་ཡོད་མ་ཟད་ཁ་ཐུག་ལབ་མ་ཕོད་ཡ་གལ་མ་རེད་ད། སྤྱི་ཚོགས་ནང་ལ་སྐད་ཆ་བཤད་ཐུབ་གི་ཡོད་ད། ཁ་རི་ཁ་ཐུག་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་གང་བྱུང་མང་བྱུང་བཤད་རེས་བརྩི་གི་ད། དེ་ལས་ལྷག་ག་རྡོག་རྡོག་ལབ་ཐུབ་གི་ཡོད། ལབ་ཡི་མེད་རྒྱུ་མཚན། དེ་ག་རང་བོད་ནང་ལོགས་འཁྲུག་གི་འདུག་བོད་མི་ནང་ལོགས་འཁྲུག་གི་འདུག་བོད་ནང་ལོགས་ཡོད་རྒྱུ་བཞུགས་མཁན་དེ་ཚོ་བོད་ཆོལ་ཁ་གསུམ་ནང་ལ་གནས་ཚུལ་གོ་བ་ལོག་པ་ལེན་ས་རེད། དེ་འདྲ་བསམ་བློ་བཏང་བསྡད་ཡོད་མ་སོང་། ཨ་འདྲས་ཅིག་ཁྱད་མཚར་ཨ་འདྲས་ཅིག་ལ་ལས་སླ་བོ་ལ་རྩིས་མ་བརྒྱབ་མ་སོང་། བོད་མི་རིགས་དེ་ང་ཚོ་ལ་འགན་ཡོད་ད། གཞོན་སྐྱེས་ཀྱི་མ་འོངས་པ་གི་རྒྱལ་ཁབ་སྐྱོང་དགོས་ར། རྒྱལ་ཁབ་སྐྱོང་དགོས་ལ་ང་ཚོ་ལ་གི་འཐབ་རྩོད་དེ་ཅིག་བོད་རང་བཙན་རྩོད་འཐབ་རྩོད་བྱེད་ཡ་དེ་གཉའ་མ་ཆག་རོགས་བྱེད། ང་ཚོ་གཉའ་ཆག་གི་མ་རེད། སྐད་ཆ་ཁྱད་མཚར་ནས་བཤད་མ་བསྡད། ད་མང་དྲགས་སོང་། ད་མང་དྲགས་སོང་། ཁྱོད་ཚོ་ཁྱད་མཚར་ནས་བཤད་ན་མང་དྲགས་སོང་། དངོས་གནས་ཁོ་ན་ངོ་ལོག་རྒྱག་ས་ནོར་འགྲོ་ནས་ང་ཚོ་ཡར་སླེབས་བསྡད་ན་ཧ་གོ་མ་སོང་ད། ད་ལྟ་བར་དུ་རྒྱ་མི་གཞུང་ཚབ་དེ་ལྡི་ལི་ལ་ངོ་ལོག་རྒྱག་རྒྱ་མི་གཞུང་ཚབ་དང་རྒྱ་མི་དཔོན་པོ་སླེབས་ན་ཡིན་གྱི་བཙུན་པོ་བཟོས་འདུག་གས། བཙུན་པོ་བཟོས་ས་དེ་ནོར་ན་ཧ་མ་སོང་ད། ཨོ་ཡ། ད་སྐད་ཆ་སྐད་རིང་པོ་ཆགས་ཀྱི་རེད། དེ་ནས་བསམ་ཚུལ་དང་དྲི་བ་ཡོད་ན་བཤད་ཤོག་ར། དེ་ནས་ཁོང་ཚོའི་ཕྱོགས་ལ་བསམ་བློ་ཡོད་རྒྱུ་ཡོད་སྲིད་ཀྱི་རེད། སྐད་ཆ་ཁ་ཐུག་ཁ་ཐུག་ཁ་ཐུག་ལབ་དེ་འོག་ལ་ཀོ་མེན་ཊི་སྤྲད་དེ་ལན་ཁ་ཐུག་རྒྱག་འོ། ཡང་ང་རང་བཙན་རྩོད་མཁན་ལ་དཔའ་བའི་གི་ལན་ཅིག་དྲི་བ་བཏང་ཤོག་མ་སོང་། ཨོ་ད་འོ་ཇི་ལེ། བྱས་ཙང་ང་ཚོ་ཕ་མ་དང་ཚང་མ་བློས་བཏང་བྱེད་དགོས་རེད་ད། དཀོན་མཆོག་གསུམ་ལ་ཡིན་ད། བཙན་བྱོལ་ནང་ལ་ཕ་མ་ཡོད་རྒྱུ་དང་གཞིས་ཆགས་ལ་ཡོད་རྒྱུ་འདྲ་མ་རེད་ད། དེ་ལྡི་ལི་ལ་དེ་ཕ་མ་ཁག་པོ་ཞིག་ཕོ་ལོ་30་འདྲ་ཕ་མ་གཉིས་ཆ་མིག་གིས་མཐོང་ཡ་མེད་རྒྱུ་ཆགས་སོང་། ནང་མི་མིག་གིས་མཐོང་གི་ཉེས་རྡུང་བརྒྱབ་ན་སྐད་འབོད་སྐད་ཆ་འདི་ཁྱད་མཚར་འདྲ་བཤད་ལས་རྒྱུ་འབྲས་ཐུག་གི་མ་རེད་ད། ང་ཚོ་སོ་སོ་གི་བློས་བཏང་བྱེད་གཟུགས་པོ་ན་ག་རེ་བྱེད་བློས་བཏང་བྱེད་དེ་ཁྱོད་ཚོ་གི་ང་ཚོ་གི་ནག་པོ་བཟོས། ང་ཚོ་དཀའ་ལས་རྒྱག་རྒྱག་རྒྱག་ད་ལྟ་བར་དུ་གཞོན་སྐྱེས་ནང་ལ་གཞོན་སྐྱེས་ནང་ལ། དཀའ་ལས་རྒྱག་རྒྱག་རྒྱག་ང་ཚོ་ནག་པོ་བཟོ་ཡར་བསམ་བློ་བཏང་ན་དེ་ལས་རྒྱུ་འབྲས་ཐུག་གི་མ་རེད་ད། གྲྭ་ཆས་གོན་ཡོད་ན་ལས་རྒྱུ་འབྲས་ཐུག་གི་མ་རེད་ད། སངས་རྒྱས་དཀོན་མཆོག་ལ་དེ་ཡོད་རེད་ད། ལས་རྒྱུ་འབྲས་ཐུག་གི་མ་རེད་ད། ང་ཚོ་སུ་ཐུག་གི་འདུག་ད་ཨ་མ་བུ་ལྟ་ཆོག་གི་རེད་ར། སྤྱིར་བཏང་གི་སྐད་ཆ་སྒང་ལ་ཡོད་རྒྱུ་རྐུབ་བཀྱག་ཤུགས་ཆེ་གི་ཡོད་འགྲོ། སྒང་ནས་གྲོས་ཚོགས་རྐུབ་བཀྱག་དེ་ར། ན་ང་ཚོ་མི་མང་གཅིག་གི་ཆགས་པ་ནས། དེ་མ་ཚད་ང་ཚོ་འཐབ་རྩོད་བོད་རང་བཙན་འཐབ་རྩོད་པ་གཅིག་པའི་ཆ་ནས་ང་ཚོ་གཉའ་ཆག་གི་མ་རེད་ད། སྐད་ཆ་མང་དྲགས་ན། དེ་གོ་བ་ལོག་པ་འགྲོ་གི་འདུག་བྱས་ཙང་ང་ལན་རྒྱག་ཡིན་དེ་རིང་། སྐུ་ཞབས་ཁྱེད་རང་ལན་རྒྱབ་དྲང་པོ་ཅིག་བྱེད། གྲོས་ཚོགས་ནང་ལོགས་ཆོལ་ཁ་ག་རེ་ཡིན་ན་ང་ཚོ་ག་ཅིག་རང་བཙན་རྩོད་མཁན་ལ་དགག་པ་མེད་པའི་ཐོག་ནས་དྲང་པོ་ཅིག་བཤད་ཀྱི་ཡིན་ན་དྲང་པོ་བཤད་རོགས་བྱེད། ང་ཚོ་གལ་སྲིད་དྲང་པོ་མ་བཤད་ལ་གཙང་བཤད་མེད་ན་ང་ཚོ་སླེབས་ཀྱི་ཡིན་ད། གཙང་བཤད་མེད་ན་ང་ཚོ་དངོས་གནས་སླེབས་ཀྱི་ཡིན་ད། ང་ཡི་ངོ་ལོག་རྒྱག་ག་ལས་ངོ་ལོག་དེ་ག་རེ་ཡིན་ལབ་ན་བོད་རང་བཙན་རྩོད་ནས་ང་ཚོ་ནོར་འཁྲུལ་ག་རེ་བྱས་རེད། ང་ཚོ་གི་ལྡི་ལི་ལ་རང་བཙན་ཚོགས་ཆེན་ཚོགས་ནས་ང་ཚོ་ནོར་འཁྲུལ་ག་རེ་བྱས་རེད། འོ་དེ་ལ་སྐད་ཆ་གསལ་བོ་ལབ་ཤོག་མོ། དེ་ནང་ལོགས་རྒྱལ་ཚོང་ལབ་མཁན་སུ་རེད། གང་ཟག་མིང་བཏོན་ཤོག་མོ། དཀོན་མཆོག་གསུམ་སླེབས་ཡིན་ད། ང་ལས་བདེ་མོ་སླེབས་ཡིན་ད། ང་ད་ལྟ་བར་དུ་ཁ་བཙུམ་ར་སོ་སོ་གཞུང་ལ་གོ་ཤ་འབེབས་པ་ད་ནི་ཉི་མ་གཅིག་ར། དེབ་ལྗང་ཁུ་ཡིན་ན་ར་ང་སྤྱིར་བཏང་གི་འཚོ་ཐབས་ཡག་པོ་འདྲ་གང་མེད། ཡིན་ན་ཡང་ར་དེབ་ལྗང་ཁུ་པེ་ཤག་གི་ཉི་མ་བརྒལ་ན་ཚོང་པ་གི་པེ་ཤག་བླུག་ཡ་པེ་ཤག་མང་ང་སྤྲད་ཡ་ཆེད་དུ་དེ་སྤྲད་རྒྱུ། ད་སྐད་ཆ་སོ་སོ་སོ་གཙང་མ་བཟོ་དགོས་དོ། མ་ལ་རང་ལ་རེད་དོ། ང་ཚོ་ལ་ག་ཚོད་ཚང་མ་ང་ཆེ་ཡོད་ཆེ་ཡོད་ལབ་ཡིན་ད། ང་ཚོ་གསལ་བཤད་བྱེད་ཀྱི་མེད། ང་ཚོ་འདི་ན་བོད་པའི་གནས་ཚུལ་དྲ་རྒྱ་ལས་ཉན་ལེགས་མ་རེད་རོ། མ་ཡི་ག་ཚོད་ང་ཚོ་ཐོག་ལ་ཁ་བཀབ་ཐོག་ཐོག་བཀབ་ཀྱི་ད། བོད་པ་གི་ག་ཚོད་མ་ཡི་ཞེ་མེད་དེ་ལ་མང་ང་བྲིས་ཀྱི་འདུག་བོད་པའི་གནས་ཚུལ་གསར་འགོད་ཀྱི་ལས་འགུལ་བྱེད་སྟངས་དེ་ཚོ་ག་འདྲས་འདུག་རོ། ཁྱེད་ཚོས་རང་བཙན་ཚོགས་ཆེན་ལ་མ་ཡིག་བདུན་ལ་ག་ཚོད་འདུག་ར། ད་ལྟ་དབུ་མའི་ལམ་གྱི་ཚོགས་འདུ་ལ་མ་ཡིག་ག་ཚོད་འདུག་ཨ་ནི་ནང་ལོགས་ལ་སྐད་ཆ་ཚ་རེ་མོ་རེ་ཡིན་ན་སྒྲུང་ལྟད་མོ་འདྲ་བོ་བཟོས་ཀྱི་ལོ་རྒྱུས་དེ་རྙོག་དྲ་ལ་གཙང་མ་བཟོ་ཡ་ཆེད་ལ་མི་མང་སྐད་ཆ་དྲུག་མ་དེ་ནང་ལོགས་གྲོས་བསྡུར་ནང་ལ་ང་ཚོ་གི་ཤུགས་རྒྱབ། ནང་ལོགས་གཙང་མ་བཟོ་ཡ་ཤུགས་རྒྱབ་ན་ཡག་པོ་ཆགས་ཀྱི་ར། ལྷིང་འཇགས་ད་ཕར་ཚུར་ཙག་སྒྲ་པར་རིས་ཚེ་ད་ནི་ཕར་ཕྱོགས་ལ་ངོ་ལོག་རྒྱག་མཁན་སླེབས་ཀྱི་ར། ཆོས་བསམ་བློ་ཡག་པོ་བཏང་ད་ག་འདྲས་བྱེད་ཀྱི་འདུག་ད་ཕྱོགས་གཉིས་ཆ་དང་ངོ་ལོག་རྒྱག་ག་ལས་ཨ་འདྲས་ཆགས་ནས་ཐབས་སྡུག་པོ་མ་རེད། བོད་ལ་ག་འདྲས་ལན་འགྲོ་གི་རེད། དངོས་གནས་ད་ལྟ་བར་དུ་དེ་གཅིག་སོ་སོ་ལྷོད་ལྷོད་བྱས་གཅིག་ལས་འགུལ་དེ་ནི་དངོས་གནས་ལ་ཡིན་ད། ཁྱེད་རང་ཚོར་སྐད་ཆ་ཁ་ཐུག་བཤད་སྟོན་དགོས་ར། ད་དེང་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མེད་ལ་དད་པ་ལ་ག་འདྲས་ཅིག་ལ་ཡིན་ད་དེ་སང་སྟོན་ཡ་ག་ལ་བ། སྐྱབས་མགོན་རིན་པོ་ཆེ་སྐུ་པར་མ་ཟིན་མི་ད་ནང་ལ་སྐུ་པར་ཅིག་ཡོད་རྒྱུ་སྐྱབས་མགོན་རིན་པོ་ཆེ་ཡིན། ཁྱེད་རང་ཚོ་བློ་བདེ་བོ་བྱེད་ཨ་ལོ། སྐུ་པར་ག་ཁུ་ཆུ་མེད་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་འདུག་དེ་ག་བ་འགྲོ་ན་སྐྱབས་མགོན་རིན་པོ་ཆེ་ཡིན། སྟོན་དགོས་ས་སྐྱབས་མགོན་རིན་པོ་ཆེ་ཡིན། དེ་འདྲས་ཅིག་ལ་སྨོན་ལམ་རྒྱོབ། ང་ཚོ་སྡུག་ཅག་བཟོ་དགོས་མ་རེད་ཁྱེད་རང་ཚོ། ཁྱེད་རང་ཚོ་ང་ཚོ་ནང་ལ་སྐུ་པར་ཅིག་ལྟ་ག་སོ་སོ་ནང་ལ་སྐུ་པར་ག་རེ་བཞག་ཡོད། ཁྱོད་ཚོ་ང་ཚོ་ག་བ་གཡུག་རྩིས་བྱེད་ཡོད། སྨོན་ལམ་རྒྱག་ས་ཤི་ན་བསྡད་ན་སྨོན་ལམ་རྒྱག་ས་ཁོང་རང་ཡིན། སྐད་ཆ་རྫིག་པོ་བཤད་དགོས་མ་རེད། སྐད་ཆ་འུར་སྒྲ་རྒྱང་སྟོབས་རྒྱང་། ཏིས་མ་ཡིག་ཆེ་ག་ར་ན་ཁྱོད་ཚོ་ང་ཚོ་ག་དེ་འདྲ་ཡག་པོ་མི་འདུག་སྐུ་ཞབས་ལགས་ཁྱེད་རང་ལན་རྒྱག་ན་རྒྱག་ལན་གཙང་མ་བྱེད། གྲོས་ཚོགས་ནང་ལ་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། ད་ལྟ་དེ་ང་ཚོ་རང་བཙན་ལ་རྒྱབ་སྐྱོར་བྱེད་ལབ་ཀྱི་མེད། རང་བཙན་རྩོད་མཁན་ནང་ལ་མི་གང་ཟག་སུ་ཡིན་ན་གསལ་བཤད་དགོས་ཡོད་ལ་དེ་ལ་རྒྱབ་སྐྱོར་བྱེད་རོགས་གནང་། རང་བཙན་ལ་ཏོ་རྒྱབ་སྐྱོར་གལ་བྱེད་ཀྱི་མ་རེད། ལངས་ཕྱོགས་དབུ་མའི་ལམ་རོགས། ཡིན་ན་ཡང་རང་བཙན་རྩོད་མཁན་ཚོགས་ཆེན་ལྡི་ལི་ལ་ཚོགས་ཆེན་དེ་ན་གང་ཟག་གིས་སུ་གི་སྐད་ཆ་དེ་བཤད་རེད། སུ་རྒྱབ་ལྗོངས་ཡོད་རེད། ཡང་མིན་ན་ང་ཚོ་རྒྱལ་ཚོང་སུས་ལབ་རེད། དེའི་སྐད་ཆ་ལབ་རྒྱུ་དེ་གཙང་མ་སྟོན་དགོས་མ་ཟད་ང་ཚོ་ཁྱད་མཚར་ཡང་རེད་ཞེས་ང་ཚོ་ཆུ་ནང་གཡུག་ཤེས་ན་འགྲིག་གི་མ་རེད་ད། ཁྱེད་རང་ཚོ་དོགས་པ་ཟ་དགོས་མ་རེད་ལོ། བློ་བདེ་བོ་བྱེད། བྱས་ཙང་། ད་ག་རང་རེད། ཁྱོད་ཚོ་གིས་བློ་བདེ་བོ་བྱེད། ནང་ལ་སྐུ་པར་དེ་མི་སྲིད། སྐྱབས་མགོན་རིན་པོ་ཆེ་སྐུ་པར་མི་སྲིད་མེད། བློ་བདེ་བོ་བྱེད་ལོ། ང་ཚོ་རང་བཙན་རྩོད་མཁན་གྱི་སྨོན་ལམ་རྒྱག་ས་དང་བོད་རྒྱལ་དར་ཅིག་དང་དེ་ཡོད་རེད། དེ་ཚོ་མི་ཚད་མེད། ང་ཚོ་ཡོད་ཡོད་མ་རེད། དེ་འདྲས་ཞིག་ཁྱེད་ཡང་མི་སྲིད་མ་རེད། དུ་ན་ཤི་ན། སོ་སོ་ནང་ག་རེ། ཨ་ཡ། ད་དུང་ཚོ་མ་ཐོན་རང་ཐོན་རེད་དོ། ག་ཕྱིན་ལ་སོ་སོ་སོ། གཙང་བཤེར་བྱེད་ཡག་གི་དུས་ཚོད་སླེབས་དོ། སྤྱི་ཚོགས་དྲ་རྒྱ་དེ་བཀའ་དྲིན་ཆེན་པོ་འདུག་མོ་ཟེར་གཅིག་མི་མང་ལ་དྲང་པོ་བཤད་ས་འདུག་མོ། གལ་སྲིད་ཡི་ཡེ་བོད་པའི་དྲ་ནིའུ་སི་ཅེ་ནལ་གཅིག་གཉིས་ཡོད་ན་དོ་ག་རེ་ག་རེ་ཆགས་ས་རེད་རོ། མའིག་ཚང་མ་ཕར་རེད་ཤག་མའིག་བཙུགས་ནི་བཅས་མི་འདུག་ང་ཚོ་སྐད་ཆ་དྲང་པོ་བཤད་ས་ལ། ར་བོད་པའི་གནས་ཚུལ་གྱི་སྐད་ཆ་རེད། གསར་འགོད་པ་ལ་ཡ་ད་ཅིག་ག་འདྲས་ག་འདྲས་ཐད་གཏོང་བཏང་དགོས། ག་འདྲས་ག་འདྲས་གསར་འགོད་པ་ག་འདྲས་ནོར་འཁྲུལ་བྱོས་ཟེར་ར། སྐྱབས་མགོན་རིན་པོ་ཆེ་ཁ་སང་གི་ལས་འགུལ་དེ་ལ། སྐྱབས་མགོན་རིན་པོ་ཆེ་ངོ་རྒོལ་ལ་ཡ་དེ་གསར་འགོད་པ་འཐུས་ཤོར་འགྲོ་ནས་ནོར་འཁྲུལ་ཤོར་སོང་། དེ་ལ་ག་ཚོད་ཅིག་གིས་ཁྱོད་ཚོ་གིས་ད་ལྟ་ང་ཚོ་ལ་རང་བཙན་པ་ལ་རྩོད་རྒྱུག་བྱེད་མཁན་གྱི་ཁྱོད་ཚོ་གིས་ལན་བརྒྱབ་ནས་སྤྱི་ཚོགས་ནང་ཐོན་ནས་སྐད་ཆ་བཤད་ཡོད་རེད་བ། རྒྱ་གར་ལ་གཞུང་ལ་སྙན་ཞུ་ག་ཚོད་རྒྱག་ལས་འགུལ་ག་འདྲས་སྤེལ་ཁྱོད་ཚོ་ཧ་གོ། རང་བཙན་རྩོད་མཁན་ས་ལ་བྲལ་དགོས་མ་རེད། རང་བཙན་རྩོད་མཁན་ཚང་མས་བྱས་སོང་། ངས་མིག་མཐོང་སོང་། ཁྱོད་ཚོ་ས་ལ་བྲལ་དགོས་མ་རེད། རང་བཙན་ཁ་ནས་ཁྱེར་བྱས་ཡང་མ་འོས་བྱེད་མཁན་ནི་དེ་གནས་ཚུལ་ལོགས་ཀ་ཅིག་རེད། དེ་ཚོ་རང་བཙན་ཡིན་དགོས་རེད་མ་རེད། ང་ཚོ་གཟུགས་པོ་ཁྲག་རྣག་ཚང་མ་ར་བོད་མི་རིགས་རྒྱལ་རབས་ལོ་རྒྱུས་བོད་རང་བཙན་ཡོད་རྒྱལ་རབས་ལོ་རྒྱུས་དེ་ལ་འགྲོ་གི་ཡོད་མ་ཟད་ངས་ཀྱི་ཁ་སང་གཉིད་ལམ་འཁྲུགས་ནས་བོད་རང་བཙན་ལབ་རྒྱུ་ཡང་གལ་མེད་ད། ད་ལྟ་བར་དུ་ཁ་ཚུམ་འདི་ནས་ཁྱེད་རང་ཚོ་གི་གང་ཟག་གི་ཡིན་འདྲས་ཅིག་ང་ཚོ་གི་ཞལ་རེད་སྐྲ་རེད་བསམ་ཡས་དོ་འདྲས་མེད་རེད་ད། ཕོ་ཁྱོ་ག་ཡིན། ཕོ་ཁྱོ་ག་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ར། བྱས་ཙང་ང་ཚོ་རང་བཙན་རྩོད་མཁན་དེ་བོད་མི་རིགས་ཀྱི་མ་འོངས་པ་གནས་སྟངས་བདེ་ཐང་ཚང་མ་ལ་ཕན་ཐོགས་ཀྱི་རེད། ང་ཚོ་གཞོན་སྐྱེས་སེམས་ཤུགས་བྱེད་དགོས་དེ་ལ་ཕོ་སྡུག་མ་བཏང་དངོས་གནས་ལས་ར། མ་འོངས་པ་ལ་སླེབས་ཡ་ལ་དཀའ་ངལ་མ་བཟོ། སོ་སོའི་མི་ཚེ་སྐྱིད་པོ་ཅིག་དང་ཚོང་རྒྱག་སུ་ཡིན་ན་བྱེད་ཤེས་ཀྱི་རེད། སུ་ཡིན་ན་སླེབས་པ་དེ་ལས་ཀ་དེ་འགྲོ་ས་ལས་སླ་ཤོས་ཅིག་རེད། བློས་བཏང་ལབ་ཡ་དེ་ལ་ག་འདྲས་ལབ་དགོས་མེད། ང་ཚོ་འགོ་འཛུགས་རྒྱལ་རབས་ལོ་རྒྱུས་འཐབ་རྩོད་རྒྱ་གར་ཉེ་བ་ཞིག་ལ་རྒྱ་གར་གྱི་འཐབ་རྩོད་ན་བྷ་ག་སིང་རཱཇ་གུ་རུ་སུག་དེ་ཁོང་ཚོ་གི་འཐབ་རྩོད་ལ་ག་འདྲས་འདྲ་བོ་ཅིག་དཀའ་ལས་རྒྱག་འདུག་དེ་ཚོ་ལ་ལྟ་ནི་ར་སེམས་ཤུགས་ཆག་གི་མེད་ར། བོད་ཀྱི་དཔའ་བོ་དཔའ་མོ་ཆུ་བཞི་སྒང་དྲུག་གཙོས་པའི་གི་ད་ལྟ་བོད་ཆོལ་ཁ་གསུམ་ལ་མདོ་སྨད་མདོ་སྟོད། དབུས་གཙང་ཚང་མ་ནང་ལ་ག་འདྲའི་དཔའ་བོ་དཔའ་མོ་བྱུང་ཟེར་བ་དངོས་གནས་ལ་ཡིན། ཨ་འདྲས་མ་རེད་ར། ད་ལྟ་ག་འདྲས་ཅིག་བོད་ནང་ལ་གནས་སྟངས་ཆགས་བསྡད་ཡོད་རེད་ར། དེ་ལས་ཐོག་ལ་སྐད་ཆ་བཤད་ན་དཔའ་བོ་དཔའ་མོ་རེད་བ། ཕོ་ཁྱོ་ག་རེད་མོ་ཁྱོ་ག་རེད་སྐད་ཆ་བཤད། བོད་ནང་གི་གནས་སྟངས་ཐོག་ལ་ད་ག་རེ་འགྲོ་གི། རྒྱ་མི་གི་སྐད་ཡིག་ཐོག་ལ་རྟོག་ཞིབ་གཏོང་གི། ཆོས་ཐོག་ལ་དགོན་པ་གཏོར་སྐྱོན་གཏོང་གི། དོན་དེ་ཐོག་ལ་སྐད་ཆ་བཤད་ད། དེ་ནས་ཨ་མ་བུ་རེད་བ། མ་འོངས་པའི་ང་ཚོ་རང་བཙན་རྩོད་མཁན་ལ་དམིགས་བསལ་འདྲ་བོ་སྐད་ཆ་བཤད། ང་ཚོ་རང་བཙན་རྩོད་མཁན་ག་རེ་རྒྱ་མི་འོག་ལ་མགོ་སྒུར་གི་ག་དུས་ལ། རྒྱ་མི་འོག་ལ་འགྲོ་གི་ག་དུས་ལ། སྐད་ཆ་དེ་མང་དྲགས་ཀྱི་འདུག་ཁྱོད་ཚོ། སྐྱབས་མགོན་རིན་པོ་ཆེ་དད་པ་མེད་མཁན་འདྲ་བོ་བཟོས། སྐད་ཆ་དཔེ་སྤྱི་ཚོགས་ནང་དཀྲུག་ཡ་དེ་མང་དྲགས་རེད་ཁྱོད་ཚོ། ཁྱོད་ཚོ་གི་སྐད་ཆ་དེ་ཐེངས་མ་གཅིག་ཁ་ཚུམ་དགོས་གཉིས་ཁ་ཚུམ་དགོས་ལན་རྒྱག་ག་སླེབས་ཀྱི་རེད་ད། དེ་སྒང་ལ། ཁྱོད་ཚོས་ང་ཚོ་ལྡི་ལི་མར་ཉེ་བོ་མཐོང་གི་འགྲོ། ང་ཚོ་ཡ་རྡ་རམ་ས་ཉེ་བོ་མཐོང་གི་འདུག་ཨ་འདྲས་མ་རེད། སྐད་ཆ་དེ་འདྲའི་དྲང་པོ་བསྡད་དེ་ད་ལྟ་བར་དུ་ལྷག་བསམ་རྣམ་དག་དེ་ནས་སྐད་ཆ་བཤད་དེ་རེད། ཕར་ཚུར་ང་ཚོ་རྡོག་རྩ་གཅིག་སྒྲིལ་བོད་མི་ཆོལ་ཁ་གསུམ་ཆ་ནས་བོད་པ་ཆགས་དགོས་རེད་མ། སྐད་ཆ་དེར་ཆོལ་ཁ་གསུམ་ཆ་ནས་བོད་པ་བརྩི་གི་ཡོད་མ་ཟད་ང་ཚོ་ངའི་དབུས་གཙང་གཅིག་པོ་བྱེད་ཡང་མིན་ན་མདོ་སྟོད་གཅིག་པོ་བྱེད། ང་ཚོ་ག་རེ་ཡིན་ན་དེ་ཡིན། དེ་གི་བོད་པ་ཆགས་ཀྱི་རེད་བསམ་གྱི་མེད་ད། ད་བལྟས་ན་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ལས་འགུལ་སྤེལ་ན་ཡག་པོ་རེད། ད་ང་ཚོ་རྐང་པ་འཐེན་ཡ་མཚམས་བཞག་སོ་སོ་ང་ཚོ་རྐང་པ་འཐེན་ན་སོ་སོ་རྐང་པ་འཐེན་གྱི་ཡོད་རེད་ད་ལོ། སྐད་ཆ་ཁ་བདེ་བོ་བཤད་ཀྱི་མེད། བོད་རང་བཙན་ལ་ད་ཕ་མ་བོད་ལ་མཐོང་ཚང་མ་བྱས་ནས་སྐད་ཆ་བཤད་ཀྱི་ཡོད། ད་བོད་ཀྱི་འཚོ་བ་མྱོང་མཁན་གྱི་སྤུ་གུ་ཅིག་ཡིན། ད་བོད་ནས་སླེབས་སྐྱོར་ཅིག་ཡིན་ཆུང་ཆུང་ག་དེ་ནས་བྱས་ཙང་སྐད་ཆ་གི་ཁ་རྒྱག་པ་ད་དེ་འདྲ་བཤད་ཀྱི་མེད། ད་རྒྱུ་མཚན་ཡོད་པའི་སྟེང་ནས་སོ་སོ་ཉམས་མྱོང་ཐོག་ནས་ཚོར་བ་ཐོག་ནས་ཚང་མ་ཡོད་སུ་རྒྱ་ནས་རྒྱ་འབྲེལ་བ་ཡོད། དེ་ཐོག་ནས་སྐད་ཆ་བཤད་ཀྱི་མེད། བྱས་ཙང་ཁྱོད་ཚོ་ཁྱད་མཚར་ནས་བཤད་མ་བསྡད་ཅིག་ཡོད། ད་ང་དེ་སྐད་ཆ་ཏིས་ཁ་ཆེ་ན་མང་ང་བཤད་ཡིན་ལ་ནི་ད་ལྟ་མི་མང་པོ་སླེབས་བསྡད་འདུག་འོ་དེ་བཞིན་ཏིས་བཤད་ཡིན་པ་གོ་ན་ཁྱོད་ཚོ་གི་མི་ཁ་ཤས་ཀྱིས་གོ་ན་ཕར་ཚུར་ད་སྙིང་རྗེ་འུ་ཐུག་མི་རྡོ་རྗེ་རང་བཙན་ལ་དེ་སྐད་རྒྱག་བསྡད་འདུག་ལྡི་ལི་ནས་སྐད་རྒྱག་བསྡད་འདུག་ང་ཚོ་གི་སྙིང་རྗེ་ཁོས་དེ་འདྲ་དེ་འདྲ་གཙང་བཤད་བྱེད་ཀྱི་འདུག་ཁོ་རང་ཚོགས་ཆེན་ལ་འདུག་ཨ་འདྲས་འདུག་བསམ་ར། ཡ་ངའི་སྐུ་ཞབས་གཅིག་གཅིག་འདུག་མི་འདུག་ཨོ་ཌི་ཡེན་སི་ཡ་ཡ་ཤོད་ད། ད་ཨ་འདྲས་འགྲོ་རེད། ད་གཙོ་བོད་ནང་ལ་གནས་སྟངས་དེ་ལ་བསམ་བློ་བཏང་ན་ཡག་པོ་རེད། བོད་ལ་ལོག་ཡ་རྩིས་ཉེ་བོ་ཅིག་བརྒྱབ་ན་སྨོན་ལམ་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་རེད་རེད། དེའི་ཐོག་ལ་ཤུགས་རྒྱག་དགུང་ལོ་བགྲེས་པོ་ཕེབས་ཚར་ཤག་ད་ང་ཚོ་ག་རེ་བསམ་བློ་ཡག་པོ་བཏང་ད་ར། སྐྱབས་མགོན་རིན་པོ་ཆེ་དེང་སང་ལོ་འདི་ལོ་ལྔ་ལོ་བདུན་བརྒྱད་སྔོན་ལ་སྐྱབས་མགོན་རིན་པོ་ཆེ་ག་འདྲས་ཕེབས་ཀྱི་འདུག་ར། ད་ལྟ་ཉེ་ཆར་གྱི་ཕེབས་སྟངས་ག་འདྲས་ཕེབས་ཀྱི་འདུག་བསམ་བློ་ཡག་པོ་བཏང་། ང་ཚོ་ཚོར་བ་ཡོད་པ་དེ་ང་དེ་འདྲའི་ཆུང་ཆུང་ཅིག་ལྟ་གི་ཡོད་ད་ར། སྐྱབས་མགོན་རིན་པོ་ཆེ་ག་འདྲས་ཕེབས་ཀྱི་འདུག་མི་གསུམ་བཞི་ཟུར་ལ་གཟུགས་པོ་ལག་པ་འཁྱོར། ཨ་ནི་ལག་པ་འོག་ལ་ད་ལྟ་ཆང་འོག་ལ་དེ་འདྲས་མི་རྒན་པ་ཆེད་དུ་ཤ་ལུག་ལུག་ཆགས་ཀྱི་འདུག་ཞེ་ས་མ་ཞུ་ན། ཨ་ནི་དེ་འདྲའི་དཀའ་ལས་ཀྱི་གཟུགས་པོ་དཔེ་ཁ་པོ་ལ་ཕེབས། ད་ལྟ་ཡང་གོ་བ་ག་ས་པའི་སྐུ་ལུས་ག་ཚོད་ཡོད་ར། ད་སྐྱབས་མགོན་རིན་པོ་ཆེ་བོད་མཐོང་མྱོང་གྲུབ་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་ནང་ལོགས་དཀྲུག་ཤིང་རྒྱག་དེ་མཚམས་བཞག་དེའི་ནང་ལོགས་ལན་རྒྱ་མི་ལ་རྒྱབ། རྒྱ་མི་ལ་རྒྱབ་མ་ཐུབ་ན་ཁ་ཚུམ། ང་ཚོ་ནང་ལོགས་དཀྲུག་ཤིང་རྒྱག་འོ་མ་རེད། ང་ཚོ་རང་བཙན་རྩོད་མཁན་ལ་ཅིག་གཙོ་བོ་བཟོ་ཡ་བསམ་བློ་མ་བཏང་ཁྱོད་ཚོ། ང་ཚོ་རང་བཙན་ལ་རྩོད་མཁན་ལ་གཙོ་བོ་བཟོ་ཡ་ཐབས་ཤེས་ད་ནི་རྒྱ་མིས་བཟོ་གི་རེད། གོང་བཅད་མེད་པ་ད་ནི་ར། རྒྱ་མིའི་ལས་ཀ་བྱེད་མཁན་རྒྱ་མི་གིས་བཟོ་ཡ་ཐབས་ཤེས་ད་ནི། ང་ཚོ་ནང་ལོགས་ལ་གལ་དཀྲུག་དགོས་ཡ་ཁྱོད་ཚོ་གི་དཀའ་ལས་རིན་པ་མེད་རྒྱུ་དེ་དཀའ་ལས་མ་རྒྱག་རྒྱ་མི་དགོས་ཡ་ལས་ཀ་ཆགས་ཡོད་རེད། ཡ་ཡ་ད་ཚེ་རིང་ད་རྣམ་པ་ཚང་མ་ཐུགས་རྗེ་གནང་། སྐད་ཆ་ཡག་པོ་ཉན་སོང་། སྐད་ཆ་འབྱུང་མེད་རྒྱུ་འབྱུང་ཡིན། གོ་མེད་རྒྱུ་འབྱུང་མེད་རྒྱུ་ཆེད་ལ་ཐུགས་རྗེ་གནང་། ད་ག་རང་ཡིན། བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་།